ད་འཆར་གཞི་ནང་བཞིན་བྱས་བྱས་ཨ་ནི་ཀརྨ་ལགས་ཀྱིས་གསུངས་པའི་ནང་བཞིན་རེད། ཨ་ནི་དེ་རིང་བགྲོ་གླེང་ཚོགས་ཡས་འདི་ཨ་ནི་དམིགས་ཡུལ་ད་གཙོ་བོ་འདི་ང་ཚོའི་གི་ཅིག་ག་རེ་ཞུ་དགོས་རེད། དགེ་བཤེས་ལགས་ཀྱིས་སློབ་ཁྲིད་གནང་བཞག་པའི་གི་གནད་དོན་དེ་ཆགས་ཀྱི་ཡོད་རེད། ཨ་ནི་དེ་ཡང་ཨ་ནི་ཟབ་མོ་དབུ་མའི་གི་ལྟ་བའི་སྐོར་ལ་ཆགས་ཀྱི་ཡོད་དུས་ཟབ་མོ་དབུ་མའི་ལྟ་བ་དེ་ཡང་ཨ་ནི་ཤེས་བྱའི་རྣམ་གྲངས་ཙམ་མ་ཡིན་པར་བ། ཨ་ནི་ད་ལྟ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་ད་ལྟ་རྩ་བ་ཤེས་རབ་ནང་གསུངས་པ་ནང་བཞིན་རེད། ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས་རེད་བ། དེ་དག་སྤྲོས་ལས་སྤྲོས་པ་ནི། སྟོང་པ་ཉིད་ཀྱིས་འགག་པར་འགྱུར། དེ་ཡིན་དུས་ང་ཚོ་འཁོར་བ་ནང་འཁོར་བྱེད་ཀྱི་ད་ཅིག་རྒྱུ་གཙོ་བོ་དེ་ད་བདག་འཛིན་མ་རིག་པ་ཆགས་ཀྱི་ཡོད་དུས། ཨ་ནི་བདག་འཛིན་མ་རིག་པ་དེ་ཡང་ཨ་ནི་དེ་གི་ཨ་ནི་དེ་དང་དེ་དང་དངོས་སུ་འགལ་བའི་གཉེན་པོ་སྟོབས་ལྡན་ཨ་ནི་བདག་མེད་རྟོགས་པའི་ཤེས་རབ་ཀྱིས་ཨ་ནི་སེ་གོལ་གནོན་པ་མ་གཏོགས། ཨ་ནི་གཞན་གང་གིས་ཡང་སེ་གོལ་གནོན་ཐུབ་ཀྱི་མེད་པ་ཅིག་ཨ་ནི་ཟིན་བྱས་ཨ་ནི་ད་ལྟ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཡིན་པ་ཡིན་ན་ཡང་ཨ་ནི་ག་རེ་ཞུ་དགོས་རེད། དེ་འདྲའི་གི་དགོས་པ་ཅིག་གཟིགས་བྱས་ཨ་ནི་བདག་མེད་ཀྱི་ཆོས་དེ་གསུངས་གནང་བ་རེད་བ། བདག་མེད་རྟོགས་པའི་ཤེས་རབ་དེ་འདྲའི་གི་ཆོས་དེ་གསུངས་གནང་ཡོད་དུས་ཨ་ནི་དེ་འདྲའི་གི་ཆོས་ཅིག་ལ་ང་ཚོས་རོལ་པའི་གི་སྐལ་བ་བཟང་པོ་ཅིག་ཐོབ་ཡོད་དུས་ཨ་ནི་དེ་འདྲའི་ཅིག་ལ་རང་ཉིད་ཡིན་ན་ཅིག་དགའ་བ་སྒོམ་བྱས་ཨ་ནི་དེ་རིང་གི་བགྲོ་གླེང་ལ་འཇུག་གི་ཡོད་དྲན་བྱས། ཨ་ནི་དེ་འདྲའི་གི་ཀུན་སློང་ཅིག་བཅངས་པའི་ཐོག་ནས་ད་ང་ཚོ་དེ་རིང་རང་དང་གཞན་གྱི་རྨོངས་པ་སེལ་བའི་ཐབས་ལ་གྱུར་བའི་ཨ་ནི་དེ་འདྲའི་གི་གོ་བསྡུར་ཅིག་ཚུགས་ཀྱི་ཡོད་རེད། རྨོངས་པ་ག་ཚོད་སེལ་གྱི་ཡོད་མེད། རྨོངས་པ་ཇི་ཙམ་གྱིས་ཆེ་རུ་འགྲོ་གི་ཡོད་མེད་དེ་ཐེ་ཚོམ་རེད་དེ་རེད་བ། ཡིན་ན་དེ་འདྲའི་གི་བྱ་བ་ལ་འཇུག་པ་ཙམ་དེ་ཨ་ནི་སྐལ་པ་བཟང་པོ་རེད་དྲན་གྱི་ཡོད། ད་དེ་ནས་མང་པོ་ཅིག་ཞུ་མི་དགོས་པའི་ཐོག་ནས་ཨ་ནི་ད་ལྟ་ཁ་སང་དགེ་བཤེས་ལགས་ཀྱིས་ད་ང་ཚོ་ད་ལྟ་དེ་སྐབས་སུ་བབ་པ་དེ་ད་ལྟ་ང་ཚོ་དབུ་མ་འཇུག་པའི་གི་ད་ལྟ་སེམས་ཙམ་པའི་ལུགས་བྱེ་བྲག་ཏུ་དགག་པའི་གི་ནང་ལོགས་ནས་ཨ་ནི་ད་ལྟ་དབུ་མ་ཚད་འགོག་གི་ཁ་ཐུག་དེ་སླེབས་བསྡད་ཡོད་རེད་བ། དབུ་མ་ཚད་འགོག་ལབ་པ་ཡིན་ན། ད་ལྟ་སེམས་ཙམ་པའི་གི་ཨ་ནི་ཕྱི་དོན་མེད། ཨ་ནི་ནང་ཤེས་པ་བདེན་གྲུབ་ཡོད་དེ་གསུང་གི་ཡོད་དུས་ཁོ་རང་ཚོ་གི་ད་ཐུན་མོང་པའི་འདོད་ཚུལ་དེ་ཡིན་དུས་ཨ་ནི་ཤེས་པ་བདེན་པར་གྲུབ་པ་ཅིག་ཡོད་ན་ཤེས་པ་བདེན་པར་གྲུབ་པ་དེ་སྒྲུབ་བྱེད་ཀྱི་ཨ་ནི་སྒྲུབ་བྱེད་ག་རེ་ཡོད་ལབ་ནས་ད་དྲི་བ་བཏང་པའི་ལན་དུ་ཨ་ནི་སེམས་ཙམ་པའི་གི་ཨ་ནི་ད་ལྟ་རྗེ་རིན་པོ་ཆེ་གིས་ད་ལྟ་དབུ་མ་དགོངས་པ་རབ་གསལ་ནང་གསུངས་པ་ནང་བཞིན། ཨ་ནི་ཤེས་པ་བདེན་གྲུབ་སྒྲུབ་པའི་གི་ཨ་ནི་ད་ལྟ་ཤེས་པ་བདེན་གྲུབ་སྒྲུབ་པ་ལ་སྒྲུབ་བྱེད་རང་རིག་དེ་བཀོད་ཀྱི་ཡོད་རེད་བ། ཨ་ནི་རང་རིག་ཡོད་པ་སྒྲུབ་བྱེད་ཀྱི་རིགས་པའི་གི་ནང་ལོགས་ནས་རིགས་པ་དྲག་ཤོས་དེ་རྗེ་རིན་པོ་ཆེས་གསུངས་པ་ནང་བཞིན་དེ་དྲན་པའི་རྟགས་ཀྱིས་རེད་བ། ཡུལ་ཅན་དྲན་པའི་རྟགས་ཀྱིས་ཨ་ནི་རང་རིག་ཡོད་པ་སྒྲུབ་པ་དེ་རིགས་པ་ནང་གི་རིགས་པ་དྲག་ཤོས་དེ་ཡིན་གསུངས་རེད་བ། ད་ང་ཚོ་གནས་སྐབས་ད་ལྟ་དེ་གི་ཐོག་ལ་བགྲོ་གླེང་འགྲོ་དང་འགྲོ་བཞིན་པ་འདྲ་ཅིག་རེད། ཨ་ནི་འདི་ཨ་ནི་ད་ངས་ད་སྡོམ་ར་ཅིག་བརྒྱབ་པ་ཡིན་ན་རེད་བ། མདོར་བསྡུས་འདྲ་ཅིག་ཞུས་པ་ཡིན་ན། ང་རང་བློ་ལ་ག་ཚོད་དྲན་པ་དེ་ཨ་ནི་སེམས་ཙམ་པའི་གི་ད་ང་ཚོའི་ཡུལ་དྲན་པ་དེ་སྔར་ཉམས་སུ་མ་མྱོང་བ་ཅིག་ཕྱིས་སུ་དྲན་པ་སྲིད་ཀྱི་མེད་པ་ནང་བཞིན། ཡུལ་ཅན་ལ་ཡང་སྔར་ཉམས་སུ་མ་མྱོང་བ་ཅིག་ཕྱིས་སུ་དྲན་པ་སྲིད་ཀྱི་མ་རེད། ཨ་ནི་ང་ཚོ་ཡུལ་ཅན་དེ་ཡུལ་དྲན་པ་ནང་བཞིན་ཡུལ་ཅན་ཡང་དྲན་གྱི་འདུག་ཨ་ཟེར་བ། དེ་ཡིན་དུས་ཡུལ་ཅན་དྲན་པ་དེ་ཨ་ནི་སྔར་ཉམས་སུ་མྱོང་མཁན་གྱི་ཉམས་སུ་མྱོང་བྱེད་དེ་ག་རེ་རེད་ལ་དྲི་བ་བཏང་རོགས། དེ་དྲི་བ་བཏང་པའི་ལན་དུ་ཨ་ནི་སེམས་ཙམ་པའི་གི་ད་དེ་ལ་གཉིས་མ་གཏོགས་འགྲོ་ས་མི་འདུག་ཡང་མེད་ན་རང་གིས་མྱོང་དགོས་ཀྱི་འདུག་རང་མེད་ན་གཞན་གྱིས་མྱོང་དགོས་ཀྱི་འདུག་རེད་བ། དེ་གཉིས་མ་གཏོགས་འགྲོ་ས་མི་འདུག་དེ་གཉིས་ལ་ཁ་ཚོན་བཅད་པ་རེད་བ། དེ་ཡིན་དུས་གཞན་གྱིས་མྱངས་པ་ལ་ཨ་ནི་གཞན་གྱིས་ཉམས་སུ་མྱོང་བ་ལ་ཨ་ནི་སེམས་ཙམ་པའི་གི་རབ་དང་རིམ་པས་གནོད་པ་བཏང་ཡོད་རེད། གནོད་པ་བཏང་པ་དེ་ང་ཚོ་ད་ལྟ་བགྲོ་གླེང་འགྲོ་དེ་འགྲོ་བཞིན་པ་ཅིག་རེད། དེ་ཡིན་དུས་གཞན་གྱིས་མྱོང་བ་ལ་གནོད་པ་ཡོད་དུས་ཨ་ནི་རང་གིས་མྱོང་བ་དེ་མ་གཏོགས་ད་འགྲོ་ས་མི་འདུག་དེ་ཡིན་དུས་རང་གིས་མྱོང་བ་དེ་ལ་རང་རིག་ལབ་ནས་མིང་བཏགས་རེད་བ། དེ་ཡིན་དུས་ཁོ་རང་ཚོ་གི་རང་རིག་སྒྲུབ་པའི་གི་ད་རིགས་པ་དྲག་ཤོས་འགྲོ་དེ་ད་དེ་དྲན་པའི་རྟགས་ཀྱི་ཡུལ་ཅན་ཨ་ནི་ཡུལ་ཅན་དྲན་པའི་རྟགས་ཀྱིས་རང་རིག་ཡོད་པ་སྒྲུབ་པའི་དེ་ཆགས་ཀྱི་ཡོད་རེད། ཨ་ནི་ད་དེ་ནས་གཞན་གྱིས་མྱོང་བ་དེ་དགག་པའི་གི་ཨ་ནི་ད་དགག་སྟངས་དེ་ལ་སེམས་ཙམ་པའི་གི་གལ་སྲིད་ཤེས་པ་ཞིག་རང་ཉམས་སུ་མྱོང་མཁན་གྱི་ཤེས་པ་རང་ལས་དོན་གཞན་པའི་རང་ལས་རྫས་གཞན་པའི་གི་ངོ་བོ་ཐ་དད་པའི་ཤེས་པ་གཞན་གཅིག་གིས་ཉམས་སུ་མྱོང་ན་ཨ་ནི་དེ་ལ་སྐྱོན་གཉིས་འདུག་གསུངས་རེད་བ། སྐྱོན་དང་པོ་དེ་ཨ་ནི་ཐུག་མེད་དུ་ཐལ་བའི་སྐྱོན་དེ་རེད་བ། དེ་འདྲ་ཡིན་པ་ཡིན་ན་མྱོང་བྱེད་དེ་ལ་ཐུག་མེད་དུ་ཐལ་འགྲོ་གི་འདུག་དང་པོ་ཤེས་པ་དང་པོ་དེ་མྱོང་མཁན་གྱི་ཤེས་པ་གཅིག་བཞག་ཨ་ནི་ཤེས་པ་གཉིས་པ་དེ་མྱོང་མཁན་དེ་ཤེས་པ་གསུམ་པ་བཞག་གསུམ་པ་དེ་མྱོང་མཁན་གྱི་བཞི་པ་བཞག་བཞི་པ་བཞག་དེ་འདྲ་བཞག་ན་མཐའ་མེད་ཆགས་འགྲོ་གི་འདུག་ཟེར་བ། ཐུག་མེད་ཆགས་འགྲོ་གི་འདུག་དེ་གི་ཐུག་མེད་ཀྱི་སྐྱོན་གཅིག་ཡོད་རེད། དེ་ནི་སྐྱོན་གཉིས་པ་དེ་ཡུལ་གཞན་ཡོངས་སུ་མི་གཅོད་པའི་སྐྱོན་ལ་རེད་བ། དེ་ཡིན་དུས་ཤེས་པ་དང་པོ་དེ་གཉིས་པའི་གི་མྱོང་། གཉིས་པ་དེ་གསུམ་པའི་མྱོང་། ད་མྱོང་མྱོང་ལབ་ན་རྟོགས་པའི་གི་དོན་ལ་གོ་དགོས་རེད་བ། ཡོངས་སུ་གཅོད་པ་ལབ་ན་རྟོགས་པའི་དོན་ལ་གོ་ན། ཨ་ནི་ཤེས་པ་སྐད་ཅིག་གཉིས་པ་དེ་གི་དང་པོ་དེ་རྟོགས། གསུམ་པ་དེ་གི་གཉིས་པ་དེ་རྟོགས། དེ་འདྲའི་ཕྱིན་ནས་འགྲོ་བསྡད་པ་ཡིན་ན། ཤེས་པ་སྐད་ཅིག་གཉིས་པ་གསུམ་པ་བཞི་པ་དེ་ཚོ་གི་རྟོགས་ཡས་དེ་དེའི་སྔོན་ལ་བྱུང་བཞག་རྒྱུ་ཤེས་པ་ཅིག་རྟོགས་པ་མ་གཏོགས་ཤེས་པ་ལས་གཞན་པའི་ཡུལ་རྟོགས་སྲིད་ཀྱི་མ་རེད། འདི་ལབ་པ་ཡིན་ན་ཨ་ནི་སྔོན་པོ་རྟོགས་མཁན་གྱི་ཤེས་པ་བཞག་ཐུབ་ཀྱི་མ་རེད། སེར་པོ་རྟོགས་མཁན་གྱི་ཤེས་པ་བཞག་ཐུབ་ག་ལ། ཤེས་པ་གིས་ཤེས་པ་རྟོགས་ཁེལ་གྱི་རེད་བ་ཟེར་ལ་ཅི། ད་དེ་འདྲའི་བྱས་ནས་ཡུལ་གཞན་ཡོངས་སུ་མི་གཅོད་པའི་སྐྱོན་ལ་བྱས། ད་དེ་འདྲའི་གཉིས་སྐྱོན་གཉིས་བཏང་རེད་བ། དེ་ཡིན་ཙང་དེའི་སྐྱོན་གཉིས་དེ་ཡོད་ཙང་གཞན་གྱི་མྱོང་བ་འཐད་ཀྱི་མི་འདུག་གཞན་གྱི་མྱོང་བ་མི་འཐད་ན། ཨ་ནི་མྱོང་བ་ལ་གཉིས་སུ་མ་གཏོགས་འགྲོ་ས་ཡོད་མ་རེད། ཡང་མིན་ན་གཞན་གྱིས་མྱོང་དགོས་ཀྱི་རེད། ཡང་མིན་ན་རང་གིས་མྱོང་དགོས་ཀྱི་རེད། དེ་ཚེ་རང་གི་མྱོང་བ་ཅིག་བཞག་དགོས་ཀྱི་རེད། རང་རིག་བཞག་དགོས་ཀྱི་རེད་ལབ་ཅིག་ད་དེ་ཡིན་ཙང་སེམས་ཙམ་པའི་གི་རང་རིག་ཁས་མ་ལེན་ཀ་མེད་རེད་ཟེར་བ། རང་རིག་ཁས་མ་ལེན་མཁན་ཅིག་ཡིན་པ་ཡིན་ན་རང་རིག་ཁས་མ་ལེན་ཀ་མེད་ཆགས་ཀྱི་རེད། ག་ཅི་ལབ་པ་ཡིན་ན་མྱོང་བ་ནི་ཁས་ལེན་གྱི་རེད་བ་ཟེར་བ། སྔར་མི་མྱོང་བ་ཅིག་དྲན་པ་སད་ཀྱི་མེད་ཙང་དྲན་གྱི་ཡོད་པའི་རྟགས་ཀྱིས་དྲན་པའི་རྟགས་ཀྱིས་མྱོང་བ་ཅིག་སྒྲུབ་ཀྱི་འདུག་མྱོང་བ་ལ་གཉིས་དུ་མ་གཏོགས་འགྲོ་ས་མི་འདུག་གཉིས་སུ་འགྲོ་བ་ཡིན་ན་གཞན་གྱི་མྱོང་བ་ལ་སྐྱོན་དེ་འདྲ་དེ་འདྲ་རབ་དང་རིམ་པ་བཀོད་འདུག་ཟེར་ལབ་ར། ད་དེ་འདྲའི་བྱས་ནས་ངས་སྡོམ་ར་ཅིག་བརྒྱབ་པ་ཡིན་ན་ཕལ་ཆེར་དེ་འདྲ་འདྲ་ཅིག་བློ་ལ་ཤར་གྱི་འདུག་ཨ་ནི་ད་དེ་ནས་ང་ཚོ་ག་རེ་ཞུ་དགོས་རེད། རྣམ་པ་ལྷན་རྒྱས་ཚོ་དོགས་འདྲི་དམིགས་སུ་བཀར་བྱས་དོགས་འདྲི་ཡོད་པ་ཡིན་ན་ཨ་ནི་གསུང་གནང་རོགས་བྱེད་རོགས། ཡིན་ན་ངས་ད་ལྟ་དཔེ་ཆ་འདི་ངས་ད་ལྟ་སི་ཀི་རིན་ཤེར་ཞུ་ཆོག་ཡིན་ན་སྤྱི་དང་ག་ལབ་རེད། སྤྱི་ཡི་སྒྲོམ་གཞི་འདྲ་ཅིག་དེ་འདྲ་ཅིག་ཡིན་ས་རེད་བ། ད་ལྟ་ང་ཚོ་ཡ་ཅིག་རྒྱ་ཆེ་ས་ནས་བལྟས་པ་ཡིན་ན། ལགས་སོ། ནི་དེ་ད་ལྟ་དབུ་མ་འཇུག་པ་གི་དཔེ་ཆ་དེ་ངས་ད་ལྟ་སི་ཀི་རིན་ཤེར་ཞུས་པ་དེ་ཤོག་གྲངས་ག་ཚོད་ཡོད་མེད་དེ་རྣམ་པ་ལྷན་རྒྱས་ཚོ་བྲིས་གནང་གི་ཡོད་ན། 300་དེ་བ་ཞིག་ཡིན་ཁྲེ་ཟེར་བ། 360་རེད། ཨོ་དེ་འདྲ་ཅིག་ཡིན་ས་རེད། ད་ངས་འདི་ཤོག་གྲངས་གཅིག་པ་མ་རེད་བ་ལ་ནི། ཨ་ལས་ 348་རེད་ཤག 348། ཡ། ཨོ་48་བཞག་དགོས་ཅིག་ཡིན་ས་རེད། ལའོ་དེ་48་བྱས་ཡ། ད་འདིར་བ་གཞན་གྱི་ལུགས་བརྗོད་པ། གཞན་གྱི་ལུགས་བརྗོད་པ་ནང་ལོགས་ནས་ད་དེ་ད་ལྟ་རང་རིག་སྒྲུབ་པའི་རིགས་པ་དྲག་ཤོས་དེ་ད་རང་ཡུལ་ཅན་དྲན་པའི་རྟགས་ཀྱིས་རང་རིག་སྒྲུབ་ཡས་དེ་ཆགས་ཀྱི་འདུག་ཨ། དེ་ཡིན་དུས་ཨ་ནི་དེ་ནས་ང་ཚོ་ཁ་སང་མ་གཞི་ནས་དེ་ལ་ཏོག་ཙམ་ང་ཚོ་དོགས་འདྲི་ཞུ་ཡས་དྲན་གྱི་འདུག་ར། ཡིན་ན་དེ་ད་དེ་རིང་འཛིན་གྲྭ་ཚོགས་ཀྱི་མེད་ཙང་ད་ག་རང་ལ་མུ་མཐུད་ཅིག་དོགས་འདྲི་ཞུས་ན་འགྲིག་གི་འདུག་དྲན་གྱི་འདུག་ད་དེ་རེད་བ། ད་སེམས་ཙམ་པའི་གི་ཨ་ལས་སྔོན་ལ་ང་ཚོ་དེ་བློ་ལ་དང་པོ་ཞིག་ཆགས་དགོས་ཡས་དེ་སེམས་ཙམ་པའི་གི་རང་རིག་ཡོད་པ་ག་འདྲ་སྒྲུབ་ཀྱི་འདུག་ཟེར་བ། ཨ་ནི་ཡུལ་ཅན་དྲན་པའི་རྟགས་ཀྱིས་རང་རིག་ཡོད་པ་ག་འདྲ་སྒྲུབ་ཀྱི་འདུག་དེའི་བློ་ལ་དང་པོ་ཡག་པོ་བྱས་ནས་ཤར་བ་ཡིན་ན། ཨ་ནི་ད་དེ་ནས་དེའི་རྗེས་ནས་ཨ་ནི་ད་རང་རིག་གི་སྒྲུབ་བྱེད་ལ་ཨ་ནི་ཨ་ལས་སྔོན་ལ་གཞན་གྱི་མྱོང་བ་དེ་བཀག་དགོས་རེད་བ། གཞན་གྱི་མྱོང་བ་བཀག་ཡ་ལ་ཨ་ནི་སེམས་ཙམ་པའི་གི་སྐྱོན་ག་རེ་ག་རེ་བཏང་གི་ཡོད་མེད་དེ་ང་ཚོ་རབ་དང་རིམ་པ་དེ་ནས་མར་ད་ཡོང་གི་འདུག་བ། ཡིན་པ་ཡིན་ན་དེའི་སྔོན་གྱི་ད་ཡང་ང་ཚོ་དེའི་སྔོན་མ་བདུན་ཕྲག་དེ་ལ་ཅིག་བགྲོ་གླེང་མང་པོ་ཞུས་ཟིན་རེད། དེ་ཡིན་ན་དེ་གནད་འགག་ཆེན་པོ་ཆགས་ཀྱི་ཡོད་དུས། སེམས་ཙམ་པའི་གི་ད་ལྟ་རང་རིག་སྒྲུབ་པའི་རིགས་པ་དྲག་ཤོས་རེད་གསུང་ཡས་རྗེ་རིན་པོ་ཆེ་གསུང་ཡས་དེའི་ཐོག་ལ་ནི་རྣམ་པ་ལྷན་རྒྱས་ཚོ་དོགས་པ་དང་དྲི་བ་ཡོད་པ་ཡིན་ན་དེའི་ཐོག་ལ་ཡང་ང་ཚོ་སྔོན་ལ་ཅིག་ག་རེ་ཞུ་དགོས་རེད། དོགས་སློང་བྱས་ན་ཕལ་ཆེར་ཡང་ཅིག་དགེ་མཚན་འདྲ་བོ་ཅིག་མེད་ན་དྲན་སོང་། དེའི་ཐོག་ལ་ཨ་ནི་དོགས་པ་དང་དྲི་བ་དེ་འདྲ་ཡོད་ན་གསུང་གནང་རོགས་བྱེད། ཨ་ལས་འདི་མེད་ན་ངས་ད་ང་ཚོ་སྐྱབས་ལྗོངས་རང་གི་ཆེད་དུ་ར། དེ་རྣམ་པ་ལྷན་རྒྱས་ཚོ་ལ་ཡང་ཅིག་རང་རང་གི་ག་ལབ་དགོས་རེད། བློ་ལ་ག་རེ་ཤར་བ་དེ་བརྗོད་ཡས་ཀྱི་གོ་སྐབས་ཅིག་ཆགས་འགྲོ་གི་རེད། ནས་སྐྱབས་ལྗོངས་རང་གི་ཆེད་དུ་ངས་དྲི་བ་ཞིག་བཏང་བ་ཡིན་ན་ར། ཨ་ནི་སེམས་ཙམ་པའི་གི་ཨ་ནི་ད་ལྟ་རྗེ་རིན་པོ་ཆེའི་རང་རིག་སྒྲུབ་པའི་རིགས་པ་དྲག་ཤོས་རེད་གསུང་ཡས་ཀྱི་རིགས་པ་དེ་ག་རེ་རེད། ཨ་ནི་དེ་གི་རིགས་པ་དེ་གི་རང་རིག་ཡོད་པ་ག་འདྲ་སྒྲུབ་ཀྱི་ཡོད་རེད། དེ་ད་ལྟ་རྣམ་པ་ལྷན་རྒྱས་ཚོ་ཅིག་གསུང་མཁན་ཡོད་ན། ཨོ། ད་ང་ཚོ་ཁ་དེ་ན་ཏོག་ཙམ་འགྲིག་མི་འདུག་ལ། འདི་ད་ལྟ་ཁོ་མ་རེད་ལ་ག་ས། ཕྱིས་སུ་དྲན་པ་སྐྱེ་ཡས་དེ་སྔོན་མོ་ད་འདི་འདྲ་ཅིག་བྱས་བྱས་ཨ་ནི་ངས་འདི་ད་ལྟ་དྲན་གྱི་འདུག་ཟེར་ཡས་དེ། ད་ག་རེ་ཟེར་དགོས་རེད། སྔ་མོ་ཅིག་སོ་སོ་མྱོང་བ་སོང་ཙང་ཨ་ནི་ད་ལྟ་དྲན་པ་སྐྱེ་གི་ཡོད་རེད། ལགས་སོ། སྔ་མོ་མྱོང་བ་འདི་གལ་སྲིད་སྔར་ཉམས་སུ་མྱོང་སྔར་མྱོང་མེད་ན་ཕྱིས་སུ་དྲན་པ་སྲིད་ཀྱི་མ་རེད་གསུངས་རེད་བ། ད་ཀ་མ་ལ་ཡིན། འོ་ད་འདི་གོམ་པ་དང་པོ་འདི་བྱས། ཡིན་ན་དེ་ཙམ་གྱིས་ཨ་ནི་རང་རིག་ཡོད་པ་སྒྲུབ་ཐུབ་ཀྱི་རེད་པས། ཨོ་དེ་ཙམ་གྱིས་རང་རིག་ཡོད་པ་སྒྲུབ་ཐུབ་ཀྱི་ཡོད་ས་མ་རེད་གོ་ལ། ད་ང་ རིག་པ་འདི་རྣོ་པོ་མི་འདུག་ལ། དཔེར་ན་ཁ་སང་སྔ་མོ་ཡིན་ན་ང་སྔོན་དཔག་དང་སྔོན་འཛིན་གཉིས་ལ་ཁྱད་པར་ཟེར་མཁན་འབྱེད་ཤེས་ཀྱི་མེད་ལ། ད་ཁ་སང་ང་ཚོས་གོ་བསྡུར་གནང་ཡས་དེ་ནས་སྔོན་དཔག་ཟེར་ན་ཨ་ནི་ཡུལ་བྱས། སྔོན་འཛིན་ཟེར་ན་ཡུལ་ཅན་ཡིན་པ་ཅིག་གོ་ཚོད་སོང་ང་ལ། ད་ཕལ་ཆེར་འདི་ད་འདི་བཀག་སྟངས་བྱེད་སྟངས་དེ་ལབ་ཤེས་ཀྱི་མི་འདུག་ལ། དཔེར་ན་ད་སྔོན་དཔག་སྔོན་དཔག་དེ་ཡུལ་ཅན་དེ་མཐོང་བྱས། ཨ་ནི་སྔོན་པོ་ཡུལ་ཅན་མཐོང་མཁན་ཀོ་ག་རེ་ཟེར། སྔོན་པོ་ཡུལ་མཐོང་མཁན་ཀོ་ཡུལ་ཅན་དེ་མཐོང་དགོས་པ་རེད་བ། ད་ཡིན་ན་ཡང་སེམས་ཙམ་པའི་གི་སྔོན་པོ་ཟེར་ཡས་དེ་ད་ཡོད་མ་རེད་ཟེར་ན་ནི་འགྲིག་གི་མི་འདུག་ད་འདི་དཀའ་ངལ་ཞིག་འཕྲད་ཀྱི་འདུག་ལ། གང་ལྟར་ཁོང་ཚོས་ཕྱི་དོན་དེ་ཁས་ལེན་གྱི་མི་འདུག་ཨ་ནི་སྔོ་འཛིན་དེ་གནད་འགག་པོ་དེ་ནང་ཐུག་གི་འདུག་ད་ང་འདི་པར་དེ་འདི་གཉིས་འདི་གོ་བརྡ་ཡག་པོ་མི་འདུག་ལ། ཨ་ལས། ལགས་སོ་ལགས་སོ། ད་དེ་སྔོན་པོ་ཡོད་པའི་དབང་དུ་བཏང་ན་ར། ང་རང་ཚོ་ད་དེ་སྟབས་བདེ་བོ་བྱས་ཡིན། ད་སྔོན་པོ་ཡོད་དང་མེད་ལ་བྱས་ཡང་རྙོག་དྲ་ཚ་བོ་ཆགས་ཀྱི་འདུག་ཡིན་ན་སྔོན་པོ་ཡོད་པའི་དབང་དུ་བཏང་པ་ཡིན་ན་ར། སྔོན་པོ་ཡོད་པ་བྱས། ཡུལ་སྔོན་པོ་ཡོད་པ་བྱས། ཨ་ནི་ཡུལ་སྔོན་པོ་རྟོགས་མཁན་གྱི་ཡུལ་ཅན་སྔོ་འཛིན་མིག་ཤེས་དེ་ཡོད་པ་བྱས་ར། ད་དེ་གཉིས་ཡོད་པ་ཡིན་ན་ཨ་ནི་ཀརྨ་ལགས་ཀྱིས་ག་རེ་གསུངས་ས་རེད། སྔོན་པོ་ཡོད་པ་བྱས། ཨ་ནི་སྔོན་པོ་དེ་རྟོགས་མཁན་སྔོ་འཛིན། སྔོ་འཛིན་དེ་ཡོད། སྔོ་འཛིན་ཤེས་པ་དེ་ཡོད་ན། ཨ་ནི་ག་རེ་ཟེར་དགོས་རེད། དྲན་པ་དེ་སྐྱེ་གི་རེད་བ་ལ། ཡིན་ན་ཡང་ད་དེ་ལ། དེ་འདྲ་རང་ཕྱིན་པ་ཡིན་ན་སྟབས་བདེ་པོ་འདུག་བ་ལ། དེ་མ་ཡིན་མཁན་ཅིག་གོ་དགོས་ཀྱི་ཡོད་ས་རེད། དེ་དཀའ་ངལ་འཕྲད་ཀྱི་འདུག་ལ། ཨ་ལས། དེ་སྟབས་བདེ་པོ་དེ་ལ་སྐྱོན་ག་ཡོད་ན་དེ་ཡག་པོ་འདུག་སྟབས་བདེ་པོ་ཡིན་ན། ལ། དང་པོ་ང་ཚོ་སྔོན་པོ་ལ་བྱས་ན་རོ། ཀརྨ་ལགས། དང་པོ་སྔོན་པོ་ལ་བྱས་ན་ད་སྔོ་འཛིན་དེ་ཡན་ང་ཚོ་བབས་ས་གནད་འགག་དེ་སྔོ་འཛིན་ལ་བབས་ཡ་རེད་ད། ཡུལ་ཅན་ལ་བབས་ཡ་རེད་བ། ཡིན་ན་སྔོན་པོ་རང་ལ་སྦྱར་བ་ཡིན་ན་ད་ལྟ་ཀརྨ་ལགས་ཀྱིས་གསུངས་པ་དེ། རྒྱུ་མཚན་ད་རང་རིག་གྲུབ་པའི་རྒྱུ་མཚན་དེ་ང་ཚོས་ཏོག་ཙམ་ཕར་བཞག་རོ། ཡིན་ན་སྔོན་པོ་རང་ལ་སྦྱར་བ་ཡིན་ན་ཀརྨ་ལགས་ཀྱིས་ད་ལྟ་ག་རེ་གྲུབ་རེད། སྔོན་པོ་དེ་ཨ་ནི་སྔར་ཉམས་སུ་མ་མྱོང་པ་ཅིག་ལ་ཕྱིས་སུ་དྲན་པ་སྲིད་ཀྱི་རེད་པས། སྔར་ཉམས་སུ་མ་མྱོང་ན་ཕྱིས་སུ་དྲན་པ་སྲིད་ཀྱི་མ་རེད། སྲིད་ཀྱི་མ་རེད་བ། དེ་ཕལ་ཆེར་ང་ཚོ་ཚང་མས་ཀྱིས་ཁས་ལེན་ཞུ་ཐུབ་ཡས་ཅིག་རེད་བ། གལ་སྲིད་ཀརྨ་ལགས་ཀྱིས་དཔེ་བྱས་ན་ངས་དེ་རིང་ཉིན་གུང་ཁ་ལག་ག་རེ་ཟས་པ་དེ་ཀརྨ་ལགས་ལ་སྐད་ཆ་དྲིས་ན་ཀརྨ་ལགས་ཀྱིས་ཕལ་ཆེར་དེ་ལན་ཐིག་པོ་ཅིག་སྐྱོན་ཐུབ་ཀྱི་མ་རེད་བ། ག་རེ་ལབ་ན་ཀརྨ་ལགས་ཀྱིས་དངོས་སུ་ད་ལྟ་དེ་ངས་ག་རེ་ཟ་ཡོད་མེད་དེ་ཀརྨ་ལགས་ཀྱིས་གཟིགས་ཡོད་མ་རེད་བ། དེ་ཡིན་དུས་ཀརྨ་ལགས་ཀྱིས་དངོས་སུ་ཉམས་སུ་མ་མྱོང་པ་ཅིག་ཀརྨ་ལགས་ཀྱིས་དྲན་པ་སྲིད་ཀྱི་མ་རེད་བ། རེད་བ། གལ་སྲིད་དེ་འདྲ་དྲན་པ་ཡིན་ན་རེད་བ། དེ་ལ་དྲན་པ་ལབ་ཀྱི་མ་རེད། ང་ཚོས་འཁྲུལ་ཤེས་ལབ་ཀྱི་རེད་བ། དེ་ཡིན་ཙང་དངོས་སུ་དྲན་པ་སྐྱེས་པ་ལ། གང་དྲན་པའི་ཡུལ་དེ་སྔོན་ལ་ཉམས་སུ་མྱོང་བ་ཅིག་སྔོན་ལ་འགྲོ་དགོས་འདུག་བ། རེད་བ། ད་ཅིག་ཐད་ཀར་ཞུས་པ་ཡིན་ན། སྔར་མ་མཐོང་བ་ཅིག་ཕྱིས་སུ་དྲན་པ་སྲིད་ཀྱི་མ་རེད་བ། རེད་བ། ང་ཚོ་མིག་ཤེས་ལ་སྦྱར་བ་ཡིན་ན། སྔར་ངེད་ཀྱིས་ཤིང་སྡོང་ཅིག་མཐོང་མེད་ན། རེད་བ། རྒྱ་སེ་མེ་ཏོག་ཅིག་མཐོང་མེད་ན། དུས་ཕྱིས་སུ་རྒྱ་སེ་མེ་ཏོག་དེ་དྲན་ཡ་གང་ཡང་ཡོད་མ་རེད་བ། དྲན་སྲིད་ཀྱི་མ་རེད་བ། ད་དེ་ཡིན་ཙང་ཡུལ་ལ་སྦྱར་བ་ཡིན་ན། ང་ཚོས་ཕྱིས་སུ་དྲན་པའི་རྟགས་ཀྱིས་རེད་བ། སྔར་མྱོང་བ་དེ་གྲུབ་རེད་བ། ད་ཕྱིས་སུ་དྲན་པའི་རྟགས་ཀྱིས་སྔར་མྱོང་བ་གྲུབ་ལབ་ན། ཕྱིས་སུ་དྲན་པ་དེ་རྒྱུ་མཚན་དུ་བྱས་བྱས། ཨ་ནི་དེའི་སྔོན་དེ་ལ་ཡུལ་དེ་ཉམས་སུ་མྱོང་ཡོད་ས་རེད་ལབ་བྱས་ང་ཚོ་གིས་ཚོད་དཔག་བྱེད་ཐུབ་ཀྱི་ཡོད་རེད་བ། རེད་བ། དེ་ཡིན་ཙང་ང་ཚོའི་གི་དྲན་པའི་རྟགས་ཀྱིས་སྔར་མྱོང་བ་ཡོད་པ་དེ་གྲུབ་རེད་བ། དྲན་པའི་རྒྱུ་མཚན་གྱིས་སྔར་ཉམས་སུ་མྱོང་བ་དེ་གྲུབ་རེད་བ། ད་དེའི་ཡུལ་ལ་སྦྱར་བ་ཡིན་ན་དེ་འགྲིག་གི་འདུག་ཟེར་བ། དེ་ང་ཚོས་ཁས་ལེན་བྱེད་ཐུབ་ཀྱི་འདུག་ད་གཅིག་པ་གཅིག་རྐྱང་ཡུལ་ཅན་དྲན་པ་ཡིན་ན། ཡུལ་ཅན་དེ་སྔར་ཉམས་སུ་མྱོང་དགོས་ཀྱི་རེད་པས། འདི་ཕལ་ཆེར་གོ་དགོས་ཀྱི་རེད་བ། ར། ཉམས་སུ་མྱོང་དགོས་ཀྱི་རེད་བ། དེ་ཡིན་ཙང་ཡུལ་ཅན་ལ་སྦྱར་བ་ཡིན་ན། ཡུལ་ལ་ཇི་ལྟར་ཨ་ནི་སྔར་ཉམས་སུ་མྱོང་མེད་ན་ཕྱིས་སུ་དྲན་པ་མི་སྲིད་པ་ནང་བཞིན། ཡུལ་ཅན་ལ་ཡང་སྔར་ཉམས་སུ་མྱོང་མཁན་ཅིག་མེད་ན་ཕྱིས་སུ་དྲན་པ་སྲིད་ཀྱི་མ་རེད་ལབ་བྱས། ད་འདི་གོམ་པ་དང་པོ་ཆགས་སོང་། དེ་ཡིན་ཙང་ཡུལ་ཅན་མྱོང་བ་གྲུབ་རོ། ཡུལ་ཅན་སྔར་མྱོང་བ་གྲུབ་རོ། འདི་གོམ་པ་དང་པོ་བྱས། ད་འདི་ཙམ་དེ་ཕལ་ཆེར་ཀརྨ་ལགས་ད་ལྟ་གསུངས་པ་འདི་ཏག་ཏག་བསྡད་ཀྱི་ཡོད་ས་རེད། ཀརྨ་ལགས་ད་ལྟ་གསུངས་སོང་། ཡུལ་ཅན་སྔར་སུ་ཉམས་སུ་མྱོང་མེད་ན་ཕྱིས་སུ་དྲན་པ་སྲིད་ཀྱི་མ་རེད་བྱས། ད་འདི་རིམ་པ་དང་པོ་བྱས་རོ། གོམ་པ་དང་པོ་བྱས། ད་དེ་ལ་ང་ཚོས་ག་རེ་གྲུབ་རེད་ལབ་ན། ཡུལ་ཅན་དྲན་པའི་རྟགས་ཀྱིས་ སྔར་ཡུལ་ཅན་ཉམས་སུ་མྱོང་བ་དེ་གྲུབ་རོ། རོ། གྲུབ་པའི་དེ་ཡུལ་ཅན་ཉམས་སུ་མྱོང་ཡོད་པ་ཡུལ་ཅན་མྱོང་བ་དེ་གྲུབ་རེད་དོ་རོ། ད་ངའི་དྲི་བ་ག་རེ་ལབ་པ་ཡིན་ན་ཡུལ་ཅན་མྱོང་བ་གྲུབ་པ་ཙམ་གྱིས་ཡུལ་ཅན་མྱོང་མཁན་དེ་རང་རིག་ཡིན་པ་སྒྲུབ་ཐུབ་ཀྱི་རེད་པས། ཡང་མིན་ན་ད་དུང་འདི་སྒང་ལ་ཡང་ཅིག་གོམ་པ་སྣོན་པའི་ཁ་ཤས་ཅིག་སྤོ་དགོས་ཀྱི་རེད་པས། ག་རེ་ཡིན་ན། བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས་རྣམ་གྲོལ་ལགས། ཨོ་གསུངས་གནང་དང་། ཁ་སང་རག་པ་ལགས་སྤྱིར་བཏང་གི་ང་ད་གོ་ཚོད་མེད་ར། ད་ལྟ་ང་འདི་ད་ག་ཐོབ་རྒྱ་དྲན་སོང་ར། ཁ་སང་བས་ཡུལ་མྱོང་བ་དང་ཡུལ་དྲན་གྱི་ཡོད་རེད་བ། ལའོ། རེད། ཡུལ་སྔ་མ་མྱོང་བ་ཨ་ནི་ཡུལ་ལས་དེ་ཨ་ནི་ལ་ཚོར་བ་ཡོད་མ་རེད་བ་སྤྱིར་བཏང་གི། ཨ་ནི་ཡུལ་ཅན་ལ་ཚོར་བ་ཡོད་རེད་བ། ཨ་ནི་ཡུལ་དྲན་པ་ན་ཨ་ནི་ཡུལ་ཡོད་པ་ཁྱབ་ཀྱི་ཡོད་ན་ཨ་ནི་ཡུལ་ཅན་དྲན་པ་ཡུལ་ཅན་ཡོད་པ་ཁྱབ་ཀྱི་མ་རེད་ག་རེ་ཟེར་ན། ཨོ་ག་ཅི་ནས། ད་ཤེས་པ་དང་གཅིག་འབྲེལ་བ་འདུག་ལབ་ཞུ་ཡས་ཡིན། ཨ་ལས་ཨོ་ག་འདྲས་ཡུལ་ཅན། ང་རང་ཡང་གོ་ཚོད་མ་སོང་ད་ལབ་ཡུལ་ཚར་ར་མ་དྲན་པ་ཡིན་ན། ཨ་ནི་ཡུལ་ཡོད་པས་ཁྱབ་ཀྱི་འདུག་རེད་པས། ཡུལ་ཡོད་ཨོ་ལའོ་ཡུལ་དྲན་པ་ཡིན་ན་ཡུལ་ཡོད་རེད་བ། ཨོ་ཨ་ནི་ཡུལ་ཨོ། ད་མདོར་བསྡུས་ན་ཨ་ཅག་ལགས་འདི་གསུང་དགོས་རེད། ཡུལ་དྲན་པ་ཡིན་ན་སྔར་ཡུལ་དེ་མཐོང་བའམ་ཡང་མིན་ན་མྱོང་བ་ཅིག་ད་ག་རང་གིས་གྲུབ་ཀྱི་རེད་ཟེར་བ། ལའོ། སྔར་ཡུལ་དེ་མཐོང་མེད་ན་ཨ་ཅག་ལགས་ཀྱིས་ཕྱིས་སུ་དྲན་ཡོད་མ་རེད་བ། སྔར་ཨ་ཅག་ལགས་ཀྱིས་གལ་སྲིད་ད་དཔེར་བྱས་ན་བྱིའུ་ཅིག་མཐོང་མེད་ན་རེད་བ། ཕྱིས་སུ་བྱིའུ་དྲན་མཁན་ཡོད་མ་རེད་རེད་བ། འདི་འགྲིག་གི་འདུག་ཡིན་ན་ཡུལ་ཅན་ལ་དེ་འདྲའི་འགྲིག་གི་མ་རེད་གསུང་གི་ཡོད་རེད། ཨ་ནི་ཡུལ་ཕྱི་དོན་གྲུབ་ཡུལ་རང་བཞིན་གྱིས་གྲུབ་ཡོད་མ་རེད་གསུང་གི་ཡོད་ར། སེམས་ཙམ་པས། ཨོ་སེམས་ཙམ་པས་ཡུལ་ཕྱི་རོལ་དོན་དུ་མེད་གསུང་གི་རེད་བ། རང་བཞིན་གྱིས་གྲུབ་མེད་དུ་ཕལ་ཆེར་གསུང་གི་ཡོད་ན། ཨ་ལས། འདི་གཉིས་ལ་ཁྱད་པར་ཆེ་མེད་ན། ཕྱི་དོན་མེད་ཟེར་བ། ཡིན་ན་ཕྱི་དོན་མེད་ན་ཡང་། ཕྱི་དོན་མེད་ན་ཡང་ཕྱི་དོན་དྲན་འདུག་ཟེར། ཨ་ནི། དེ་ནང་བཞིན་ཤེས་པ་དེ་ཡང་། དེ་འདྲའི་ནང་བཞིན་འདྲ་བོ་ཅིག་བསམ་ཨ་ལས་ར། མ་རེད་ད་དེ། རྒྱུ་མཚན། རེད་རེད་རེད། ད་དེ་ངས་གོ་ཚོད། ཨ་ཅག་ལགས་གསུངས་ན་ད་ལྟ་ང་ཚོའི་གི་ཅིག་ད་སེམས་ཙམ་པའི་ལུགས་གཞི་བཞག་བྱས་ན་ར་ང་ཚོའི་གི་མེ་ཏོག་དྲན་པ་དེ་མེ་ཏོག་ཕྱི་རོལ་དོན་དུ་གྲུབ་པ་ཅིག་དྲན་གྱི་འདུག་དེ་དངོས་སུ་ཡོད་མ་རེད་གསུང་གི་ཡོད་རེད་བ། ལའོ། ཨོ་ཁེ། ད་མེ་ཏོག་ཙམ་དྲན་པ་ཡིན་ན་མེ་ཏོག་ཕྱི་རོལ་དོན་དུ་གྲུབ་མ་གྲུབ་ཀྱི་ཁྱད་པར་དེ་མ་བཞག་བྱས་ར་བ། ངས་མེ་ཏོག་མཐོང་སོང་ལབ་བྱས་ར་བ། མེ་ཏོག་མཐོང་བ་ཙམ་དྲན་པ་ཡིན་ན། མེ་ཏོག་ཙམ་དྲན་པ་ཡིན་ན་ནི་དེ་ཨ་ནི་སེམས་ཙམ་པའི་ལུགས་ལ་བཞག་ན་འགྲིག་གི་རེད་པས། དཔེར་བྱས་ན་མེ་ཏོག་ཕྱི་རོལ་དོན་དུ་གྲུབ་པ་ཅིག་ངས་མཐོང་སོང་ལབ་ཅིག་དམིགས་བསལ་གྱི་ང་ཚོའི་གི་དེ་འདྲའི་གི་ཁྱད་པར་མ་བྱ་བ་བྱས་ར་བ། མེ་ཏོག་ཙམ་དྲན་པ་ཅིག་ང་ཚོའི་གི་བློ་དེ་འདྲའི་དྲན་པ་ཡིན་ན་དྲན་ཤེས་སྐྱེས་པ་ཡིན་ན་ཨ་ནི་དེ་སེམས་ཙམ་པའི་ལུགས་ལ་ཁས་ལེན་བྱས་ན་འགྲིག་གི་རེད། ག་འདྲས་ཡིན་ན་སེམས་ཙམ་ཡང་མིན་ན་སེམས་ཙམ་པའི་ལུགས་ལ་མེ་ཏོག་རྩ་བ་ཉིད་ནས་མེད་གསུང་དགོས་རེད་པས། ག་འདྲས་ཡིན་ན་སེམས་ཙམ་པའི་ལུགས་ལ་མེ་ཏོག་མེད་ཤིང་སྡོང་མེད། འདི་ཏོག་ཙམ་རྙོག་དྲ་ཚ་པོ་འདུག་ན། ག་འདྲ་ཡིན་ན་དེ་གཅིག་གི། རེད་རེད་རེད། དེ་སྤྱིར་བཏང་རྙོག་དྲ་ཚ་པོ་ཡོད་ས་རེད། ག་ལབ་ན། ང་ཚོས་མེ་ཏོག་ལབ་པ་དང་ར། ང་ཚོའི་བློ་ལ་མེ་ཏོག་ཅིག་ཕྱི་རོལ་དོན་དུ་གྲུབ་པ་ཅིག་རང་བཞིན་གྱིས་ཤར་ཡོང་གི་ཡོད་རེད་བ། མེ་ཏོག་ཕྱི་རོལ་དོན་དུ་གྲུབ་པ་ལབ་པ་དང་མེ་ཏོག་ལབ་པ་དེ་ཕལ་ཆེར་ང་ཚོས་རྦད་དེ་ངོ་བོ་དབྱེར་མེད་འདྲ་ཅིག་རེད་བ། དབྱེ་བ་ཕྱེ་མེད་པ་འདྲ་ཅིག་བློ་ལ་ཤར་གྱི་ཡོད་རེད་བ། ཡིན་ན་ལོ། སེམས་ཙམ་པའི་ལུགས་ལ་ཡང་དེ་འདྲའི་ཡིན་དགོས་ན་ག་ཅི་ལབ་ན་ཁོ་རང་ཚོ་ཡང་ཅིག་ང་ཚོ་དཔེར་ཆ་སེམས་ཙམ་པའི་ལུགས་ལ་གཟུགས་ཁས་ལེན་གྱི་རེད་བ། གཟུགས་ཁས་ལེན་དགོས་ཡོད་ཀྱི་རེད་བ། ལོ། གཟུགས་ཁས་ལེན་ན་མེ་ཏོག་དེ་གཟུགས་རེད། ཨ་ནི་ག་ལབ་དགོས་རེད། ང་རང་ཚོ་གི་ཅིག་ཕུང་པོ་དེ་གཟུགས་རེད་བ། ཨ་ནི་ཡིན་ན་ཁོང་ཚོ་གི་གཟུགས་བཀག་གི་ཡོད་རེད་པས། གཟུགས་ཕྱི་རོལ་དོན་དུ་གྲུབ་པ་བཀག་གི་ཡོད་རེད་པས། ཨ་ནི་གཟུགས་ལབ་པ་དང་གཟུགས་ཕྱི་རོལ་དོན་དུ་གྲུབ་པ་ལ་གཉིས་པ་ལ་ཁྱད་པར་ཡོད་དམ་མེད་རེད་བ། གལ་སྲིད་ཁྱད་པར་ཆེ་ཡོད་ན། སེམས་ཙམ་པས་གཟུགས་བཞག་ཆོག་གི་རེད། གཟུགས་ཕྱི་རོལ་དོན་དུ་གྲུབ་པ་བཀག་ཆོག་གི་རེད་བ། མཁས་པ་མེད་ན་གཟུགས་ཕྱི་རོལ་དོན་དུ་བཀག་པ་དང་གཟུགས་བཀག་པ་གཉིས་དུས་མཉམ་རེད་བ། གཟུགས་ཕྱི་རོལ་དོན་དུ་ཡོད་མ་རེད་ལབ་པ་དང་གཟུགས་ཡོད་མ་རེད་ལབ་པ་དེ་ཕལ་ཆེར་དོན་གཅིག་ཆགས་འགྲོ་གི་རེད་བ། དེ་འདྲའི་ཡིན་མིན་ལ་ད་ཕལ་ཆེར་ཐེ་ཚོམ་ཡོད་སྲིད་ཀྱི་རེད་བསམ་གྱི་འདུག་ར། སེམས་ཙམ་པའི་ལུགས་ལ་ད་དེ། ཡིན་ན་ད་ང་ཚོའི་དེ་རིང་ད་ལྟ་གི་བགྲོ་གླེང་ཏོག་ཙམ་སྟབས་བདེ་རུ་བཏང་ཡ་ཆེད་དུ་རེད་བ། ཡུལ་ཡོད་པའི་དབང་དུ་བཏང་ན། དཔེ་བྱས་ན་མེ་ཏོག་ཡོད་པའི་དབང་དུ་བཏང་ན་རེད་བ། སེམས་ཙམ་པའི་ལུགས་ལ། མེ་ཏོག་ཡོད་པའི་དབང་དུ་བཏང་ན། ཨ་ནི་སེམས་ཙམ་པའི་ལུགས་ལ་ཨ་ནི་མེ་ཏོག་དྲན་པ་དེ་མེ་ཏོག་མཐོང་བའི་རྐྱེན་གྱིས་རེད་བ། ལགས། དེ་ང་ཚོས་ད་སྤྱིར་བཏང་ཡོངས་གྲགས་འདྲ་བོ་ཅིག་རེད་བ། དེ་ནང་བཞིན་མེ་ཏོག་སུ་གིས་མཐོང་བ་རེད་ལབ་པ་ཡིན་ན་མེ་ཏོག་ངའི་མིག་གིས་མཐོང་བ་རེད་བ། ཨ་ནི་ངའི་མིག་གིས་མཐོང་བ་དྲན་གྱི་འདུག་ལབ་ན། ད་མིག་གིས་ལབ་ན་མིག་གི་ཤེས་པ་དེ་གིས། ངའི་མིག་གི་ཤེས་པས་མཐོང་བ་དྲན་གྱི་འདུག་ལབ་ན་ང་ཚོ་ཕལ་ཆེར་དྲན་གྱི་འདུག་ལབ་ཀྱི་རེད་བ། ལགས། འདི་དྲན་པ་ཡིན་ན་ཨ་ནི་མེ་ཏོག་དེ་དྲན་པ་དེ་མེ་ཏོག་མཐོང་བའི་རྐྱེན་གྱིས་ཡིན་ན། ཨ་ནི་སྔར་མ་མཐོང་བ་ཅིག་ཕྱིས་སུ་དྲན་པ་མི་སྲིད་ན། ཨ་ནི་མིག་གི་ཤེས་པ་དྲན་པ་དེ་ཡང་མིག་གི་ཤེས་པ་དེ་སྔར་ཉམས་སུ་མྱོང་མཁན་ཅིག་དགོས་རེད་བ། དེ་ཡིན་དུས་ལགས། མིག་གི་ཤེས་པ་དེ་སྔར་ཉམས་སུ་མྱོང་མེད་ན། ཕྱིས་སུ་ངའི་མིག་གི་རྣམ་པར་ཤེས་པས་མཐོང་སོང་ལབ་ཡ་དེ་ཕལ་ཆེར་ཐ་སྙད་འཇུག་ཐུབ་ཀྱི་མ་རེད་ལབ་དགོས་རེད། སེམས་ཙམ་པས་ལབ་ན་རེད་བ། དེ་འདྲ་ཞིག་གསུང་གི་ཡོད་རེད་བ། ཕྱིས་སུ་མིག་གི་རྣམ་པར་ཤེས་པ་དྲན་པ་སྲིད་ཀྱི་མ་རེད། དེ་འདྲ་ཡིན་པ་ཡིན་ན་མིག་གི་རྣམ་པར་ཤེས་པ་དྲན་མཁན་ཅིག་བཞག་དགོས་རེད་ད། མ་རེད། དྲན་མཁན་མ་ལབ་ད། མྱོང་མཁན་ཅིག་བཞག་དགོས་རེད་བ། ཉམས་སུ་མྱོང་མཁན་ཅིག་ལགས། ཨོ་ད་དེ་ང་ཚོ་རིམ་པ་དང་པོ་ཆགས་སོང་། མིག་གི་ཤེས་པ་ལ་ཉམས་སུ་མྱོང་མཁན་ཅིག་ཡོད། ཤེས་པ་ལ་ཉམས་སུ་མྱོང་མཁན་ཅིག་ཡོད་བྱས། ལགས། ཨོ་དེ་འདྲའི་འགྲོ། ད་དེ་རིམ་པ་དང་པོ་བྱས། ཡིན་ན་ད་ངའི་དྲི་བ་དེ་འདི་ཙམ་གྱིས་ཨ་ནི་མིག་གི་རྣམ་པར་ཤེས་པ་ཉམས་སུ་མྱོང་མཁན་དེ། མིག་གི་རྣམ་པར་ཤེས་པ་ཉམས་སུ་མྱོང་མཁན་གྱི་རང་རིག་དེ་རེད་ཡིན་པ་ཅིག་སྒྲུབ་ཐུབ་ཀྱི་རེད་པས། ཡང་མིན་ན་འདི་ལས་ལྷག་པ་ཡང་རྒྱུ་མཚན་གཞན་པ་དེ་འདྲ་བཀོད་དགོས་ཡོད་ན་ག་རེ་ཡིན་ན། བསྟན་འཛིན་རག་པ་ལགས་འདི་རེད། བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས་ཞུ། བཀྲ་ཤིས་བདེ་ལེགས། ཨོ་གསུང་གནང་དང་། ད་ཁ་སང་དྲི་བ་གཉིས་དེ་གི་ལན་འདི་རེད། ལའོ་ལའོ། འདི་དང་འབྲེལ་ཡོད་ར། ལའོ། ད་དེ་དང་པོ་དེ་ད་ལྟ་ཡུལ་རིག་པ་ནང་བཞིན་ཡུལ་རིག་མཁན་ཡུལ་ཅན་སྐོར་ཡུལ་ཅན་གྱི་སྐོར་གསུངས་པ་རེད་བ། ལའོ། ཨ་ནི་འདི་ནང་བཞིན་ཨ་ནི་དྲི་བ་དང་པོ་འདི་རེད་བ། ད་འདི་ཨ་ནི་དྲི་བ་གཉིས་པ་འདི་ཨ་ནི་ཡུལ་ཅན་ཡང་ཡུལ་ཅན་ཁོ་རང་ཕ་གི་ཡུལ་ཅན་ཁོ་རང་འདི་ཡུལ་བཞག་ནས་ཨ་ནི་འདི་རིག་མཁན་ཡང་ཡུལ་ཅན་གྱི་སྐོར་གསུངས། འདི་རང་རིག་ཡིན་པའི་རྒྱུ་མཚན་ག་རེ་རེད། ལའོ་ལའོ། ད་རང་ད་རང་། རེད་བ། ལན་འདི་ལ་ཨ་ནི་ད་ཡུལ་རིག་ཡ་ལ་ད་ཕ་གི་གང་ཅི་ད་མེ་ཏོག་ཡིན་ནའི་ཡུལ་རིག་པ་ལ་དྲན་པ་སྐྱེས་པ་ལ་དེ་གང་ཅི་གཅིག་མ་མཐོང་བ་དེ་ཕའི་དྲན་པ་སྐྱེས་ཡོད་མ་རེད་བ། དེ་ཡིན་དུས་དེ་མེ་ཏོག་ཞིག་མཐོང་། མེ་ཏོག་ད་ལྟ་མེ་ཏོག་ཞིག་མཐོང་བྱས། མེ་ཏོག་མཐོང་ཡ་དེ་མེ་ཏོག་རིག་པ་མ་ཚད་ཨ་ནི་རིག་མཁན་ད་ལྟ་ཡུལ་ཅན་དེ་ཁོ་རང་ཕ་གི་ཅིག་རིག་ཡ་ཅིག་མ་བཤད་ན་དེ་ཡུལ་ཅན་ཁོ་རང་ལས་དེ་ཡུལ་ཅན་ཁོ་རང་ལས་དྲན་པ་སྐྱེ་ཡ་ཅིག་མ་བཤད་ན་ཡང་ཡུལ་ཅན་ཁོ་རང་དེ་བཞག་ཐུབ་མི་འདུག་ཕ་གི་ཁོ་ཚོས། ཨ་ལ་ཡུལ་ཅན་མྱོང་བ་ཅིག་མ་བཤད་ན་དྲན་པ་བཞག་ཐུབ་མ་རེད། ཨོ་འདི། ཨོ་ལའོ། འདི་ལན་དང་པོ་འདི་བྱས། ལན་གཉིས་པ་འདི་ད་ལྟ་རང་རིག་འདི་ད་འདི་ཡུལ་ཅན་འདི་ཨ་ནི་རང་རིག་ཡིན་པའི་རྒྱུ་མཚན་འདི་ཨ་ནི་ཁོ་ཚོ་མྱོང་བ་དེ་ལ་གཉིས་བཞག་ནས་དེ་རང་གི་མྱོང་བ་དང་གཞན་གྱི་མྱོང་བ་ལ་ནི། རང་གི་མྱོང་བ་དེ་སློབ་དཔོན་ཟླ་བ་གྲགས་པ་ཁོ་རང་ཚོས་བཀག་གནང་བ་རེད་པས། ད་གཞན་མྱོང་བ་དེ་དེ་ད་སེམས་ཙམ་ཁོ་རང་ཚོས་བཀག་དེ་དེ་ཁོ་རང་ཚོས་བཀག་གི་གསུངས་རོགས་དེ། དེ་གསུངས་དུས་ཨ་ནི་དེ་ཨ་ནི་ཕ་གི་ད་དེ་ལ་འདི་གསུངས་དང་། ད་གཞན་མྱོང་བ་དེ་ཨ་ནི་ཕ་གི་ཁོ་ཚོ་དེ་དེ་མྱོང་བ་དེ་ལ་ཨ་ནི་ད་གང་ཅི་དྲན་པ་སྐྱེས་པ་ལ་དྲན་པ་སྐྱེས་པ་ལ་ཡིན་གཅིག་མིན་གཅིག་གཅིག་སྔོན་ལ་གཅིག་སྔོན་དུ་སོང་བ་རེད་པས། འདི་ཨ་ནི་དེ་གསུངས་དུས་ཨ་ནི་ད་རྗེས་ལ་ཕ་གི་དྲན་པ་སྐྱེ་མཁན་ཡང་ཡུལ་ཅན་ཞིག་བཞག་རོགས། འདི་མ་བཞག་ན་ཁོ་ཚོ་ཕ་གི་དེ་ད་དྲན་པ་སྐྱེས་པ་དེ་ཁོ་ཚོ་བཞག་ཐུབ་མ་རེད་བ། ཡུལ་ཅན་དེ། ར་ལའོ། འདི་ལབ་དུས་ཨ་ནི་འདི་ལབ་དུས་ཨ་ནི་དེ་ལབ་དུས་ཡང་ཁོ་ཚོས་ཕྱི་དོན་ཁས་ལེན་མེད་ཙང་ཨ་ནི་ཕ་གི་ཨ་ནི་དེ་ མཐའ་མ་དེ་ལ་ཕ་གིའི་རང་རིག་དེ་ལ་མ་བཤད་རང་ད་ཅི། ག་བྱས་ནས་ཕྱི་དོན་ཁས་མ་ལེན་རང་ལུགས་ག་འདྲ་ཆགས་རེད་ད་དེ་ཡང་། དེ་ གསལ་པོ་བྱུང་མ་སོང་། དེ་ཁོ་ཚོས་ང་ཚོས་དེ་ཅིག་དྲན་པ་སྐྱེས་པ་ལ་དེ་ག་ཅི་དེ་ག་རེ་ཡིན་ན་ཅིག་མི་གི་ཡུལ་ག་རེ་ཡིན་ན་རིག་དགོས་རེད་པ། ཡུལ་ཉམས་སུ་མྱོང་ངེས་ཤིག་དགོས་རེད་ལའོ། རེད་པ། དེ་ཡིན་དུས་ད་ཁོ་ཚོས་དེ་རང་ཡོང་ཞེས་རང་ཡོང་དེ་ག་ཚ་བ་ཞེས་གཞན་ཡོང་དེ་རང་ཡོང་དེ་པི་དེ་ག་ཚ་འདི་ག་ཟླ་བ་ཁོ་རང་སུ་བཀག་པ་བྱེད། གཞན་ཡོང་བ་དེ་ཁོ་རང་སུ་བཀག་གི་སོང་བ་བཀག་ཁོ་རང་སུ་བཀག་གི་སོང་། ཨ་ནི་བཀག་སྟངས་དེ་པི་གེ་ཨ་ནི་དྲན་པ་དེ་ག་ཚ་དེ་ག་ཚ་ཡུལ་རིག་པ་ལ་པི་གེ་ཡིན་གཅིག་མིན་གཅིག་ཨ་ནི་ཡུལ་ཅན་དེ་དགོས་པ་རེད། ཡུལ་ཅན་ཁོ་རང་པི་གེ་ཡུལ་ཅན་ཁོ་རང་དྲན་པ་སྐྱེས་པ་ལ་ཨ་ནི་ཡུལ་ཅན་ཁོ་རང་མ་ཤར་ན་ད་རོ་པི། འདི་ག་ལ་འདི་ཁོ་ཚོས་ཚང་མ་དེ་ཁོ་ཚོས་རང་རིག་དེ་དེ་ལ་དེ་རང་རིག་དེ་ད་ལྟ་དེ་ལ་ད་ལྟ་ཚིག་ཅིག་གསུངས་འདུག་དེ་དེ་མ་ཤར་རང་ད་ཁྱེར་སོང་དེ་ད་ལྟ་ཆོས་ཚིག་ཅིག་འདུག་འདི་ལ། འོ་འདི་ཨ་ནི་ཁོ་རང་རང་རིག་ མ་ཤར་རང་ཤར་ད་ལྟ་ག་འདྲ་ཆགས་ཡོད་མེད་གསལ་པོ་ཆགས་མ་སོང་། ཆོས་བཀྲ་ཤིས་ལགས། ཨ་ལས། འདི་ད་འདི་སྡོམ་རེ་ཞིག་བརྒྱབ་ན་ད་གིན་ད་ལྟ་ཇོ་ལགས་ཀརྨ་ལགས་རེད། ཨ་ནི་ད་ལྟ་ཨ་ཅེ་རྣམ་གྲོལ་ལགས་གསུངས་པ་ནང་བཞིན་བྱས་ཀྱི་རེད། ཡུལ་འདི་ཡུལ་དྲན་པའི་རྒྱུ་མཚན་གྱིས་སྔར་ཡུལ་འདི་མྱོང་བ་ཅིག་གྲུབ་ཐུབ་ཀྱི་འདུག་ཟེར་བ། འདི་ནང་བཞིན་ཡུལ་ཅན་འདི་དྲན་པའི་རྒྱུ་མཚན་གྱིས་སྔར་ཡུལ་ཅན་མྱོང་བ་ཅིག་གྲུབ་ཐུབ་ཀྱི་འདུག་ད་ཡུལ་ཅན་མྱོང་བ་གྲུབ་ཚར་ད་རེད་བ། ད་དྲི་བ་འདི་ཡུལ་ཅན་མྱོང་བ་འདི་གལ་སྲིད་ཡུལ་ཅན་མྱོང་ཡོད་ན། ཡུལ་ཅན་མྱོང་མཁན་འདི་སུ་རེད། ཡུལ་ཅན་འདི་ལས་གཞན་དུ་གྱུར་པའི་གི་ཡུལ་ཅན་གཞན་པ་ཅིག་རེད་པས། ཡང་ཡུལ་ཅན་ཁོ་རང་གིས་ཁོ་རང་མྱོང་གི་ཡོད་རེད་ལ། ད་འགྲོ་ས་གཉིས་མ་གཏོགས་མི་འདུག་ཨ། རེད། ཁ་ཚོན་ཆོད་པ་རེད། ཤ་བཅད་ནི་རང་རིག་ག་འདྲ་གྲུབ་དགོས་རེད། འོ་དེ་ལ་ད་དེ་ཁོ་རང་ད་རང་རིག་ལས་ད་རང་རིག་དེ་བཞག་འདུག་པས། རང་རིག་བཞག་པའི་རྒྱུ་མཚན་དེ་ཨ་ནི་རང་རིག་དེ་ལ་ཨ་ནི་དེ་རང་དེ་རང་ཡོང་དང་གཞན་ཡོང་བ་ནི་དེ་རང་ཡོང་བ་དེ་པི་ཁོ་རང་ཚོ་བཀག་ཅིག་དེ་ང་འོ་དེ་ལ་ང་ད་ལན་དེ་ད་ན་དེ་ཁག་པོ་བྱས་སོང་། ཨ་ལས་རང་གི་མྱོང་བ་དེ་ད་ལྟ་རང་གི་མྱོང་བ་དེ་བཀག་ལ་ནི་ད་ལྟ་ཕལ་ཆེར་སེམས་ཙམ་པས་ཀྱིས་བཀག་པ་ཅིག་ཁས་ལེན་གྱི་མ་རེད་བ། ག་ལ་ན་སེམས་ཙམ་པས་ཀྱིས་རང་གི་མྱོང་བ་ཡི་བཀག་ཨ་ནི་གཞན་གྱི་མྱོང་བ་བཀག་ན་ཕལ་ཆེར་མྱོང་བ་བཞག་ཐུབ་མ་རེད་བ། དེ་མ་རེད། དེ་དབུ་མ་དེ་དབུ་མའི་ཟླ་བ་རུ་ཁོང་རྣམས་ཀྱིས་རང་མྱོང་བ་དེ་བཀག་རོགས། གཞན་མྱོང་བ་དེ་ད་དེ་སེམས་ཙམ་པས་བཀག་གི་གསུངས་རོགས། ཨོ་ད་ལྟ་ཕལ་ཆེར་རང་གི་མྱོང་བ་བཀག་ཞུ་ཡས་ཡོད་ས་མ་རེད། རང་གི་མྱོང་བ་དེ་ད་ལྟ་འདི་གསུངས་འདུག་ཁ་ཚོན་བཅད་ནས་དང་པོ་དེ་ཁྱོད་ལ་མི་རུང་ལ་གསུངས་འདུག་དེ་ཡིན་དུས་ཁྱོད་ལ་དེ་ད་ལྟ་སློབ་དཔོན་ཟླ་བ་གྲགས་པ་ལ་སོགས་པ་དེ་ལ་དབུ་མ་ཐལ་འགྱུར་བ་ལ་གསུང་གི་ཡོད་རེད་བ། དེ་ཡིན་ཙང་རང་གི་མྱོང་བ་དེ་ཁྱེད་རང་ཚོ་ཁས་ལེན་གྱི་མི་འདུག་ཟེར་བ། ཁྱེད་རང་ཚོ་ཁས་ལེན་གྱི་མི་འདུག་ད་དེ་ཡིན་ན་གཞན་གྱི་མྱོང་བ་བཞག་དགོས་ཀྱི་རེད་བ་ཟེར་བ། གལ་སྲིད་རང་གི་མྱོང་བ་དེ་ཁས་མ་ལེན་ན་ཁྱེད་རང་ཚོ་གིས་གཞན་གྱི་མྱོང་བ་འདོད་དགོས་ཀྱི་རེད་ཟེར་བ། དེ་གསུང་གི་ཡོད་རེད་བ་སེམས་ཙམ་པས། ད་དེ་ཡིན་ན་ནི་སེམས་ཙམ་པས་ཀྱིས་ག་རེ་གསུང་གི་ཡོད་རེད། གཞན་གྱི་མྱོང་བ་བཞག་ན་འགྲིག་གི་རེད་གསུང་གི་ཡོད་རེད། གཞན་གྱི་མྱོང་བ་མ་བཞག་རང་ད་ཁྱེད་དེ་ག་རེ་དེ། ཁོང་ཚོས་དེ་ན་གཞན་མྱོང་བ་བཞག་མ་ཐུབ་དྲན་པ་དེ་དྲན་པ་བཞག་ཐུབ་མ་རེད་ཁོང་ཚོས། རེད་རེད་རེད། དྲན་པ་བཞག་ཐུབ་མ་དེ་འདི་གཞན་མྱོང་བ་བཞག་འོ་རེད་ཟེར་ག་ད་མྱོང་བ་ཡོད་ མ་བཞག་རང་ད་ཁྱེད་རེད། ད་ཁ་ཚོན་ཆོད་པ་ལ་དེ་ད་ཁོང་ཚོས་དེ་ད་མཐའ་མ་དེ་དེ་མ་བཞག་རང་ད་ཁྱེད་ཡོད་ཙང་ཨ་ནི་རེད་རེད་དེ་རང་རིག་དེ་ལ་ཕན་ཡོད་དེ་ཅིག་རོགས་ད་ཁོང་ཚོས་དེ་རང་རིག་དེ་མ་བཞག་རང་ད་ཁྱེད་དེ་འདི་ནས་རེད། ད་ད་ལྟ་མ་རེད་མ་རེད། ཇོ་བཀྲ་ཤིས་ད་ལྟ་རང་རིག་སླེབས་རྒྱུ་རེད་ད། ད་ལྟ་ཇོ་བཀྲ་ཤིས་ལ་ཞུ་སོང་ཟེར་ན་རེད་བ། དབུ་མ་ཐལ་འགྱུར་བ་ཁྱེད་རང་ཚོ་ཡིན་པ་ཡིན་ན་ད་སེམས་ཙམ་པ་ང་ཚོ་སེམས་ཙམ་པ་ཡིན་པའི་སྐད་ཆ་རེད་ད་རེད་བ། ཨ་ནི་དབུ་མ་ཐལ་འགྱུར་བ་ཁྱེད་རང་ཚོ་ཡིན་པ་ཡིན་ན་རང་གི་མྱོང་བ་ཁས་ལེན་གྱི་མི་འདུག་ཟེར་བ་ཁྱེད་རང་ཚོས། ད་མྱོང་བ་ལ་གཉིས་མ་གཏོགས་འགྲོ་ས་མི་འདུག་རང་མིན་ན་ཡང་མིན་ན་རང་གིས་མྱོང་དགོས་ཀྱི་འདུག་ཡང་མིན་ན་རང་ལས་གཞན་པའི་གི་ཤེས་པ་ཅིག་གིས་མྱོང་དགོས་ཀྱི་འདུག་ཟེར་བ། དེ་ཡིན་དུས་རང་གི་མྱོང་བ་ཁྱེད་རང་ཚོས་ཁས་ལེན་གྱི་མེད་ཙང་། ཨ་ནི་ད་ལྟ་ཇོ་བཀྲ་ཤིས་གསུངས་པ་ནང་བཞིན་ཁྱེད་རང་ཚོ་གིས་གཞན་གྱི་མྱོང་བ་ཁས་མ་ལེན་ཀ་མེད་རེད་ཤག་ག་ལ་ན་མྱོང་བ་ནི་ང་ཚོས་ཁས་ལེན་དགོས་ཀྱི་རེད་བ། གཞན་པ་མ་མྱོང་ན་དྲན་པ་བཞག་ཐུབ་ཀྱི་མ་རེད་ཟེར་བ། ད་མྱོང་བ་དེ་ལ་གཉིས་མ་གཏོགས་འགྲོ་ས་མི་འདུག་ཁྱེད་རང་ཚོ་ཡིས་རང་གི་མྱོང་བ་ཁས་ལེན་གྱི་མི་འདུག་ཁས་ལེན་གྱི་མེད་ན་གཞན་གྱི་མྱོང་བ་ཁས་ལེན་དགོས་ཀྱི་རེད་གསུངས་རེད་བ། ད་གཞན་གྱི་མྱོང་བ་ཁས་ལེན་ན་ཨ་ནི་སེམས་ཙམ་པའི་གི་ད་འགྲིག་གི་འདུག་གཞན་གྱི་མྱོང་བ་ཡོད་པའི་ ཡོད་པ་དེ་ང་ཚོ་གཉིས་ཀས་ཁས་ལེན་བཞག་ན་འགྲིག་གི་འདུག་གསུང་གི་ཡོད་རེད་སེམས་ཙམ་པས། སེམས་ཙམ་པས་གཉིས་ཆ་ཁས་དེ་དཔེ་དབུ་མ་ཐལ་འགྱུར་ད་ཁས་ལེན་མ་རེད་དེ། སེམས་ཙམ་པས་ཁས་ལེན་སྟངས་དེ་ད་དྲན་པ་མ་བཞག་ན་ཁོང་ཚོས་དེ་དྲན་པ་བཞག་དགོས་རེད། ད་གལ་སྲིད་གཞན་གྱི་མྱོང་བ་ཡོད་ན་དྲན་པ་བཞག་ཐུབ་ཀྱི་འདུག་ག་ལ་ན་དྲན་པ་སྐྱེ་བ་ལ། ཕྱིས་སུ་དྲན་པ་སྐྱེ་བ་ལ་སྔར་མྱོང་བ་ཅིག་དགོས་རེད། མྱོང་བ་ཡིན་གཅིག་མིན་གཅིག་རང་རིག་དགོས་མ་རེད་བ། མྱོང་བ་ཅིག་ཡོད་ན་འགྲིག་གི་རེད་བ། མྱོང་བ་དེ་གཞན་གྱི་མྱོང་བ་ཅིག་གལ་སྲིད་ཡོད་ཆོག་ན། ཕྱིས་སུ་དྲན་པ་བཞག་ཐུབ་ཀྱི་འདུག་རེད་བ། དེ་ཡིན་ཙང་མྱོང་བ་དེ་གཞན་གྱི་མྱོང་བ་ཡིན་སྲིད་ཀྱི་རེད། རང་གི་མྱོང་བ་ཡིན་སྲིད་ཀྱི་རེད། རང་གི་མྱོང་བ་དེ་གལ་སྲིད་ཁྱོད་རང་ཁས་མ་ལེན་བྱས་གཞན་གྱི་མྱོང་བ་ཅིག་ཡོད་ལབ་ན། དྲན་པ་བཞག་ཐུབ་ཀྱི་རེད་བ་དེ་གི། ད་དྲི་བ་ལྟེ་བ་དེ་གཞན་གྱི་མྱོང་བ་དེ་ཡོད་མེད་ཀྱི་སྐད་ཆ་དེ་རེད་བ། དེ་ཡིན་ཙང་གཞན་གྱི་མྱོང་བ་དེ་ད་ངའི་དྲི་བ་དེ་ག་རེ་ལབ་ན་ད་ང་ཚོ་དྲི་བ་རྣོ་རུ་རྣོ་རུ་འགྲོ་གི་རེད་ད། གཞན་གྱི་མྱོང་བ་དེ་སེམས་ཙམ་པས་ཁས་ལེན་གྱི་རེད་པས་ད་མདོར་བསྡུས་ན། གཞན་གྱི་མྱོང་བ་དེ་ཁོ་ཚོས་ཁས་ལེན་མ་རེད། ཡིན་ནའི་ད་ཁས་མ་ལེན་ནས་ད་ཁོ་ཚོས་དྲན་པ་བཞག་དགོས་དུས་ཨ་ནི་དེ་ཁས་མ་ལེན་ན་ད་དེ། ཇོ་བཀྲ་ཤིས་ལགས་འདི་ཡང་ཇོ་བཀྲ་ཤིས་ལགས་དཔེ་ད་ལྟ་ལས་སླ་པོ་ཞིག་གསུངས་སོང་། ད་ལྟ་ང་ཚོས་ཡང་ཕྱོགས་གཉིས་ཡོད་རེད་བ། ཕྱོགས་སེམས་ཙམ་པ་དང་དབུ་མ་པ། ད་ལྟ་དབུ་མ་ཐལ་འགྱུར་བ་དེ་ཡིན་ཙང་ད་གིན་ཇོ་བཀྲ་ཤིས་གསུང་ཡས་དེ་རང་གི་མྱོང་བ་ཁས་མ་ལེན་མཁན་དེ་དབུ་མ་པ་རེད་གསུངས་རེད་བ། རེད་བ། སེམས་ཙམ་པས་རང་མྱོང་བ་ཁས་ལེན་མ་ལེན་ང་ཚོ་སྐད་ཆ་ད་ལྟ་གཞི་ནས་སླེབས་རྒྱུ་རེད་ད། རེད་བ། དེ་ཡིན་དུས་ད་ལྟ་ཡིན་ན་ངའི་དྲི་བ་ག་རེ་བཏང་ལབ་ན་དབུ་མ་པ་ལ་གཞི་བཞག་ནས་བཏང་མ་རེད། སེམས་ཙམ་པས་ཀྱིས་ཨ་ནི་གཞན་གྱི་མྱོང་བ་ཁས་ལེན་གྱི་རེད་པས། ཁོང་ཚོ་གཞན། དེ་ངས་ཅིག་ཞུ་ག་ལ་ད་འདི་འདི་འདྲ་ཟེར་རེད་ཤག་ད་ལྟ་རང་གི་མྱོང་བ་འདི་ཨ་ནི་དབུ་མ་ཐལ་འགྱུར་བ་ཁྱེད་རང་ཚོ་ཁས་ལེན་གྱི་མ་རེད། ཨ་ནི་གཞན་གྱི་མྱོང་བ་འདི་སེམས་ཙམ་པས་ཁས་ལེན་གྱི་མེད། འདི་ང་ཚོ་བཀག་གི་ཡིན། ཡིན་ན་ཡང་ད་སྔོ་འཛིན་འདི་ཤེས་མཁན། ད་སྔོ་འཛིན་ཤེས་མཁན་འདི་སྔོ་འཛིན་ཁོ་རང་གིས་ཤེས་པ་རེད་ཟེར་ན་ད་གིན་གང་དེ་ད་ལྟ་ང་ཚོ་རལ་གྲི་གི་སོ་དང་མཛུབ་མོ་གི་རྩེ་ཟེར་ཡས་ཅིག་ཡོད་པ་ལ། འོ་དེ་གས་དེ་བྱས་བྱས་ད་དབུ་མ་ཐལ་འགྱུར་བ་གིས་བཀག་པ་རེད་བ། བཀག་གི་ཡོད་རེད་བ་ལ། འདི་ཡང་རང་གི་རང་རིག་ན་འགྲིག་གི་ཡོད་མ་རེད་ཟེར་ཡས་དེ། འདི་ཟེར་དུས་ཙམ་པ་ཨ་ནི་ད་སེམས་ཙམ་པས་ཀྱི་རང་རིག་འདོད་ཡས་འདི་གང་ལྟར་ཕྱིས་སུ་དྲན་པ་སྐྱེ་བ་ལ་མྱོང་བ་ཅིག་དགོས་ཀྱི་ཡོད་རེད། ཨ་ནི་མྱོང་བ་འདི་ག་རེ་ཟ། གཞན་གྱི་མྱོང་བ་འདི་ཁོང་ཚོས་ཁས་ལེན་གྱི་མེད། ཨ་ནི་རང་གི་མྱོང་བ་འདི་ཐལ་འགྱུར་བ་གིས་ཁས་ལེན་གྱི་ཡོད་མ་རེད་བ། དེ་བྱེད་དུས་ཙམ་པ་ཨ་ནི་ད་གལ་སྲིད་ཐལ་འགྱུར་བ་གིས་གསུངས་པ་ནང་བཞིན་རང་གིས་རང་རིག་ཐུབ་ཀྱི་མེད་ན་ཡང་ཨ་ནི་དེ་ལ་ཡང་རང་རིག་ཟེར་མཁན་ཅིག་ཡོད་རེད། རང་གིས་རང་རིག་ཐུབ་མཁན་ཅིག་ཨ་ནི་རང་རིག་གི་ཁོ་ག་རེ་ཟ། མྱོང་བ་འདི་བྱས་ནས་ཨ་ནི་ང་ཚོ་དྲན་པ་འདི་སྐྱེ་གི་ཡོད་རེད། འདི་ལབ་གི་ཡོད་རེད་ལ། འདི་ད་ལྟ་ཀརྨ་ལགས་འདི་སུ་གིས་གསུངས་རེད། སེམས་ཙམ་པས་གསུངས་རེད། དབུ་མ་ཐལ་འགྱུར་བས་གསུངས་རེད། སེམས་ཙམ་པས་གི། ཨ་ལས་སེམས་ཙམ་པས་ཕར་དབུ་མ་ཐལ་འགྱུར་བ་ལ་ཕར་གསུངས་རེད། ཨོ། ཁྱེད་རང་ཚོ་གིས་རང་གི་མྱོང་བ་ཁས་མ་ལེན་ན་མ་ལེན་ཀ་མེད་རེད། ག་ཅི་ལབ་ན། གཞན་གྱི་མྱོང་བ་འདི་ང་ཚོས་བཀག་གི་ཡོད་ཟེར་བ། ང་ཚོས་ད་ལྟ་སེམས་ཙམ་པའི་རིགས་པས་སྐྱེ་གི་ཁེགས་པ་རེད་བ། འདི་ཡིན་དུས་ད་གཞན་གྱི་མྱོང་བ་རང་གི་མྱོང་བ་འདི་ཁྱེད་རང་ཚོ་གིས་ཁས་མ་ལེན་ན་ཁས་མ་ལེན་ཀ་མེད་ཆགས་འགྲོ་གི་རེད་ཟེར་བ། འདི་གསུང་གི་ཡོད་རེད། ལགས་འོང་། ཁྱེད་རང་ཚོ་མ་ལེན་རང་ཀ་མེད་རེད། གང་ཡིན་ཟེར་ན་རང་ད་ཅིག་གི་རང་གིས་རང་རིག་ཐུབ་ཀྱི་མེད་ན་ཡང་གང་ལྟར་དེ་རིག་མཁན་ཅིག་ཡོད་རེད། འདི་ལ་ཡང་རང་རིག་ཟེར་ལབ་ཀྱི་ཡོད་རེད། ཨ་ནི་རང་རིག་འདི་གིས་རང་གིས་རང་རིག་གི་ཡོད་མ་རེད། རང་གིས་རང་རིག་མཁན་དེ་ལ་རང་རིག་ལབ་ཀྱི་མ་རེད། རེད་བ། ཨོ་ད་ངའི་བསམ་པ་ལ་ཀརྨ་ལགས་ད་དཔེ་ཉེ་བོ་ཞུ་ལེ་ཟེར་ད། རབ་དགའ་ལགས་འདི་ངས་ཅིག་ད་ལྟ་འདི་ལ་ཡང་ཁྱེད་རང་གིས་འདི་གསལ་པོ་ཧའི་ལའིཊ་བྱས་འདུག་ག་ས། འདིའི་མྱོང་བ་ལ་རང་གི་དང་གཞན་གྱི་མྱོང་བ་གཉིས་སུ་ ཁ་ཚོན་བཅད་ནས་དང་པོ་ཁྱོད་ལ་མི་རུང་ལ་ཟེར་ནས། ཁྱོད་ལ་མི་རུང་ལ་ཟེར་མཁན་དེ་ད་ལྟ་སེམས་ཙམ་པའི་གི་ཁྱོད་ཟེར་དུས་ཙམ་ནས་དབུ་མ་པ་ལ་གསུངས་པ་རེད་བ། ལའོ། ད་ལྟ་དབུ་མ་པ་ལ་ལའོ། དབུ་མ་ཁྱོད་ཟེར་མཁན་དེ་དབུ་མ་པ་རེད་བ་ལ། ལའོ། ཁྱོད་ལ་མི་རུང་ལ། ད་དེ་ག་གསུངས་ཚེ་གཉིས་པ་རང་ལུགས་ཀྱིས་བཀག་པ་ན་ཟེར། ཨ་ནི་ད་ག་སུ་རེད། དང་པོ་དེ་གཞན་གྱིས་མྱོང་བ་གཉིས་སུ་ཁ་ཚོན་བཅད་པ་ན། དང་པོ་དེ་ཁྱོད་ལ་མི། དང་པོ་དེ་ལབ་དུས་ཙམ་ནས་ཨ་ནི་རང་རིག་གསུངས་པ་རེད་བ། ལའོ། ད་རང་རིག་དེ་ཨ་ནི་རང་རིག་དེ་ཨ་ནི་ག་སུ་རེད། ཁྱེད་ཀྱིས་ཨ་ནི་ཁས་ལེན་གྱི་ཡོད་མ་རེད། ད་དབུ་མ་པ་ལ་གསུངས་པ་རེད་བ། ལའོ། ཁྱེད་ཀྱིས་ཁས་མི་ལེན་པ་རེད། ད་གཉིས་པ་ནི། ད་གཉིས་པ་རང་ལུགས་ཀྱིས་བཀག་པ་ན། གཉིས་པ་ཨ་ནི་ག་སུ་རེད། གཞན་རིག་དེ་གཉིས་པ་ཟེར་དུས་དེ་ནི་གཞན་རིག་གསུང་དགོས་ཟེར་བ་ལ། བ་ལ། གཉིས་པ་ནི་ཨ་ནི་ཁྱེད་རང་གི་ལུགས་ཀྱིས་བཀག་དབུ་མ་པ་ཁྱེད་རང་གི་ལུགས་ཀྱིས་བཀག་གི་འདུག་འདི་གསུངས་པ་རེད། ད་དེ་རེད་བས། རྣམ་པ་ལྷན་རྒྱས་ཚོ་ག་རེ་དགོངས་ཀྱི་ཡོད་ན། གཉིས་པ་ནི་ད་གཉིས་པ་རང་ལུགས་ཀྱི་གཉིས་པ། གཉིས་པ་ཟེར་དུས་གཉིས་པ་རང་ལུགས་ལ་རང་ལུགས་ལ་དབུ་མ་པ་རེད་བ་ལ། ད་དེ་གཉིས་པ་དེ་རང་ལུགས་ལ། ད་གཉིས་པ་དེ་ད་ལྟ་གཞན་གྱི་མྱོང་བ་དེ་བྱས། ཨོ་ད་འདི་གཞན་གྱི་རང་ལུགས་ལ། ད་འདི་དེ་རང་ལུགས་ལ་ཡ་དེ་དབུ་མ་པ་ལ་གསུང་དགོས་རེད། སེམས་ཙམ་པ་རེད། ངས་འདུག་ད་འདི་སུ་དབུ་མ་པ་ལ་གསུང་དགོས་རེད། འདི་དེ་སེམས་ཙམ་པ་གསུང་གི་ཡོད་ཟེར་བ། ཟེར་ན་འདི་དེ། ཡ་སེམས་གཉིས་པ་ནི་སེམས་ཙམ་པ་གི་བཀག་ཟེར་ན་བཀག་པ་གསུང་དགོས་རེད་བ། རྣམ་རྒྱལ་ལ་ཡང་ མ་རེད་ར་བ་ལ། རང་ལུགས་འདི་ཨ་ནི་ད་ལྟ་དེ་གཉིས་པ་རང་ལུགས་ཀྱིས་བཀག་པ་ན་གསུང་ཡས་འདི་རང་ལུགས་འདི་སེམས་ཙམ་པའི་གི་ཡིན། སེམས་ཙམ་པ་རེད། དབུ་མ་པ་རེད། སེམས་ཙམ་པ་རེད་བ། སེམས་ཙམ་པ་རེད་གསུང་གི་འདུག་རྣམ་རྒྱལ་ལ། ངས་འདུག་ད་འདི་དབུ་མ་པ་འདྲ་བོ་ལ་གསུང་དགོས་ཟེར་འདྲ་བོ་འདུག་བ། ཨ་ལས། ཨོ་ག་འདྲས། ཁྱེད་རང་གི་ལུགས་ཀྱི་ཁྱེད་རང་འདི་གཉིས་པ་འདི་ནི་ཁྱེད་རང་གི་བཀག་གི་འདུག་ཨ་ནི་དེ་ཁྱེད་རང་དང་པོ་དེ་ཁས་མ་ལེན་ཁ་མེད་རེད་ཤག་ལབ་ནས་དབུ་མ་པ་ལ་ཕར་མཛུབ་བཙུགས་འདུག་བ། དེ་མ་རེད་ལ། ཨ་ནི་དབུ་མ་པས་གཉིས་ཀའི་བཀག་རེད་བ། གཉིས་ཀ་བཀག་རེད་བ། མ་རེད། དང་ད་ཁོ་ག་ཟེར་ན་ཁོ་ག་ཟེར་སེམས་ཙམ་པས་དང་པོ་དེ་ཁས་ལེན་དགོས་རེད་བ། རང་ལུགས་རང་རིག་དེ། རེད་རེད། ད་མིན་ན་ད་ལྟ་སྐད་ཆ་དེ་ཁྱོད་ལ་ཡ་དེ་བསོད་ནམས་རྒྱ་མཚོ་ལགས་ཀྱིས་ཁྱོད་དེ་དབུ་མ་པ་ལ་གོ་གི་ཡོད་གསུངས་རེད་བ། རེད་ལ་རེད། ཨ་ནི་གཉིས་པ་རང་ལུགས་ལ་ཡ་དེ་དབུ་མ་པ་རེད་དོ། ད་དེ་འདི་དེ་དབུ་མ་པ། ད་བྱས་ན་དབུ་མ་པས་ཀྱི་རང་གི་མྱོང་བ་དེ་བཀག་གཞན་གྱི་མྱོང་བ་དེ་བཀག་རེད་བ། ད་གཉིས་ཀའི་བཀག་དེ་རེད་བ། མ་རེད་མ་རེད། འདི་རང་གི་རང་ག་ཟེར་དབུ་མ་པས་ཏག་ཏག་རེད། དབུ་མ་པས་རང་གི་མྱོང་བ་དེ་བཀག་གཉིས་པ་དེ་བཀག་གི་ཡོད་ན། གཉིས་པ་དེ་ག་ཟེར་གཞན་གྱི་མྱོང་བ་དེ་བཀག་གི་ཡོད་ན། ཨ་ནི་ད་ལྟ་ང་ཚོའི་གི་ད་ང་ཚོ་སེམས་ཙམ་པས་ཟེར་དེ་གི་ཨ་ནི་རང་གི་མྱོང་བ་མ་ཞིག་འགྲོ་ས་མི་འདུག་གསུང་ཡ་ཡོད་དེ་འདི་མ་རེད། ཁ་ཅིག་ནས་དེ་སེམས་དབུ་མ་པས་ཀྱི་གཉིས་ཀའི་བཀག་གི་ཡོད་ན། ཨ་ནི་འདི་ནང་ལོགས་ནས་རང་གི་མྱོང་བ་ཁ་ཅིག་ནས་ཁས་ལེན་དགོས་རེད། གཞན་གྱི་མྱོང་བ་ཁས་ལེན་དགོས་རེད། ད་དེ་གཉིས་ཀའི་རིགས་པ་ནི་པ་དེ་ནི་ཁྱེད་རང་གི་ག་སོ་མ་ད་ག་སོ་གཞན་རིག་དེ་བཀག་དགོས། དབུ་མ་པ་ཁྱེད་རང་གིས་ནི་གཞན་རིག་ཁས་མ་ལེན་ན་ཨ་ནི་རང་རིག་དེ་ཁས་ང་ཚོའི་ལ་དེ་ཁས་མ་ལེན་ཁ་མེད་ཁྱེད་རང་ཆགས་ཀྱི་འདུག་གསུང་ངོ་། མ་རེད་མ་རེད། བསོད་ནམས་རྒྱ་མཚོ་ལགས་ངས་ཞུ་ཡས་དེ་ཡིན། ད་བསོད་ནམས་རྒྱ་མཚོ་ལགས་འདི་གསུངས་རེད་བ། དབུ་མ་པས་ཀྱི་རང་རིག་བཀག་གི་འདུག་གཞན་རིག་བཀག་གི་འདུག་ལབ་རེད་བ། ད་གཞན་གྱི་མྱོང་བ་དེ་བཀག་གི་འདུག་རང་གི་མྱོང་བ་བཀག་གི་འདུག་གསུངས་རེད་བ། རང་རིག་ད་བཀག་ཡིན་པ་རེད་བ། རེད་རེད་རེད། མ་རེད་མ་རེད། ད་དེ་རང་གི་མྱོང་བ་བཀག་གཞན་གྱི་མྱོང་བ་བཀག་གཉིས་ཀའི་བཀག་རེད་བ། ད་མདོར་བསྡུས་ན། མ་རེད། ད་དེ་ད་ག་ཚོད་དབུ་མ་པས་ཀྱི་རང་རིག་དེ་བཀག་ཨ་ནི་གཞན་རིག་དེ་ཁོང་ཚོས་ཁས་ལེན་གྱི་ཡོད་མ་རེད། དེ་ཡིན་ཙང་དབུ་མ་པས་དེ་ཡིན་ཙང་དབུ་མ་པས་ཀྱི་རང་གི་མྱོང་བ་དེ་བཀག་གཞན་གྱི་མྱོང་བ་དེ་བཀག་རེད་བ་ཟེར། ཨ་ནི་ད་མྱོང་བ་ཅིག་ནི་འདུག་ད་འདི་གོམ་པ་གཉིས་པ་འདི་ད་ལྟ་རྗེས་ལ་ཡིན། ད་དང་པོ་འདི་ཙམ་འདི་བསོད་ནམས་རྒྱ་མཚོ་ལགས་ཁས་ལེན་ཞུས་རེད་བ། ད་དབུ་མ་པས་ཀྱི་རང་གི་མྱོང་བ་ཡང་ཁས་ལེན་གྱི་མི་འདུག་གཞན་གྱི་མྱོང་བ་ཡང་ཁས་ལེན་གྱི་མི་འདུག་གསུངས་རེད་བ། རེད། རེད་བ། འདི་ཁས་ལེན་ཡིན་པ་བྱས། འདི་ཡིན་ན་རང་གི་མྱོང་བ་འདི་ཁས་མ་ལེན་པ་དང་གཞན་གྱི་མྱོང་བ་ཁས་མ་ལེན་པ་གཉིས་ཀྱི་ཁས་མ་ལེན་པ་གཅིག་པ་རེད་བ། ཁས་མ་ལེན་པ་གཅིག་པ་རེད། འདི་ཡིན་ན་དབུ་མ་པས་ཀྱི་རང་གི་མྱོང་བ་ག་ཅིག་ཁས་ལེན་དགོས་རེད་ད། གཞན་གྱི་མྱོང་བ་ཁས་ལེན་ན་འགྲིག་གི་འདུག་འདུག་ད་ལྟ་བསོད་ནམས་རྒྱ་མཚོ་ལགས་འདི་གསུངས་རེད་བ། ཁྱེད་རང་གིས་རང་གི་མྱོང་བ་ཁས་ལེན་གྱི་མི་འདུག་གཞན་གྱི་མྱོང་བ་ཁས་ལེན་གྱི་མི་འདུག་དེ་ཡིན་དུས་འདི་ནང་ལོགས་ནས་གཅིག་ཁས་མ་ལེན་ཀ་མེད་རེད། རང་གི་མྱོང་བ་ཁས་ལེན་དགོས་ཀྱི་རེད་གསུངས་རེད་བ་ད། ད་འདི་ད་ནི་ག་ཟེར་སེམས་ཙམ་པའི་གི་ལབ་ཡ་དེ་ད་དབུ་མ་པ་ལ་ལབ་ཡ་དེ་འདི་རེད། ད་ཁྱེད་རང་གིས་གཞན་རིག་ནི་ཁས་ལེན་གྱི་མི་འདུག་དེ་ང་ཚོའི་གི་རིགས་དེ་ཁྱེད་རང་གིས་ད་ཁས་མ་ལེན་ཁ་མེད་རེད་ཟེར། ད་ད་ནི་རྗེ་རིན་པོ་ཆེ་གིས་ད་འདི་དེ་ནི་རིགས་པ་ཚ་བོ་འདུག་གསུང་ཡ་དེ། ཨོ་ད་ད་ལྟ་འདི་གསུང་གི་ཡོད་རེད་བ། འདི་གཞན་རིག་ཁས་མ་ལེན་གཅིག་པ་མ་རེད། རང་རིག་ཁས་ལེན་གྱི་ཡོད་མ་རེད་བ་ནི། རང་རིག་ཁས་ལེན་གྱི་མེད་ཙང་གཞན་རིག་ཁས་ལེན་དགོས་ཀྱི་རེད་ལབ་ན་འགྲིག་གི་འདུག་བ་ནི། ཨ་ནི་དབུ་མ་པ་ཕྱོགས་གང་དེ་ལ་འགྲོ་འགྲོ་རེད་བ་ནི། མ་རེད་མ་རེད། ད་ཤི་དབུ་མ་པ་ད་དབུ་མ་པའི་བཀག་ཡ་དེ་རང་རིག་བཀག་དགོས་རེད་བ་ལ། མ་དབུ་མ་པས་གཉིས་ཀ་བཀག་གི་འདུག་ཨ་ནི་ད་ལྟ་བསོད་ནམས་རྒྱ་མཚོ་ལགས་ཡིས་དེ་གསུངས་སོང་། དབུ་མ་པས་གི་གཞན་གྱི་མྱོང་བ་ཡི་བཀག་གི་རེད་གསུངས་རོ། ད་འདི་གཞན་འདི་བཀག་ཡིན་ན་གཞན་འདི་ཁས་མ་ལེན་པ་ཡིན་བ། མ་རེད། བཀག་གསུངས་འདུག་དེ་རང་ལུགས་ཀྱིས་བཀག་པ་ན་གསུངས་འདུག་འདི་ངས་ཅིག་ཞུ་ག་ལ། ལའོ་ཀརྨ་ལགས་གསུངས་འདུག་ད་ལྟ་གཉིས་པ་རང་ལུགས་ཀྱིས་བཀག་ཟེར་ཡ་འདི་སེམས་ཙམ་པ་ཁོ་རང་ཚོ་གིས་བཀག་གི་ཡིན། བཀག་པ་ཡིན་གཞན་ལུགས་འདི། ད་འདི་ནས་མར་བྱས་བྱས་ཨ་ནི་ད་ལྟ་སྔོ་འཛིན་རང་སྔོ་འཛིན་དེ་རང་ལས་དོན་གཞན་པའི་ཟེར་ས་འདི་ནས་མར་ད་ལྟ་འདི་ཅིག་ཡོང་གི་འདུག་ག་ལ་ག་རེ་ཟ། ཨོ་ད་ང་འདི་མར་ཀློག་བཞག་ཡིན། འདི་ནས་གོ་ཐུབ་ད། སྔོ་འཛིན་དེ་རང་ལས་དོན་གཞན་པའི་ཤེས་པས་ཀྱང་མྱོང་བར་མི་རིགས་ཏེ། དེ་རིགས་ན་གནོད་པ་གཉིས་ལས་དང་པོ་ནི། ཨ་ནི་ཐུག་མེད་དུ་འགྲོ་བ་དང་གཉིས་པ། ཡུལ་གཞན་ཡོངས་སུ་མི་གཅོད་པ་ཟེར་ཡས་འདི། ད་གོང་དེ་ལ་སེམས་ཙམ་པས་ཀྱིས་ཁོ་ཚོ་བཀག་པ་ཡིན་ཟེར་མ་གཏོགས་བཀག་སྟངས་བཀག་ལུགས་བཀག་སྟངས་འདི་བཤད་མེད་པ་བྱས། ད་འདི་ནས་མར་དབུ་མ་པ་གིས་ག་རེ་ཟེར་གྱི་ཡོད་རེད་ཟེར་ན། ཁྱེད་རང་གིས་ཨ་ནི་གཞན་ལུགས་འདི་བཀག་གི་ཡིན་ཟེར་ནས་བཀག་པ་ཡིན་ན། ཨ་འདི་བཀག་ཅེས་བཀག་ཐུབ་ཀྱི་ཡོད་མ་རེད། གང་ཡིན་ཟེར་ན་འདི་ལ་སྐྱོན་གཉིས་ཡོང་གི་འདུག་ཨ་ནི་གཅིག་ཐུག་མེད་འགྲོ་ཡ་དང་ཨ་ནི་གཅིག་ཡུལ་གཞན་དུ་གཅོད་མི་འདུག་པ་འདི་སྐྱོན་གཉིས་འདུག་ག་རེ་ཟ། སེམས་ཙམ་པས་ཀྱིས་བཀག་གཞན་ལུགས་བཀག་པ་འདི་འགྲིག་མི་འདུག་མ་རེད་མ་རེད། སེམས་ཙམ་པས་ག་རེ་བཀག་པ་འགྲིག་མི་འདུག་རེད། ཨོ་མ་རེད། སེམས་ཙམ་པ་གིས་གཞན་ལུགས་འདི་ད་ལྟ་ཁོ་ཚོ་བཀག་པ་ཡིན་ཟེར་ཡ་འདི་ཁྱེད་རང་ཚོ་བཀག་ཐུབ་ཡོད་མ་རེད། ཨ་ལས་གཞན་ལུགས་འདི་ག་རེ་ཡང་གཞན་ལུགས་ཅིག་ལས་ཟེར་ན་ཨོ་གསུངས་དང་། གཞན་ལུགས་ག་རེ། ད་རང་ལུགས་དང་གཞན་ལུགས་གཉིས་ཆགས་སོང་ད། ད་གཞན་ལུགས་འདི་ག་ཡིན་ན། སོ་གོང་ད་རང་ལུགས་མ་རེད། ད་རང་གཞན་རིག་གཞན་རིག་ལུགས་མ་རེད། ད་ གཞན་གྱི་མྱོང་བ་འདི་རེད་བ། གཞན་གྱི་མྱོང་བ་འདི་ལ་རེད། ཨ་ལས་གཞན་གྱི་མྱོང་བ་འདི་བཀག་ཐུབ་ཀྱི་རེད་བ། སེམས་ཙམ་པས་བཀག་གོ་རེད་བ། ད་ལྟ་ཀརྨ་ལགས་ཀྱིས་ད་ལྟ་རྒྱུ་མཚན་དྲང་ཡ་གནོད་པ་གཉིས་དྲང་ཡ་དེ་གཞན་གྱི་མྱོང་བ་ཡོད་ན་སྐྱོན་འདི་གཉིས་འཇུག་གི་རེད་གསུང་གི་ཡོད་རེད་བ། མ་རེད། རེད་རེད། དེ་ཡིན་ཙང་གཞན་གྱི་མྱོང་བ་དེ་སེམས་ཙམ་པས་བཀག་གི་ཡོད་རེད་བ། དེ་ཡིན་ཙང་ད་ད་གིན་ཀརྨ་ལགས་ཀྱིས་གང་དེ་ལ་འདི་སྦྱར་བ་རང་ལུགས་ལབ་ཡ་དེ་སེམས་ཙམ་པའི་གི་ལུགས་ཡིན། ག་ཅི་ལབ་ན་རང་ལུགས་ཀྱི་གཞན་གྱི་གཉིས་པ་ལབ་ཡ་དེ་གཞན་གྱི་མྱོང་བ་དེ་རེད་བ། དེ་ཡིན་དུས་གཉིས་པ་རང་ལུགས་ཀྱིས་བཀག་པ་ན་གསུང་ཡས་དེ་གཞན་གྱི་མྱོང་བ་དེ་སེམས་ཙམ་པ་རང་ལུགས་ཀྱིས་བཀག་གི་ཡོད་རེད་ཟེར་བ། ཡིན་ནའི་བཀག་སྟངས་དེ་ད་ལྟ་ཀརྨ་ལགས་གསུངས་པ་ནང་བཞིན་གནས་སྐབས་དེ་ལ་བཀོད་ཡོད་མ་རེད་བ། དེ་གཤམ་དེ་ལ་ཐོན་ཡོང་གི་འདུག་བ། དེ་ཡིན་ཙང་བཀག་སྟངས་ག་རེ་ལབ་ན། ཨ་ནི་སྔོ་འཛིན་དེ་རང་ལས་དོན་གཞན་པའི་ཤེས་པས་ཀྱིས་མྱོང་བ་ཡིན་ན། ཨ་ནི་འདི་རིག་གི་མ་རེད། འདི་འཐད་ཀྱི་མ་རེད། ག་ཅི་ལབ་པ་ཡིན་ན། དེ་འདྲའི་ཅིག་ཡིན་པ་ཅིག་ཁས་ལེན་པ་ཡིན་ན། དེ་འདྲའི་རིགས་པ་ཅིག་ཁས་ལེན་ན་དེ་ལ་གནོད་པ་གཉིས་འཇུག་གི་འདུག་གནོད་པ་དང་པོ་དེ་ཐུག་མེད་དུ་ཐལ་བའི་གནོད་པ། གཉིས་པ་དེ། ཡུལ་གཞན་ཡོངས་སུ་མི་གཅོད་པའི་གནོད་པ་རེད་བ། དེ་ད་ལྟ་ཀརྨ་ལགས་གསུངས་པ་དེ་རེད་བ། དེ་ཡིན་ཙང་། ཕལ་ཆེར་ད་ཀརྨ་ལགས་དང་རྣམ་རྒྱལ་ལ་མཐུན་གྱི་ཡོད་ས་རེད། ཨ་ནི་ཕལ་ཆེར་ངའི་བསམ་ཚུལ་ལ་ད་རང་རེད་དྲན་གྱི་འདུག་ད་གཉིས་པ་རང་ལུགས་ཀྱིས་བཀག་པ་ལབ་ཡ་དེ་རང་ལུགས་དེ་སེམས་ཙམ་པའི་ལུགས་ལ་བརྗོད་དགོས་ཀྱི་རེད་བསམ་གྱི་འདུག་ག་ལབ་ན་ད་ལྟ་གང་དེ་ལ་རང་ལུགས་ལབ་ན་ད་ཅིག་སོ་སོ་གི་འདོད་པ་བརྗོད་མཁན་དེ་རེད་བ། དེ་ཡིན་ཙང་གང་དེ་ལ་མ་རང་རིག་ཡོད་པ་ཅིག་སྒྲུབ་ཀྱི་ཡོད་རེད་བ་ལུགས་དེ་གིས། རང་རིག་ཡོད་པ་སྒྲུབ་མཁན་གྱི་ལུགས་དེ་སེམས་ཙམ་པ་རང་གི་ལུགས་དེ་ཆགས་དགོས་རེད་བ། དེ་ཡིན་ཙང་དེ་རང་ལུགས་ལབ་ཡ་དེ་སེམས་ཙམ་པ་ཡིན། ད་ལྟ་ཁྱོད་ལབ་ཡ་དེ་གཞན་ལུགས་དེ་ཆགས་འགྲོ་གི་རེད་བ། རང་ལས་གཞན་པའི་ཁྱོད། དེ་ཡིན་ཙང་ཁྱོད་ལ་ཨ་ནི་རང་རིག་རང་ལས་མྱོང་བ་རིག་གི་མི་འདུག་ལབ་ཡ་དེ་དབུ་མ་པ་དེའི་བྱས། གཉིས་པ། གཞན་གྱི་མྱོང་བ་དེ་རང་ལུགས་སེམས་ཙམ་པའི་ལུགས་ལ་བཀག་གི་ཡོད་རེད། ར། དེ་ཡིན་ཙང་སེམས་ཙམ་པའི་ལུགས་ལ་གཞན་གྱི་མྱོང་བ་དེ་ཁས་ལེན་གྱི་མ་རེད། ག་ལབ་ན་དེ་རིགས་པས་བཀག་གི་རེད། དེ་བཀག་གི་ཡོད་ཙང་ཨ་ནི་མྱོང་བ་ལ་གཉིས་སུ་ཁ་ཚོན་ཆོད། ཡང་མིན་ན་རང་གི་མྱོང་བ། ཡང་མིན་ན་གཞན་གྱི་མྱོང་བ། གཞན་གྱི་མྱོང་བ་དེ་སེམས་ཙམ་པ་རང་ལུགས་ལ་བཀག་གི་ཡོད་ཙང་དབུ་མ་པ་ཁྱེད་རང་གིས་མི་འདོད་བཞིན་དུ་རང་གི་མྱོང་བ་ཁས་ལེན་དགོས་ཀྱི་རེད། ར། དེ་མེད་ན་མྱོང་བ་ཙམ་ཡང་བཞག་ཐུབ་ཀྱི་མ་རེད། མྱོང་བ་བཞག་མ་ཐུབ་ན་ཕྱིས་སུ་དྲན་པ་བཞག་ཐུབ་ཀྱི་མ་རེད། དེ་འདི་ཕྱིས་སུ་དྲན་པའི་རྟགས་ཀྱིས་མྱོང་བ་སྒྲུབ། མྱོང་བ་ལ་མ་རང་གི་མྱོང་བ་དང་གཞན་གྱི་མྱོང་བ་གཉིས་སུ་ཐག་ཆོད། གཞན་གྱི་མྱོང་བ་སེམས་ཙམ་པས་བཀག་དེ་ཡིན་ཙང་རང་གི་མྱོང་བ་དེ་སྒྲུབ་རེད། རང་གི་མྱོང་བ་དེ་རང་རིག་ལབ་ཡ་དེ་ང་ཚོས་བརྗོད་བསྡད་ཡ་དེ་རེད་བ། དེ་ཡིན་ཙང་རང་རིག་སྒྲུབ་པའི་རིགས་པ་དྲག་ཤོས་ཡིན་གསུང་ཡ་ད་ཕལ་ཆེར་དེ་ཡིན་ས་རེད་ར། ཨོ་ག་འདྲས་ཡིན་ན་ཏོག་ཙམ་གསལ་ཁ་རུ་ཅིག་བཏོན་ན། ཡང་འདི་ག་ལ་ཡང་ངས་བཤད་རྒྱུ་དེ་འགྲིག་རེད་ཞུ་ཐུབ་མ་རེད་ད། ཡང་དྲི་བ་དང་དོགས་པ་ཡོད་ན་སྐུ་གནང་རོགས་གྱིས། ད་ལྟ་གཉིས་པ་རང་ལུགས་བཀག་པ་ལ་དེ་སེམས་ཙམ་པའི་གི་འདོད་པ་ཡིན་ཟེར་བ་རེད། ལའོ་བེ་ཇི་ད་ལྟ་གཉིས་པ་དེ་རང་ལུགས་ཀྱིས་བཀག་པ་རེད་དོ། དེ་ཚེ་གཉིས་པ་གཞན་གྱི་མྱོང་བ་དེ་རང་ལུགས་ཀྱིས་བཀག་གི་ཡོད་རེད། རང་ལུགས་ལབ་པ་ན། སེམས་ཙམ་པ་ཡིན་གསུང་བ་རེད་བ་ལ། ལའོ་ལའོ་སེམས་ཙམ་པའི་ལུགས་ལའོ། ད་དེ་འདྲ་ཡིན་ན་རང་བཞིན་གྱིས་ད་འདི་བར་དུ་ཕལ་ཆེར་ད་གསལ་པོ་ཆགས་ཡོད་ན་ག་འདྲ་ཡིན་ན། འདི་ག་ལ་ཡང་མུ་མཐུད་ཅིག་དྲི་བ་ཡོད་ན་གསུང་གནང་རོགས་གྱིས། འདི་གནད་འགག་ཆེན་པོ་ཆགས་ཀྱི་འདུག་བ། འདི་རིགས་པ་དྲག་ཤོས་ལ་ད་རིགས་པ་དྲག་ཤོས་ཡིན་སྟངས་འདི་ང་ཚོས་ཤེས་དགོས་རེད་བ། སེམས་ཙམ་པའི་གི་རང་རིག་སྒྲུབ་པའི་རིགས་པ་དྲག་ཤོས། ངའི་དྲི་བ་འདི་འདི་ཡིན་པ། ད་གཉིས་པ་རང་ལུགས་ཀྱིས་བཀག་ལབ་རེད་བ། བཀག་ལབ་དུས་ཡང་ད་རང་ལུགས་སེམས་ཙམ་པའི་གི་གཞན་གྱི་མྱོང་བ་འདི་ཁས་ལེན་གྱི་མེད་གསུང་གི་ཡོད་རེད་བ། ལའོ། གཞན་གྱི་མྱོང་བ་འདི་སེམས་ཙམ་པས་ཁས་ལེན་གྱི་མེད། གཞན་གྱི་མྱོང་བ་འདི་ག་རེ་རེད་བ་ཅིག་གསུང་གི་ཡོད་ན་སེམས་ཙམ་པས་ཀྱི། ད་འདི་གཞན་གྱི་མྱོང་བ་འདི་ག་འདྲས་ཅིག་ལ་ཞུ་གི་ཡོད་ན་ལབ་ཡ་དེ་ཕལ་ཆེར་ད་ལྟ་ཀརྨ་ལགས་ཀྱིས་ད་ལྟ་མར་ཀློག་གནང་སོང་། འདི་གཤམ་དེ་མར་ཐོན་གྱི་མེད་ན། ད་ལྟ་འདི་སྔོ་འཛིན་དེ་ཞུ་ཡས་དེ་ནས་མར། རེད་བ། གཞན་གྱི་མྱོང་བ་ལབ་ན། སྔོ་འཛིན་དེ་ཐུག་མེད་དུ་སོང་ཡས་དེ་རེད་བ། ལ། ཐུག་མེད་དུ་འགྲོ་ལབ་ཡས་དེ་རེད་བ། ད་འདི་དང་འབྲེལ་བྱས་ཡིན་ན་གཞན་གྱི་མྱོང་བ་ལབ་ན་ག་འདྲས་ཅིག་ལ་བཤད་ཀྱི་ཡོད་མེད་དེ། ད་ལྟ་གཤམ་དེ་ཐོན་གྱི་འདུག་དཔེར་བྱས་ན་སྔོ་འཛིན་དེ་རང་ལས་དོན་གཞན་པའི་ཤེས་པས་ཀྱང་མྱོང་བ་མི་རིགས་ཏེ། དེ་འདྲ་གཞན་གྱི་མྱོང་བ་ལབ་ན། ཤེས་པ་ཡུལ་ཅན་ད་ག་རང་ལས་དོན་གཞན་པའི་དེ་ལས་རྫས་ཐ་དད་པའི་ཤེས་པ་གཞན་གྱིས་མྱོང་བ་ཅིག་རིགས་མ་རེད་ཟེར་བ་དེ་གསུང་གི་ཡོད་ཟེར་བ། དེ་འདྲའི་ཅིག་ལ་གཞན་གྱི་མྱོང་བ་ལ་ད་ཁས་ལེན་བྱེད་ཀྱི་ཡོད་ས་རེད། རང་ལས་དོན་གཞན་པའི་ཤེས་པ་ཡིས་མྱོང་བ་དེ་ལ། སེམས་ཙམ་པའི་གཞན་རིག་ཨ་ནི་གཞན་གྱི་མྱོང་བ་རིགས་ཁས་ལེན་གྱི་མ་རེད་བ། ད་འདི་རེད་བས། ད་ལྟ་ཡང་འདི་གཟབ་གཟབ་བྱེད་དགོས་ཟེར། ད་ག་ལ་ནི་སེམས་ཙམ་པའི་གི་དཔེར་བྱས་ན་ཡུལ་མེ་ཏོག་ལ་སོགས་པ་འདི་གཞན་གྱི་མྱོང་བ་ཁས་ལེན་གྱི་རེད་བས། རེད་བ། མེ་ཏོག་མེ་ཏོག་གི་མྱོང་བ་འདི་ལབ་ཀྱི་མ་རེད་བ། ཡིན་ན་ད་ལྟ་ང་ཚོ་བཤད་དེ་ཡུལ་ཅན་ལ་སྦྱར་བ་རེད་བ། ཡིན་ཙང་ཡུལ་ཅན་ལ་གཞན་གྱི་མྱོང་བ་དེ་རུང་གི་མ་རེད་གསུང་གི་ཡོད་ཟེར་བ། དེ་ཚོ་ཡུལ་ཁོ་རང་ལ་ད་གཞན་གྱི་མྱོང་བ་ཕལ་ཆེར་ཡོད་ཆོག་གི་རེད་བ། ག་ལ་ན། བུམ་པ་དེ་བུམ་འཛིན་མིག་ཤེས་ཀྱི་མྱོང་བ་རེད་མ་གཏོགས་བུམ་པ་བུམ་པའི་མྱོང་བ་ལབ་ཀྱི་མ་རེད་བ། དེ་འདྲའི་ཅིག་ཏུ་ཁྱད་པར་ཆེ་ཡོད་ས་རེད། དེ་ཚོ་གཞན་རིག་མེད་པ་མ་ཡིན། ཡིན་ན་ཡུལ་ཅན་ལ་ལྟོས་པ་ཡིན་ན། ཨ་ནི་ཡུལ་ཅན་ཉམས་སུ་མྱོང་མཁན་ཡུལ་ཅན་མྱོང་མཁན་དེ་ཨ་ནི་རང་གི་མྱོང་བ་རང་རིག་དེ་ཡིན་མ་གཏོགས་གཞན་གྱི་མྱོང་བའི་གི་མྱོང་བ་ཅིག་བཞག་ཐུབ་ཀྱི་མ་རེད་གསུང་གི་མེད་ན། འདི་ཁྱད་པར་ཆེ་ཡོད་ས་རེད། རྒྱུ་མཚན་ད་རྒྱུ་མཚན་དེ་འདི་རེད་བ། འདི་དབུ་མ་ཐལ་འགྱུར་བ་ད་རང་རིག་དེ་ད་ཏི་ཙི་ར་པ་ལ་ད་དེ་རྒྱུ་མཚན་བཀོད་པ་ནང་བཞིན། རྒྱུ་མཚན་འདི་བཀོད་དུས་ད་དབུ་མ་ཐལ་འགྱུར་བ་དེ་རང་རིག་ཁས་མ་བླངས་ཁས་དེ་ཁས་མ་ལེན་ད་ཁས་བྱས། ལའོ་དེ་འདྲ་རེད། ད་འདི་ཨ་ལེ་ངོས་ལ་ད་དབུ་མ་ཐལ་འགྱུར་བའི་ཁས་ལེན་མ་ལེན་སྐད་ཆ་གཅིག་བྱས་ཡིན་ན་ང་རང་ཚོ་རང་གིས་ཅིག་དགོངས་པ་བཞེས་པ་ཡིན་ན་རོ། འདི་རིགས་པ་ཏག་ཏག་འགྲོ་གི་ཡོད་དམ་མེད་ཅིག་དགོངས་པ་བཞེས་གནང་དང་རོ། ད་ལྟ་སེམས་ཙམ་གཉིས་ཀྱིས་རིམ་པ་བྱས་ནས་གྲུབ་ར། དང་པོ་ཡུལ་ཅན་མྱོང་བ་དེ་གྲུབ། ཡུལ་ཅན་མྱོང་བ་དེ་ག་རེ་གིས་གྲུབ་རེད། དྲན་པའི་རྟགས་ཀྱིས་གྲུབ་རོ། ཡུལ་ཅན་དྲན་པའི་རྟགས་ཀྱིས་མྱོང་བ་གྲུབ། ཨ་ནི་དྲན་པའི་རྟགས་ཀྱིས་མྱོང་བ་གྲུབ་པ་དེ་ད་ང་ཚོ་དཔེ་བཞག་པ་ཡིན་ན་ཡུལ་ལ་བཞག་ཡ་འདུག་བ། མེ་ཏོག་ལ་སོགས་པ་མེ་ཏོག་ལ་སོགས་པ་སྔར་མཐོང་མེད་པ་ཅིག་ཕྱིས་སུ་དྲན་པ་ཡོད་མ་རེད་ལ་ཅིག་དཔེ་བཀོད་ན་དེ་ང་ཚོ་བློ་ལ་ཤར་བདེ་བོ་འདུག་བ། ཨ་ལས་སྔར་སུ་ཉམས་སུ་མྱོང་མེད་ན། ཨ་ནི་ཕྱིས་སུ་དྲན་པ་སྲིད་ཀྱི་མ་རེད་ལ་ཅིག་དེ་འདྲ་དྲན་པ་རྒྱུ་མཚན་བྱས་བྱས་མྱོང་བ་གྲུབ། ད་ད་ག་རང་གིས་རང་རིག་ཕལ་ཆེར་གྲུབ་ཐུབ་མ་རེད། ད་གོམ་པ་གཉིས་པ་དེ། མྱོང་བ་དེ་ལ་གཉིས་སུ་ཁ་ཚོན་བཅད་རེད་བ། རང་མེད་ན་རང་གིས་མྱོང་དགོས་ཀྱི་རེད། གཞན་གྱིས་མྱོང་དགོས། ད་དེ་གཉིས་སུ་ཁ་ཚོན་གཅོད་ཀྱི་ཡོད་དམ་མེད་དེ་ཨ་ལས་སྔོན་ལ་ང་ཚོ་གིས་ཐག་ཆོད་དགོས་རེད་ད། རེད་བས། མྱོང་བ་ལ་རང་དང་གཞན་ལ་ཁ་ཚོན་གཅོད་ཀྱི་རེད་བས། ཡང་ཕུང་གསུམ་པ་ཅིག་ཡོད་རེད་བས། དེ་གཉིས་མ་ཡིན་པ་ཅིག་ཡོད་རེད་བས། ད་དེ་གཉིས་མ་ཡིན་པ་ཅིག་མི་འདུག་དེ་གཉིས་གང་རུང་ཡིན་དགོས་ཀྱི་རེད་ལབ་ན་དེ་ང་ཚོས་ཐག་གཅོད་རེད་བ། འདི་བློ་ལ་ངེས་པ་ཤར་བ་བྱས། ད་དེ་གཉིས་གང་རུང་ནས་ག་འདི་རེད་ཤག་ལ་ད་དྲི་བ་འདི་རེད་བ། ད་དེ་གཉིས་ནང་ལོགས་ནས་སེམས་ཙམ་པས་ག་རེ་གསུང་གི་ཡོད་རེད། གཞན་གྱི་མྱོང་བ་དེ་ཨ་ནི་རུང་གི་མི་འདུག་དེ་ལ་ང་ཚོས་རིགས་པས་གནོད་པ་བཏང་གི་ཡིན་གསུངས་རེད་བ། སེམས་ཙམ་པས་རིགས་པས་གནོད་པ་ཡོད་རེད། དེ་ཡིན་ཙང་གཞན་གྱི་མྱོང་བ་ད་མྱོང་བ་ལ་གཉིས་ཡོད་པའི་ནང་ལོགས་ནས་གཞན་གྱི་མྱོང་བ་དེ་བཀག་པའི་དབང་དུ་བཏང་རེད་བ། སེམས་ཙམ་པས་བཀག་པའི་དབང་དུ་བཏང་ན། ད་རང་གི་མྱོང་བ་གཅིག་པ་ལྷག་གི་འདུག་དང་མི་འདུག་རེད་བ། འདི་དགོངས་པ་བཞེས། འདི་ལྷག་གི་ཡོད་ན། ད་ཡུལ་ཅན་ལ་མྱོང་བ་དེ་ལ་རང་གི་མྱོང་བ་མ་གཏོགས་འགྲོ་གི་མི་འདུག་རང་གི་མྱོང་བ་དེ་རང་རིག་རེད་ལབ་ཡིན་དུས། ད་རང་རིག་མ་གཏོགས་འགྲོ་ས་ཡོད་མ་རེད་ད་རེད་བ། རང་རིག་ཡོད་མ་རེད་ལབ་ཅིག་ག་ཚོད་ཨུ་ཚུགས་རྒྱག་ན་རང་རིག་ཁས་མ་ལེན་ཀ་མེད་ཆགས་ཡོད་རེད་བ། དེ་དགོངས་པ་བཞེས་གནང་དང་། དེ་བྱས་ན་ནི་སེམས་ཙམ་པས་གསུང་གི་ཡོད་ད་ཁྱེད་རང་ཚོས་མ་འདོད་བཞིན་དུ་ཨ་ནི་རང་རིག་ཁས་ལེན་དགོས་ཀྱི་རེད། ཨ་ནི་དེ་ལ་རྗེ་རིན་པོ་ཆེ་གིས་ཨ་ནི་རང་རིག་སྒྲུབ་པའི་རིགས་པ་དྲག་ཤོས་ཡིན་གསུངས་འདུག་བ། དེ་ལ་ན་དེའི་རིགས་པ་དེ་རེ་རེ་བྱས་ནས་དེ་གི་གོམ་པ་རེ་རེ་དེ་ང་ཚོས་ངེས་པ་རྙེད་བྱས་ཁས་ལེན་པ་ཡིན་ན། ད་མཐའ་མ་ཐག་གཅོད་དེ་ང་ཚོ་རང་རིག་ཡོད་པ་མ་གཏོགས་འགྲོ་ས་ཡོད་མ་རེད་ད་རེད་བ། དེ་ཡང་རིགས་པ་རྣོ་བོ་ཞེ་པོ་རེད་དོ། ཕྱོགས་གཅིག་ནས་བལྟས་པ་ཡིན་ན། ཡང་མིན་ན་དེ་ནང་ལོགས་ནས་གོམ་པ་འདི་འགྲིག་གི་མི་འདུག་དེ་ལ་ཁྱེད་རང་བཤད་རྒྱུ་འདི་འགྲིག་གི་མི་འདུག་ར། ཡང་མིན་ན་མྱོང་བ་ལ་གཉིས་སུ་ཁ་ཚོན་ཆོད་པ་དེ་འགྲིག་གི་མི་འདུག་ལབ་དགོས་རེད། ཡང་མིན་ན་གཞན་རིག་བཀག་པ་གཞན་གྱི་མྱོང་བ་དེ་བཀག་པ་དེ་འགྲིག་གི་མི་འདུག་ལབ་དགོས་རེད། ཡང་མིན་ན་ཡུལ་ཅན་ལ་ཡིན་གཅིག་མིན་གཅིག་ཡུལ་ཅན་དྲན་པ་ལ་ཡུལ་ཅན་མྱོང་དགོས་མ་རེད་ལབ་དགོས་རེད་བ་ད། དེ་གསུམ་པོ་གང་རུང་མ་གཏོགས་འགྲོ་ས་མི་འདུག་ར། ད་དེ་གསུམ་པོ་གང་རུང་ནས་གཅིག་ལ་གནོད་པ་བཏང་དགོས་རེད་མ་གཏོགས་གཞན་པ་རང་རིག་ཁས་མ་ལེན་ཀ་མེད་རེད་བ་མ་རེད། དེ་དངོས་གནས་རིག་པ་ཡག་པོ་བཏང་ཡོད་ད་སེམས་ཙམ་པས་ར་ངས་བསམ་ན། འོ་དེ་འདྲ་རུ་ཡིན་ས་ར་རིག་པ་རང་རིག་སྒྲུབ་པའི་རིགས་པ་དྲག་ཤོས་ཡིན་གསུངས་ཡོད་དེ། ད་དེ་རྣམ་པ་གླིང་གི་ཚོ་ད་ལྟ་གང་ནས་མ་ད་ལྟ་ཤོག་གྲངས་300་ག་ཚོད་རེད། 47གྱི་བ་སྨད་ནས་མ་ར་དང་པོ་གཞན་གྱི་ལུགས་བརྗོད་པ་ནི་ལ་དེ་ནས་མ་བྱས་བྱས་ཨ་ནི་མ་ཀློག་པ་ཡིན་ན་ར་དེ་ནང་ལ་ད་ལྟ་ང་ཚོ་གི་གོ་བསྡུར་ཞུས་བཞག་རྒྱུའི་གནད་དོན་གང་ལྟར་དེ་ནང་ཐོན་ཡོང་གི་འདུག་དབུ་མ་འཇུག་པའི་གི་རང་འགྲེལ་རེད། ཨ་ནི་རྗེ་རིན་པོ་ཆེ་གི་ད་ལྟ་འདི་སྒང་ལ་ཡང་འགྲེལ་པ་བསྐྱོན་བཞག་རྒྱུ་དེ་ཚོའི་ཐོག་ནས་ཕལ་ཆེར་དེ་ཚོ་ཚང་མ་གསལ་པོ་ཆགས་ཀྱི་རེད་དྲན་སོང་། འདི་སྒང་ཡང་ནས་ཡང་དུ་དགོངས་པ་བཞེས་གནང་འདུག་ར། ཨ་ནི་དེ་ཚོ་དངོས་གནས་གཅིག་རིམ་པ་བྱས་བྱས་ར་རིགས་པ་དེ་གཅིག་གཅིག་ལ་མཐུད་བྱས་ར། ཨ་ནི་དེ་ཡིན་ན་དེ་ཡིན་དགོས་རེད། དེ་ཡིན་ན་དེ་ཡིན་དགོས་རེད་ལབ་ཅིག་ཅིག་ངེས་པར་ཅིག་རྙེད་ཀྱི་ཡོད་ན་ཨ་ནི་དངོས་གནས་སེམས་ཙམ་པའི་གི་ད་ལྟ་རང་རིག་སྒྲུབ་པའི་རིགས་པ་དེ་རིགས་པ་དྲག་ཤོས་ཡིན་པ་ཅིག་ང་རང་ཚོ་ཡི་ཅིག་དེ་འདྲའི་ཅིག་ཚོར་བ་ཅིག་སླེབས་ས་ར། འོ་དེ་འདྲའི་བྱས། ད་དེ་ཚོ་ལ་ཡང་དྲི་བ་དེ་འདྲ་ཡོད་ན་གསུང་གནང་དང་ར། དེ་མེད་ན་ང་ཚོ་ད་ལྟ་དྲི་བ་གནད་འགག་ཆེ་དེའི་ཅན་ད་ཨ་ནི་སེམས་ཙམ་པའི་གི་རང་གཞན་གྱི་མྱོང་བ་དེ་ཁས་ལེན་གྱི་མེད་ན། གཞན་གྱི་མྱོང་བ་འགོག་པའི་ཨ་ནི་སེམས་ཙམ་པའི་གི་རིགས་པ་ག་རེ་བཏང་གི་རེད། གནོད་པ་ག་རེ་བཏང་གི་རེད་ལབ་ད་དེ་གི་གཤམ་དེར་ཐོན་ཡོང་གི་འདུག་ཡིན་ན་འདི་མ་འགྲོ་སྔོན་ནས་ད་ལྟ་ད་རང་ཚོ་ལ་ཡང་ཅིག་དྲི་བ་དང་དོགས་པ་ཡོད་ན་བཀོད་གནང་རོགས་གྱིས། ཨ་ལས་ཕལ་ཆེར་ད་རང་ཡིན་ས་རེད་ར། ཨོ་ཁེ་ལགས་སོ། ཨ་ནི་ད་གཤམ་དུ་མ་ཡང་དོགས་པ་ཡིན་ན་དེ་བཀོད་ཆོག་ར། ཡིན་ན་ད་ང་ཚོ་ད་དེ་ནས་མར་འགྲོ་ཤེས་ན་ར། འདི་ཡིན་ན་ད་སེམས་ཙམ་པའི་གི་ཨ་ནི་གཞན་གྱི་མྱོང་བ་འགོག་པའི་ཨ་ནི་ད་བཀག་དགོས་དོན་ག་རེ། ཁོ་རང་ཚོས་ཁས་མི་ལེན་པའི་རྒྱུ་མཚན་ག་རེ་ལབ་པ་ཡིན་ན་ད་དེ་གཤམ་ནས་མར་ད་ལྟ་ཐོན་ཡོང་གི་འདུག་འདི་ད་ལྟ་དཔེ་བྱས་ན་སྔོ་འཛིན་དེ་རང་ལས་དོན་གཞན་པའི་ཤེས་པས་ཀྱང་མྱོང་བ་མི་རིགས་ཏེ། དེ་རིགས་ན་གནོད་པ་གཉིས་ལས། གནོད་པ་གཉིས་ཡོད་རེད་ཟེར་བ། དེ་ལས་དང་པོ་ནི་ཐུག་མེད་དུ་ཐལ་བ་དང་། ཨ་ནི་ད་གཉིས་པ་དེ་ད་ལྟ་དེ་ཐད་ཀར་གསུངས་མི་འདུག་བ། ཡིན་ན་གཉིས་པ་དེ་གཤམ་དེ་ལ་ཐོན་གྱི་རེད་བ། དེ་གཉིས་པ་ལ་ནི་གསུངས་འདུག་བ། ངས་དེ་ལ་ད་ལྟ་རྟགས་རྒྱག་བཞག་པ་ཡིན་ན། དང་པོ་དེ་ཐུག་མེད་དུ་ཐལ་བ་བྱས། གཉིས་པ་དེ་ཡུལ་གཞན་ཡོངས་སུ་མི་གཅོད་པར་ཐལ་བ་ལ་ནི་གསུངས་འདུག་བ། དེ་བྱས། ད་དེ་ནས་དེ་ཡི་ནང་ལོགས་ནས་ད་དང་པོ་ཐུག་མེད་དུ་ཐལ་བ་ལ་དེ་ག་རེ་གསུང་གི་ཡོད་རེད་ལབ་པ་ཡིན་ན། སྔོན་པོ་ཡོངས་སུ་གཅོད་པའི་ཤེས་པ་དེ། ད་ཨ་ལི་སྔོན་ལ་དེ་ད་ལྟ་ཀློག་མི་དགོས་ཡ་ཞིག་དང་པོ་སྔོན་ལ་ཨ་ནི་རྣམ་པ་གླིང་གི་ཚོ་ཡང་ཅིག་རང་རང་གི་བསྐྱར་སྦྱོང་གི་ཆེད་དུ་རེད་བ། སེམས་ཙམ་པའི་གི་ཨ་ནི་གཞན་གྱི་མྱོང་བ་མི་འདོད་པའི་ཨ་ནི་རྒྱུ་མཚན་གཙོ་བོ་གཉིས་དེ་ག་རེ་ཡིན་ན་དེ་ཨ་ནི་གསུང་མཁན་ཡོད་ན། ད་དེ་དེ་རེད་ཤག་ལ་ཅིག་བློ་ལ་ཤར་ཡ་ཙམ་ཆེད་དུ་ཡིན། གཞན་གྱི་མྱོང་བ་ལབ་ན་ཡུལ་དང་ཡུལ་ཅན་ཐ་དད་དེ་གསུངས་རེད་བ། གཞན་གྱི་མྱོང་བ་ལབ་ན་འདི་རེད། དཔེ་བྱས་ན་ཡུལ་ཅན་མྱོང་བ་ཡོད་རེད་བ། དཔེ་བྱས་ན་སྔོ་འཛིན་མིག་ཤེས་དེ་མྱོང་མཁན། དེའི་སྔོ་འཛིན་མིག་ཤེས་ལས་ད་ལྟ་གོང་དུ་གསུངས་པ་ནང་བཞིན་དོན་གཞན་པའི་ཤེས་པ་གཞན་ཞིག་གི་མྱོང་བ་དེ་འདྲའི་ཅིག་ལ་གཞན་གྱི་མྱོང་བ་ལབ་དགོས་རེད་བ། མདོར་བསྡུས་ན་ད་སྔོ་འཛིན་མིག་ཤེས་དེ་ཡུལ་བྱས། ཨ་ནི་སྔོ་འཛིན་མིག་ཤེས་མྱོང་མཁན་གྱི་ཡུལ་ཅན་གཞན་པ་ཅིག་དེ་ལས་དོན་གཞན་པའི་ཡུལ་ཅན་གཞན་པ་ཅིག་དེ་འདྲའི་ཡོད་པ་དེ་ལ་གཞན་གྱི་མྱོང་བ། སྔོ་འཛིན་མིག་ཤེས་དེ་ཕ་གིའི་ཡུལ་བྱས། འདི་ཕ་གིའི་ཡུལ་ཅན་བྱས། འདི་མྱོང་མཁན་དེ། འདི་མྱོང་བྱེད་ཡུལ་ཅན་གཞན་པ་བྱས། ལའོ་དོན་གཞན་པའི་མྱོང་བྱེད་ཡུལ་ཅན་བྱས། དེ་འདྲའི་ཡོད་ན་ཨ་ནི་སྐྱོན་ག་ཡོད་རེད། དེ་འདྲའི་ཁས་ལེན་པ་ཡིན་ན་སེམས་ཙམ་པའི་ལུགས་གཞིར་བཞག་བྱས་ན་སྐྱོན་ག་རེ་ཡོད། སྔོན་དུས་མི་ཤེས་ན་ད་ངས་གལ་སྲིད་མེ་ཏོག་ཅིག་མཐོང་ན་འདི་རིགས་ངེས་དེ་ཤེས་པ་ཞིག་དགོས་རོགས། ཤེས་པ་ཁོ་རང་རིགས་ངེས་ཡང་དེ་ཤེས་པ་ཞིག་དགོས། ཨོ་ད་རང་ཤེས་པ་ཁོ་རང་རིག་མཁན་གྱི་ཤེས་པ་དོན་གཞན་ཅིག་རོ། ཁོ་རང་ལས་དོན་གཞན་པའི་ཤེས་པ་གཞན་པ་ཅིག་ཨོ་ད་འདི་ལ་ནི་ད་འདི་ག་འདྲ་ཟེར་ཡོད་ན་པི་ཡ། ཨོ་འདི་ཁས་ལེན་ན་སྐྱོན་ག་ཡིན་ན། འདི་ཁས་ལེན་ན་ཨ་ནི་དེ་ང་ཚོ་ཉམས་མྱོང་ནང་ཉི་མ་གཅིག་ནང་ལ་དང་པོ་ག་རེ་བྱུང་དེ་ཨ་འདི་ང་ཚོ་ད་རེས་དྲན་གྱི་འདུག་པས། ཤེས་པ་འདི་གཅིག་མ་རེད་པ། ཡིན་ཡུན་གཅིག་ཡིན་ནའི་ཤེས་པ་ཁོ་རང་གཅིག་མ་རེད་པ། དང་པོ་ཤེས་པ་དང་ད་ལྟ་ཤེས་པ་འདི་རྦད་ལོགས་ཀ་རེད་པ་པས། དེ་རྒྱུན་གཅིག་ཡིན་ཙང་ངས་དང་པོ་ག་རེ་བྱུང་བ་དེ་ངས་དྲན་ཡས་འདི་ཡོད་རེད་པ་པས། ད་ཨ་ནི་ཤེས་པ་ད་ག་རང་ཡིན་ན་ཨ་ནི་ཁོ་དེ་རྟག་པ་ཆགས་འགྲོ་འདུག་དེ། ཨ་ལས་ག་འདྲས་དེ་རྟག་པ་སྐད་ཆ་ག་འདྲས་སླེབས་དེ་ན་ག་འདྲས་འདྲས་སེམས་ནང་ལ། ད་ཅི་ལབ་པ་འདི། དེ་གནད་འགག་ཆེན་པོ་ཤེས་པ་དེ་ཁོ་རང་རང་གི་ཤེས་པ་ད་ག་རང་གི་ད་ངས་མེ་ཏོག་མཐོང་ཡོད་ན་མེ་ཏོག་མཐོང་མཁན་ཤེས་པ་དེ་ཤེས་པ་ཁོ་རང་ཡང་ཤེས་པ་ཁོ་རང་གི་ཤེས་དེ་ག་འདྲས་མཐོང་ལ་ཤེས་པ་ཁོ་རང་གི་མཐོང་ལ་ན་ཨ་ནི་འདི་ཡོངས་རྫོགས་དེ་ཉི་མ་གཅིག་ནང་ལ་ཕ་གི་ང་རང་ད་ཞུ་གི་དང་པོ་ག་རེ་བྱུང་བ་འདི་འདུག་གང་ག་ཨ་ནི་ཕ་གི་དེ་ཅིག་ཅར་དུ་ཤར་མི་འདུག་ཕ་གི་རིམ་གྱིས་ཤར་འདུག་དེ་དང་པོ་ང་འདི་འདྲ་ཞིག་འདི་རྗེས་ལ་ང་འདི་ཞིག་འདི་འདི་མ་ཤེས་གཅིག་རྗེས་ལ་གཅིག་ཤེས་པ་དེ་ཅིག་ཅར་དུ་ཕ་གི་དེ་བྱེད་པ་དེ་དུས་གཅིག་ལ་འདི་འདྲ་ཡོང་ཡ་འདི་འདྲ་ཕ་གི་དེ་རྒྱུན་དེ་རྒྱུན་གྱི་རྒྱུན་དེ་ལ་བརྟེན་ནས་ང་ཚོ་ཨ་ནི་དྲན་དགོས་རེད་ཕ་གི། རེད་རེད་རེད། དྲན་དྲན་ཡོང་དུས་ཕ་གི་ཁོང་དང་པོ་ག་རེ་བྱུང་བ་དང་ད་ལྟ་དེ་ཤེས་པ་དེ་རྦད་ལོགས་ཀ་རེད་པ། ཕ་གི་གཅིག་མ་རེད་པ། ར། དེ་རེད་པ། དེ་གཅིག་ཡིན་ན་ནི་ཁོ་རང་དེ་ཁོ་རང་ཤེས་པ་ལབ་དུས་དེ་མི་རྟག་པ་རེད་པ། དེ་ཁོ་མི་རྟག་པ་ཡིན་ཙང་དེ་ཨ་ནི་རྟག་དེ་དེ་ཡིན་ན་རྟག་པ་འདྲ་པོ་ཞིག་གོ་གི་འདུག་པ་དེ། རེད་རེད། ཡིན་ན་ད་ལྟ་ངས་ཡང་གོ་སྟངས་བྱས་ན་ཇོ་ལོ་ཏོ་ཤུ་ལགས་ཀྱིས་ཤེས་པ་དེ་དྲན་མཁན་གྱི་ཤེས་པ་དེ་དང་ཤེས་པ་མྱོང་མཁན་གྱི་ཤེས་པ་དེ་གཉིས་གཅིག་ཡིན་པ་འདྲ་ཅིག་ལ་གསུང་གི་ཡོད་ས་རེད་རེད། ཤེས་པ་མྱོང་མཁན་ལབ་དེ་ད་ཉམས་མྱོང་བྱུང་བ་དེ་རེད་པ་དེ། རེད་རེད། དེ་ཤེས་པ་ཁོ་རང་མངོན་དུ་གྱུར་བའི་གནས་སྐབས་དཔེ་བྱས་ན་ད་ཡུལ་ལ་སྦྱར་བ་ཡིན་ན། མེ་ཏོག་དྲན་མཁན་གྱི་ཤེས་པ་དང་མེ་ཏོག་མཐོང་མཁན་གྱི་ཤེས་པ་དེ་གཉིས་གཅིག་པ་ཡིན་དགོས་ཀྱི་མ་རེད་པ། མེ་ཏོག་མཐོང་མཁན་ཤེས་པ་དེ་དང་། མེ་ཏོག་དྲན་མཁན་ཤེས་པ་གཉིས་དེ། ཨ་ལས་ཨོ། ཨོ་རེད། མེ་ཏོག་མཐོང་མཁན་ཤེས་པ་དེ་དཔེ་བྱས་ན་ མཐོང་མཁན་ད་ད་ཁོ་ཁ་ཐུག་ཁོ་ཐུག་ཁོ་རང་ད་མཐོང་བྱས་འདི་མཐོང་ངས་མེ་ཏོག་མཐོང་ཟེར་ཡ་ཅིག་རེད། ཁོ་རང་འཇིག་ཚར་བ་ཁོ་རང་མཐོང་ དྲན་པ་དེ་དྲན་པ་དེ་དྲན་དེ་ད་དང་པོ་དེ་དང་པོ་མཐོང་ཡིན་དང་པོ་མཐོང་ཡིན་ད་ད་ལྟ་ངས་དྲན་ཐུབ་ཡ་དེ་ཁོ་ཤེས་པའི་རྒྱུན་གཅིག་ཡིན་ཙང་ངས་དྲན་པ་རེད་པས། རེད་རེད་རེད་རེད། དེ་རྒྱུན་ཐ་དད་ཡིན་ན་ང་དྲན་དྲན་ཁོ་རང་མེད་པ་མི། ཨ་ལས་མ་རེད། འདི་རྒྱུན་ཐ་དད་ཡིན་མིན་སྐད་ཆ་ཡོད་ས་མ་རེད། དོན་གཞན་ལབ་ན་ར། དཔེ་བྱས་ན་ཤེས་པ་སྐད་ཅིག་དང་པོ་དང་གཉིས་པ་འདི་གཉིས་དོན་གཞན་པའི་ཤེས་པ་རེད་བ། ག་ལབ་ན་ཁོ་རང་གཉིས་རྫས་གཅིག་མ་རེད་བ། འདི་ཚེ་རྒྱུན་ཐ་དད་ཡིན་ཆོག་རྒྱུན་གཅིག་ཡིན་ཆོག་གི་ཡོད་ས་རེད། དོན་གཞན་པའི་ཤེས་པ་གཉིས་དེ། སེམས་ཙམ་པའི་གི། ཨོ་དེ་ཚེ་སེམས་ཙམ་པའི་གི་བཀའ་མ་རེད། སེམས་ཙམ་པའི་གི་ཡོད་གསུང་གི་ཡོད་མ་རེད་ད། སེམས་ཙམ་པའི་གི་ཡོད་མ་རེད་གསུང་གི་ཡོད་རེད་བ། དོན་གཞན་པའི་ཤེས་པ་དེ། དོན་གཞན་པའི་ཤེས་པ་གི་མྱོང་བ་མེད་ཟེར་བ། ཤེས་པ་ཁོ་རང་ཁོ་རང་མ་ཤེས། ལ། ཤེས་པ་ཁོ་རང་གི་ཁོ་རང་རིག་པ་མ་ཤེས། ཤེས་པ་གཞན་དག་ཡོད་མ་རེད་ཟེར། ཤེས་པ་དེ་ཁོ་རང་གི་རིག་པ་ལབ་ན་ཁོ་རང་ཁོ་རང་གི་རང་བྱས། ཤེས་པ་ཁོ་རང་ལས་དོན་གཞན་པ། རྒྱུན་གཅིག་པ་ཡིན་ན་ཡང་དོན་གཞན་པ་རེད་བ། དཔེ་བྱས་ན། ཁ་སང་གི་བུམ་པ་མཐོང་མཁན་གྱི་ཤེས་པ་དེ་དང་དེ་རིང་བུམ་པ་དྲན་མཁན་གྱི་ཤེས་པ་དེ་གཉིས་རྒྱུན་གཅིག་རེད་བ། ད་ལྟ་ཇོ་ལོ་ཏོ་ཤུ་ལགས་གསུངས་པ་ནང་བཞིན། རེད། ཡིན་ན་འདི་གཉིས་དོན་གཞན་རེད་བ། དོན་གཞན་ཡིན་དགོས་རྒྱུ་མཚན་ག་རེ། རྫས་ཐ་དད་རེད་དོ། རྫས་ཐ་དད་ཡིན་དགོས་རྒྱུ་མཚན་ག་རེ་ལབ་ན། དེ་རིང་རྫས་ཐ་དད་ཡིན་ན་ཨ་ནི། རྫས་ཐ་དད་ཡིན་ན་ཤེས་པ་ཐ་དད་ཡིན་པས་ཁྱབ་ཀྱི་མ་རེད་བ། འདི་ཁྱབ་མ་རེད་བ། ག་ལ་རྫས་གཅིག་ལ་རྒྱུན་གཅིག་ལ་རྫས་ཐ་དད་ཡོད་སྲིད་ཀྱི་རེད་བ། དཔེ་བྱས་ན་ཇོ་ཏོ་ཤི་ལ་ལོ་གཅིག་སྔོན་གྱི་ཤེས་པ་འདི་དང་ད་ལྟའི་ཤེས་པ་འདི་གཉིས་རྫས་གཅིག་མ་རེད་བ། རྫས་གཅིག་ཡིན་ན་ཡོད་ན་ཡོད་མཉམ་དགོས་རེད་བ། དཔེ་བྱས་ན་རྫས་གཅིག་ལ་དེ་རིང་གི་ཤེས་པ་འདི་ལ་ལོ་གཅིག་སྔོན་གྱི་ཤེས་པ་འདི་ཡོད་དགོས་ཀྱི་རེད་བ། འདི་ཡོད་མ་རེད་བ། འདི་དོན་གཞན་ཆགས་སོང་། གཅིག་འདི་འདས་པ་རེད། གཅིག་ད་ལྟ་བ་རེད་བ། ཨོ་དེ་འདྲའི་ཁྱད་པར་དུ་བཞག་ཡ་ཡོད་ས་རེད་ངས་བསམ་ན། ད་འདི་ད་ལྟ་འདི་ན་ད་གནོད་པ་ག་རེ་ཡོད་མེད་འདི་ད་ལྟ་ང་ཚོ་དཔེ་ཆ་ནང་གསལ་པོ་ཞིག་གསུངས་ཡོད། ད་ལྟ་རྣམ་པ་ལྷན་རྒྱས་ཚོས་ངོས་འཛིན་ཐུབ་ན། སྔོན་འཛིན་དེ་རང་ལས་དོན་གཞན་པའི་ཤེས་པས་ཀྱང་མྱོང་བ་མི་རིགས་ཏེ་ལབ་བྱས། མི་རིགས། རྟགས་རིང་པོ་སྟེ་སྟེ་སྒྲ་འདི་གིས་ད་རྒྱུ་མཚན་སྟོན་གྱི་ཡོད་རེད་བ། དཔེ་བྱས་ན། སྒྲ་ཆོས་ཅན་མི་རྟག་སྟེ། བྱས་པ་ཡིན་པའི་ཕྱིར་ར། འདི་བྱས་པ་འདི་རྒྱུ་མཚན་བཀོད་ཀྱི་ཡོད་རེད་བ། སྒྲ་མི་རྟག་པ་ཡིན་པའི་རྒྱུ་མཚན། དེ་ནང་བཞིན་སྔོན་འཛིན་དེ། སྔོན་འཛིན་མིག་ཤེས་དེ་རང་ལས་དོན་གཞན་པའི་ཤེས་པས་ཀྱང་མྱོང་བ་མི་རིགས་ཏེ། སྔོན་འཛིན་དེ་རང་ལས་དོན་གཞན་པའི་ཤེས་པས་ཀྱིས་མྱོང་བ་དེ། ཨ་ནི་རིགས་ཀྱི་མ་རེད། འཐད་ཀྱི་མ་རེད། རྒྱུ་མཚན་ག་རེ་ལབ་པ་ཡིན་ན། དེ་རིགས་ན་གལ་སྲིད་དེ་རིགས་པ་ཡིན་ན་འདི་ལ་སྐྱོན་གཉིས་འདུག་དེ་ལ་གནོད་པ་གཉིས་འདུག་ར། ད་རྒྱུ་མཚན་གཉིས་དེ་འདི་ཆགས་ཀྱི་ཡོད་རེད་བ། ད་གནོད་པ་ད་མདོར་བསྡུས་ན་གནོད་པ་གཉིས་འདི་ག་རེ་ཡིན་ན། ཐུག་མེད་དུ་ཐལ་བ་དང་། ཨོ་ཐུག་མེད་དུ་ཐལ་བ་གཅིག་བྱས། གཉིས་པ་དེ། ཡོངས་སུ་གཅོད་པའི་ཤེས་པ། གཉིས་པ་དེ་ད་ལྟ་དེ་ལ་ཐོན་གྱི་འདུག་ཨ། ཡུལ་གཞན་ཡོངས་སུ་མི་གཅོད་པར་ཐལ་བ་ར། ད་དེ་གཉིས་ཆགས་ཀྱི་ཡོད་ས་རེད། སྐྱོན་གཉིས་དེ་ད་དེ། བྱུང་སོང་བྱུང་ན་རྣམ་པ་ལྷན་རྒྱས་ཚོ་དེའི་སྐྱོན་གཉིས་དེ་ཨ་ནི་བློ་ལ་ཤར་ཐུབ་ན་དཔེ་ཡག་པོ་ཡོད་ས་རེད། སེམས་ཙམ་པས་ཀྱིས་གཞན་གྱི་མྱོང་བ་བཀག་ཡས་ཀྱི་ད་ཅིག་རིགས་པ་ལ་ནི་མི་འདུག་གནོད་པ་བཏང་ཡས་གཉིས་དེ། གཅིག་གཞན་གྱི་མྱོང་བ་ཁས་ལེན་ན། ཨ་ནི་ཐུག་མེད་དུ་ཐལ་འགྲོ་གི་འདུག་གཅིག་བྱས། གཞན་གྱི་མྱོང་བ་ཁས་ལེན་ན། ཡུལ་གཞན་ཡོངས་སུ་མི་གཅོད་པར་ཐལ་གྱི་འདུག་ལབ་བྱས་གཉིས་བྱས། ད་དེ་གཉིས་དེ་གོ་བ་ཆགས་ན། སེམས་ཙམ་པས་ཀྱིས་ཨ་ནི་གཞན་གྱི་མྱོང་བ་ཡུལ་ཅན་དེ་ཨ་ནི་རང་ལས་དོན་གཞན་པའི་ཤེས་པས་ཀྱི་མྱོང་བ་དེ་སེམས་ཙམ་པས་ག་འདྲས་བཀག་གི་ཡོད་མེད་དེ་བློ་ལ་ཤར་གྱི་ཡོད་ས་རེད། དེ་ཤར་ན། གཞན་གྱི་མྱོང་བ་དེ་བཀག་འགྲོ་གི་རེད་བ། གཞན་གྱི་མྱོང་བ་བཀག་ན། ད་གིན་ང་ཚོ་བཀའ་མོལ་བྱུང་བ་ནང་བཞིན་མྱོང་བ་ལ་གཉིས་མ་གཏོགས་འགྲོ་ས་མི་འདུག་རང་གི་མྱོང་བ་དང་གཞན་གྱི་མྱོང་བ། གཞན་གྱི་མྱོང་བ་དེ་བཀག་ཨ་ནི་རང་གི་མྱོང་བ་མ་གཏོགས་བཞག་ཐུབ་མི་འདུག་དེ་ཚོ་རང་རིག་ཡོད་རེད་ལ། ད་སེམས་ཙམ་པས་དེ་འདྲ་གསུང་གི་ཡོད་རེད་ད་ར། ཨོ་དེ་འདྲ་འགྲོ་ཅན། ཤེས་པ། ལགས་སོ། ད་དེའི་ཐད་ལ་ནི་དོགས་འདྲི་ཡོད་ན་ག་འདྲ་ཡིན་ན། ད་དོགས་པ་མེད་ན་རེད་བ། ཨ་ནི་ང་ཚོ་རིམ་པ་བྱས་ནས་འགྲོ་ན་རེད་བ། ད་གཞན་གྱི་མྱོང་བ་དེ་སྔོ་འཛིན་དེ་རང་ལས་དོན་གཞན་པའི་ཤེས་པས་ཀྱང་མྱོང་བ་མི་རིགས་དེ་ལ་ནི་གལ་སྲིད་སྔོ་འཛིན་དེ་རང་ལས་དོན་གཞན་པའི་ཤེས་པས་མྱོང་བ་ཡིན་ན། མྱོང་བ་ཁས་ལེན་ན། དེ་ལ་གནོད་པ་གཉིས་འདུག་གནོད་པ་དང་པོ་དེ་ཐུག་མེད་དུ་ཐལ་བ་ཡིན་གསུངས་རེད་བ། ད་ཐུག་མེད་དུ་ཐལ་ཚུལ་ག་འདྲ་རེད། ཐུག་མེད་དུ་ཐལ་ལབ་ན་དོན་དག་ག་རེ་རེད། འོ་ད་འདི་གཤམ་ནས་མར་ཐོན་ལེན་གྱི་ཡོད་ཟེར་བ། འོ་འདི་ཨ་ནི་ང་ཚོ་རྣམ་པ་ལྷན་རྒྱས་ཚོ་འདི་དེ་ནས་མར་འདི་ཀློག་གནང་གི་ཡོད་ན། དེ་ནས་མར། ཐུག་མེད་དུ་ཐལ་བ་ནི། དེ་ནས་མར་གཤམ་ནས་མར། ཐུག་མེད་དུ་ཐལ་བ་ནི། དངོས་པོ་ཡོངས་སུ་གཅོད་པའི་ཤེས་པ་དེ་རང་གི་མཇུག་ཐོགས་སུ་བྱུང་བའི་ཤེས་པ་གཞན་གྱིས་ཡོངས་སུ་གཅོད་ན། དེ་ལ་དེ་འབྱེད་བྱེད་ཀྱི་ཤེས་པ་དོན་གཞན་དགོས་སམ་མི་དགོས་ཞེ། མི་དགོས་པ་ནི་ཤེས་པ་སྔ་མ་སྔ་མ་ལ་ཡང་མི་དགོས་པར་འགྱུར་ལ་བྱེད། འདོད་ན་དེ་ལ་ཡང་གཞན་དགོས་པས་ཐུག་པ་མེད་པའི་སྐྱོན་དུ་འགྱུར་ཞིང་། ཐུག་མེད་སུ་སོང་ནས་སྔོ་འཛིན་དང་པོ་ལ་མྱོང་བ་མི་འགྲུབ་པའི་སྐྱོན་ཡོད་དོ། ལགས་སོ། འོ་ད་ག་རང་རེད་བ། འོ་དེ་ཡིན་ཙང་ད་དེའི་ནང་ལ་ད་ད་ལྟ་ཐུག་མེད་དུ་ཐལ་སྟངས་ད་ལྟ་འདི་ནང་གསུངས་ཡོང་གི་འདུག་ཨ་ནི་དེའི་རྣམ་པ་ལྷན་རྒྱས་ཚོ་ཅིག་གོ་བ་ག་རེ་ཆགས་ཀྱི་ཡོད་ན། འདི་ནང་ལ་མང་པོ་ཅིག་གསུངས་འདུག་དངོས་པོ་ཡོངས་སུ་གཅོད། དངོས་པོ་ཡོངས་སུ་གཅོད་པའི་ཤེས་པ་དེ། རང་གི་མཇུག་ཐོགས། ཡོངས་སུ་གཅོད་ན། འདིའི་ནང་ལ་ད་ལྟ་རང་གི་མཇུག་ཐོགས་སུ་ཟེར་ན། དེ་མ་ཐག་ཏུ་ཟེར་ནས་ རེད་ད། རང་གི་སྐད་ཅིག་དེ་མ་ཐག་ཏུ་ལའོ། སྐད་ཅིག་གཉིས་པ་དེ་ལ་ཟེར་དགོས་ར་ལ། རེད་རེད་ལགས། དེ་མེད་པ་ཡིན་ན་ག་རེ་སྐྱོན་ཡོད་ན་ཡང་། ག་རེ་མེད་པ་ཡིན་ན། སྐད་ཅིག་གཉིས་པ་དེ་རང་གི་དཔྱོད་པའི་ཤེས་པ་དེ་སྐད་ཅིག་དང་པོ་དེ་མིན་པ་ད་དང་པོ་ག་རེ་ཟ་གཉིས་པ་དེ་མིན་པ་བྱས་ནས་དེ་ནས་ཅིག་དུས་ཚོད་ཐལ་ཕྱིན་ནས་གོ་ཡ་དེ་འདྲ་ཡོད་ན། ཨ་ལས། དཔེ་བྱས་ན་ད་ང་ཚོས་དཔེ་མཚོན་བཞག་ན་སྐད་ཅིག་དང་པོ་དེ་གཉིས་པའི་གི་མ་མྱོང་བྱས་གསུམ་པ་དང་བཞི་པ་གཅིག་གིས་མྱོང་ན་སྐྱོན་ག་ཡེ་རེད་རེད། ཨོ་ལ། དེ་ཡག་པོ་འདུག་དེ་དྲི་བ་གནད་འགག་ཆེན་པོ་རེད་བ། དེ་ཚོ་རྣམ་པ་ལྷན་རྒྱས་ཚོ་ཡང་དགོངས་ཚུལ་གསུང་ངེས་ཡོད་ན་ཀརྨ་ལགས་ཡི་དྲི་བ་དེ་གལ་སྲིད་གསལ་པོ་ཆགས་མེད་ན་ཀརྨ་ལགས་ལ་ཐད་ཀར་དྲི་བ་བཏང་རོགས་བྱེད། དྲི་བ་འདི་ག་འདྲ་ཟེར། ཀརྨ་ལགས་དྲི་བ་ག་རེ་ཟེར། དྲི་བ་འདི་འདི་འདྲ་འདུག་ཨ་ལ་དེ་ལ། སྔོན་པོ་ཡོངས་སུ་གཅོད་པའི་ཤེས་པ་དེ། རང་གི་མཇུག་ཐོགས་སུ་འབྱུང་བའི་ཤེས་པ་གཞན་གྱིས་ཡོངས་སུ་གཅོད་ན། ཟེར་དུས། ད་ལྟ་སྔོ་འཛིན་ཤེས་པ་དང་པོ་འདི་གི་ཨ་ནི་ད་འདི་གི་ཤེས་པ་ལམ་སང་འདི་གི་མཇུག་གི་གཉིས་པ་དེ། དེ་མ་ཐག་གི་འདི་གི་ཨ་ནི་ག་སོགས་རེད་ཧ་གོ་བ་ཡིན་ན་འདི་གི་རྟོགས་པ་ཡིན་ན་ཟེར་རོ་འདུག་ག་ལ། ད་ངས་དོགས་འདྲི་ཞུ་ཡས་གོ་འདི་རེད་ལ། འདི་དང་པོ་ག་ས་གཉིས་པ་དེ་མ་ཐག་གི་འདི་མ་རྟོགས་པ་བྱས་འདི་གི་གསུམ་པ་བཞི་པ་ལྔ་པ་ཞིག་གི་ག་ས་དུས་ཚོད་ཏོག་ཙམ་ཕྱིན་བྱས་རྟོགས་ཡས་དེ་འདྲ་ཡོད་ན། ཡོད་པ་ཡིན་ན་ཨ་ནི་སྐྱོན་ག་རེ་ཡོད་ན་ཟེར་བཟོ་འདྲ་པོ་ཅིག་རེད་ད། ད་ད། ད་དེ་སེམས་ཙམ་པ་ཞི་སོ་རེད། རེད་ཨ། ད་སེམས་ཙམ་པའི་མ་རེད། སེམས་ཙམ་པའི་དེ་ཁས་ལེན་བྱེད་ཀྱི་མ་རེད་བ། ཡིན་པ་ཡིན་ན་ད་ལྟ་སེམས་ཙམ་པའི་གི་ད་དེ་བཀག་ཡོང་དུས་ད་སེམས་ཙམ་པའི་གི་ད་ཕར་རིགས་པ་བཏང་དགོས་རེད་བ། ད་གལ་སྲིད་ཁྱེད་རང་གིས་གཞན་གྱི་མྱོང་བ་ཅིག་རེད་བ། གཞན་གྱི་མྱོང་བ་ཁས་ལེན་ན་གཞན་ལས་མྱོང་བ་ཅིག་ཁས་ལེན་ན། ཨ་ནི་ཤེས་པ་དེ་ལས་དོན་གཞན་པའི་ཤེས་པའི་གི་མྱོང་བ་ཅིག་ཁས་ལེན་དགོས་ཀྱི་རེད། ད་དེ་ཤེས་པ་གཞན་གྱི་ཤེས་པ་དེ་ལས་དོན་གཞན་པའི་ཤེས་པ་ལ་ཡ་དེ་སེམས་ཙམ་པའི་འགྲེལ་བཤད་རྒྱག་ཡོང་དུས། སྔོན་པོ་ཡོངས་སུ་གཅོད་པའི་ཤེས་པ་ལབ་ན་སྔོ་འཛིན་མིག་ཤེས་ལ་གོ་བ་རེད་བ། སྔོ་འཛིན་མིག་ཤེས་དེ་རང་གི་མཇུག་ཐོགས་སུ་བྱུང་བའི་ཤེས་པ་གཞན་གྱིས་ཡོངས་སུ་གཅོད་ན། ཁོ་རང་གི་མཇུག་ཐོགས་སུ་དེ་མ་ཐག་ཏུ་བྱུང་བའི་ཤེས་པ་གཞན་ཞིག་གིས་རྟོགས་པ་ཡིན་ན། ཨ་ནི་སྐྱོན་འདི་འདི་འདི་ཡོད་རེད་གསུངས་རེད་བ། ཨ་ལས་སྔོན་ལ་ཀརྨ་ལགས་ཀྱིས་ད་ག་རང་ལ་དྲི་བ་བཏང་གི་ཡོད་རེད་བ། ཨ་ནི་སྔོན་པོ་ཡོངས་སུ་གཅོད་མཁན་ཤེས་པ་དེས། ཁོ་རང་གི་མཇུག་ཐོགས་སུ་ཁོ་རང་གི་དེ་མ་ཐག་ཏུ་རེད་བ། དཔེ་བྱས་ན་སྔོ་འཛིན་མིག་ཤེས་སྐད་ཅིག་དང་པོ་ཡིན་ན། སྐད་ཅིག་དང་པོའི་གི་མཇུག་ཐོགས་སུ་དེ་མ་ཐག་ཏུ་བྱུང་བའི་སྐད་ཅིག་གཉིས་པ་གི་ཉམས་སུ་མྱོང་དགོས་ཡས་དེ་ག་ཅི་ནས་བཤད་ཀྱི་ཡོད་རེད། ད་ལྟ་སེམས་ཙམ་པས་གསུང་ཡས་དེ། སྐད་ཅིག་གསུམ་པ་བཞི་པ་ཅིག་བཞག་ན་འགྲིག་གི་འདུག་བ། ཡིན་གཅིག་མིན་གཅིག་ད་རང་གི་མཇུག་ཐོགས་སུ་ལབ་དུས། ཨ་ནི་སྐད་ཅིག་གཉིས་པ་དེ་བཞག་དགོས་ཀྱི་རེད་པས། དེ་གསུང་གི་ཡོད་ཟེར་བ་ཀརྨ་ལགས། ལགས་རེད། དེ་ག་ཡིན་ན། འདི་སེམས་ཙམ་པའི་གི་ཡོད་གསུང་གི་ཡོད་མ་རེད་ད། སེམས་ཙམ་པའི་གི་ད་ཅིག་ཁོ་རང་གི་ཕྱོགས་སྔ་ལབ་ན་མི་འདུག་ཁོ་རང་གི་ད་ཨོ་པོ་ནེན་ལབ་ར། ཕྱོགས་སྔ་གི་འདོད་པ་དེ་བཀོད་ར། ཕྱོགས་སྔ་ཁྱེད་རང་གི་དེ་འདྲའི་ཁས་ལེན་པ་ཡིན་ན། ཀརྨ་ལགས་ཀྱིས་ད་དེ་སེམས་ཙམ་པ་ལ་ཕར་དྲི་བ་བཏང་བྱས། ང་ཡིན་གཅིག་མིན་གཅིག་དེ་ཁ་ཤས་ནས་ཁས་ལེན་དགོས་རེད་པས། ཤེས་པ་མཇུག་ཐོགས་སུ་བྱུང་བའི་ཤེས་པ་དེ་ཨ་ནི་སྐད་ཅིག་དང་པོ་དེ་མྱོང་བ་དེ་ཁ་ཤས་ནས་ཁས་ལེན་དགོས་ཀྱི་རེད། སྐད་ཅིག་མཇུག་ཐོགས་སུ་ད་དེ་མ་ཐག་ཏུ་མ་ཡིན་པ། སྐད་ཅིག་གསུམ་པ་བཞི་པ་ཅིག་གིས་ཨ་ནི་སྐད་ཅིག་དང་པོ་དེ་མྱོང་མ་ཆོག་པ་ག་རེ་དེ་གསུང་གི་ཡོད་ཟེར། ཀརྨ་ལགས། ཨ་ནི་ད་ངས་ཕར་དྲི་བ་ཞིག་བཏང་ན་རོགས། ད་ང་ཚོ་ཚང་མ་དྲི་བ་བཏང་ཆོག་ར། ཨ་ནི་སྐད་ཅིག་ད་ང་ཚོ་སྐད་ཅིག་ཐག་རིང་པོ་ཞེ་དྲག་འགྲོ་མ་བ་བྱས་སྐད་ཅིག་གསུམ་པ་དེ་ཡིན་ད་རོགས། སྐད་ཅིག་གསུམ་པ་བྱུང་མ་ཐག་ཏུ་སྐད་ཅིག་དང་པོ་དེ་ཡོད་རེད་པས། ཡོད་མ་རེད་ལ། ཨ་ནི་ཀརྨ་ལགས་ཀྱིས་ཨ་ནི་ཁ་སང་ཨ་ནི་ཁ་སང་གི་དཔེ་བྱས་ན་ཁ་སང་ངའི་ཉིན་ཁ་ལག་ག་རེ་ཟ་བ་དེ་ཀརྨ་ལགས་ཀྱིས་དེ་རིང་ཉམས་སུ་མྱོང་ཡ་ཡོད་རེད་པས་དེ་རིང་། ཡོད་མ་རེད་ལ། ཨ་ལས་ལོ་གསར་ངས་འགོ་ཚུགས་སོང་། དེ་འདྲའི་འགྲོ་བཞིན་མེད་ན། ཨོ་ཡིན་ས་རེད། ལགས་ལགས། ཨ་ལས་ཀརྨ་ལགས་འགོ་ཚུགས། ཀརྨ་ལགས་ཀྱིས་ཅིག་འགྲེལ་བཤད་སྐྱོན་གནང་གི་ཞེས་པ་ལ་ཞེས་པ་གོ་མ་ཐུབ་ཀྱི་ཡིན་ཟེར་ད། འདི་འཇུག་ལྡོག་འདི་ག་རེ་ཟེར་རེད། ཤེས་པ་སྐད་ཅིག་གཉིས་པ་འདི་གིས་མ་མྱོང་བ་ཡིན་ན་ཨ་ནི་ད་ལྟ་འདི་ག་རེ་ཟེར། སྐད་ཅིག་དང་པོ་འདི་ག་རེ་བྱས་པ་འདི། གསུམ་པ་བཞི་པ་གི་ས་གསུམ་པ་བཞི་པ་ཡིན་ན་རེད། གཉིས་པ་གི་མ་མེད་ད་ག་ཚོད་ཡིན་ན་འདི་གི་ཨ་ནི་ཧ་གོ་ཐུབ་ཀྱི་ཡོད་ས་མ་རེད། གང་ཡིན་ཟེར་ན་ཁོ་འདི་ག་རེ་ཟེར་དུས་ཚོད་མཉམ་དུ་འགྲོ་གི་ཡོད་མ་རེད་བ། ཨ་ལས་ཡང་དུས་ཚོད་མཉམ་དུ་ལབ་ན་ཡང་རྙོག་དྲ་ཚ་བ་ཡོད་ད། ལགས་སོ། སྐད་ཅིག་དང་པོ་དང་གཉིས་པ་དུས་ཚོད་མཉམ་དུ་མ་རེད་བ། ཨ་ལས་འོ་རེད། ཡང་མཉམ་དུ་ངོ་མ་མ་རེད་བ། སྔ་ཕྱི་རེད། ད་མདོར་བསྡུས་ན་འཕྲད་དགོས་ཀྱི་ཡོད་ཟེར་བ། ག་རེ་ན་སྐད་ཅིག་དང་པོ་དང་གཉིས་པ་དེ་ད་འཕྲད་ཀྱི་ཡོད་པའི་དབང་དུ་བཏང་རོགས། ག་རེ་ན་སྐད་ཅིག་དང་པོ་དེ་མ་ཐག་ཏུ་གཉིས་པ་བྱུང་རེད་ལབ་ན་ཁོ་རང་གཉིས་ཅིག་འཕྲད་ཀྱི་ཡོད་པའི་སྐད་ཆ་རོགས། ཨོ་རེད། དང་པོ་དེ་བྱས་གཉིས་པ་དེ་ཐག་རིང་པོ་རེད་བྱས་དེ་གཉིས་བར་ལ་ཡང་དུས་ཡུན་ཡོད་ན་སྐད་ཅིག་དང་པོ་དང་གསུམ་པ་འདྲ་བོ་ཆགས་རོགས། ཡིན་ན་དེ་འདྲས་མ་རེད་བ། སྐད་ཅིག་དང་པོ་ཞིག་པ་དང་གཉིས་པ་བྱུང་། གཉིས་པ་ཞིག་པ་དང་གསུམ་པ་བྱུང་། དེ་འདྲས་ཕྱིན་འགྲོ་གི་ཡོད་རེད་བ། ཡིན་ན་སྐད་ཅིག་དང་པོ་དང་གཉིས་པ་གསུམ་པ་བར་ལ། དེ་གཉིས་བར་དུ་གཅོད་མཁན་གྱི་ཡང་སྐད་ཅིག་གཉིས་པ་ཅིག་འདུག་བ། དེ་ཡིན་དུས་སྐད་ཅིག་དང་པོ་དང་གསུམ་པ་གཉིས་དེ་འཕྲད་ཀྱི་མེད་ལབ་དགོས་རེད་ད་ར། དེ་འདྲ་རུ་ཅིག་གོ་དགོས་རེད་བ། ཨོ་རེད། ལགས་སོ། རྩོད་པ་རྩོད་ན་ད་མང་པོ་རྩོད་ཡོད་རེད་བ་ཡ། ཡིན་ན་དེ་རྩོད་པ་རྩོད་མི་དགོས་ཡ་ཆེ་རེད་བ། ད་ད་ག་རང་གི་གོ་བའི་དབང་དུ་བཏང་ན། ཨ་ནི་ག་འདྲས་ཡིན་ན། ཀརྨ་ལགས་ལ་གོ་བདེ་པོ་འདྲ་ཆགས་ཀྱི་ཡོད་ན་ད་དེ་འདྲས་ཞུས་པ་ཡིན་ན། འདི་གོ་འདུག་ག་ཚ་རོགས་པ་ལ་ད་འདི་ངས་ད་གི་ངས་འདི་ག་རེ་ཡིན་ན་བསམ་བསྡད་ཡོད། ད་འདི་ད་ད་ག་རང་རེད་ཤག་ལ། ག་རེ་ཟེར་དགོས་རེད། ཁ་སང་ཉིན་གུང་ཞལ་ལག་ག་རེ་མཆོད་པ་རེད་ཟེར་ཡས་ཅིག་ཡོད་པ་ལ། ཨོ་འདི་ད་ད་ཁོ་དུས་ཚོད་གཅིག་མཇུག་གཉིས་མཐུད་མེད་པ་ཡིན་ན་ད་ག་རེ་ཟེར་དགོས་རེད། ཨ་ནི་ཧ་གོ་ཡས་འདི་དཔེར་ན་ག་རེ་ཟེར་དགོས་རེད། ད་ད་ལྟ་ང་ཚོ་ཁ་སང་ངས་ཁ་ལག་ག་རེ་ཟས་པ་འདི་ཨ་ནི་མི་གཞན་པ་ཅིག་གིས་ཧ་གོ་གི་རེད་པས་ཟེར་ན། ད་མི་གོ་མཉམ་དུ་མེད་ན་ཧ་གོ་གི་ཡོད་མ་རེད་བ། ད་ཁ་སང་དེ་རིང་ཟེར་ན་ཉི་མ་གཅིག་ཕྱིན་པ་རེད་བ། དེ་མིན་པ་བྱས་བྱས་དཔེར་ན་ང་འདྲ་བོ་ཅིག་ཟ་ཁང་ནང་ལ་ཕྱིན་ཁ་ལག་ཟ་ཚར་བྱས་འབི་ག་རེ་ཟེར་དགོས་རེད། ཁ་ལག་ཕར་ཐ་ལི་དུས་ཚར་མ་ཐག་ཏུ་མི་གཅིག་སླེབས་བྱས་ཨ་ནི་མི་དེ་ལ་སྐད་ཆ་དྲིས་ཡིན་ན་ངས་ཁ་ལག་ག་རེ་ཟས་པ་རེད་ཟེར་ན་མཐོང་ཡོད་མ་རེད། ཁོ་དུས་ཚོད་ད་ཐུང་ཐུང་ཞེ་པོ་ཅིག་རེད། དེ་ཡིན་ན་ཁོ་མཐོང་ཡོད་མ་རེད། རེད་བ་ལ། རེད་བ། ད་མཐོང་ཐུབ་ཡས་ཀྱི་གནས་སྐབས་ཡོད་མ་རེད་བ། ག་ལ་ན་ཁ་ལག་ཞིག་ཚར་བ། ད་དུས་ཚར་བ། དེ་འདྲའི་རུ་ཅིག་དགོངས་པ་བཞེས་ན་ག་འདྲས་ ཨོ་རེད་ཟེར། ལགས་སོ་ལགས་སོ། མཐོང་མེད་དུ་ཐལ་བ་ལ་ད་ག་ཅི་མྱོང་བ་ཅིག་དེ་དང་པོ་ག་རེ་ངས་ཡག་པོ་ལགས་ཕ་གི་ཞུ་བྱ་ག་རེ་ཟེར་མི་དེ་ངས་ཧ་མ་གོ་ན་འདི་མྱོང་བའི་ཁྱད་ཡོད་མ་རེད་བ་དེ། ཨ་ལས་མ་རེད་མ་རེད། ཆོས་ལ་བཀྲ་ཤིས་ལགས། ད་ང་ཚོ་ཐུག་མེད་དུ་ཐལ་བ་དེ་གཞི་ནས་སླེབས་རྒྱུ་ཡིན་ས་རེད། ཨ་ལས། དེ་ད་ལྟ་ཀརྨ་ལགས་ཀྱིས་དོགས་གཅོད་ཞུ་ཡས་དེ་རང་གི་མཇུག་ཐོགས་སུ་གསུང་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་བ། མྱོང་བ་དེ་ཨ་ནི་རང་གི་མཇུག་ཐོགས་སུ་མ་ཡིན་པ། ད་ལྟ་དཔེ་བྱས་ན་སྔོ་འཛིན་མིག་ཤེས་དེ་ད་ལྟ་སྐྱེས་རེད་བ། སྐད་ཅིག་དང་པོ། ཨ་ནི་སྐད་ཅིག་དང་པོ་དེ་ཁོ་རང་སྐྱེས་མ་ཐག་ཏུ་སྐད་ཅིག་གཉིས་པ་ལ་ཞིག་ཚར་བ། མེད་པ་ཆགས་འགྲོ་རེད་བ། སྐད་ཅིག་གཉིས་པའི་ངོ་བོ་ལ་གྱུར་འགྲོ་རེད་བ། ཨ་ནི་སྐད་ཅིག་དང་པོ་མྱོང་མཁན་དེ་སྐད་ཅིག་གཉིས་པ་ཡིས་མ་མྱོང་བ་བྱས། སྐད་ཅིག་གསུམ་པ་བཞི་བ་དེ་འདྲ་ཅིག་གིས་མྱོང་མ་ཆོག་ཡ་ག་རེ་གསུང་གི་ཡོད་རེད་བ། ཀརྨ་ལགས་ཀྱི་དྲི་བ་དེ་འདི་བྱས། ཡིན་ཙང་མཇུག་ཐོགས་སུ་ལབ་དགོས་ཡ། མཇུག་ཐོགས་སུ་བྱུང་བའི་ཤེས་པ་གིས་མྱོང་ལབ་བྱས་འདི་བཤད་དགོས་ཡ་རྒྱུ་མཚན་ག་རེ། མཇུག་ཐོགས་ལབ་ཡ་གི་ཁྱད་པར་དེ་སྦྱར་དགོས་ཡ་རེད་བ། མདོར་བསྡུས་ན། འདི་རྒྱུ་མཚན་ག་རེ་ལབ་བྱས་ཀརྨ་ལགས་ཀྱིས་དྲི་བ་བཏང་གནང་རེད་བ། འདི་བྱས། ད་འདི་མཇུག་ཐོགས་སུ་བྱུང་བའི་ཤེས་པའི་གི་ཨ་ནི་མྱོང་བའི་དབང་དུ་བཏང་པ་ཡིན་ན་མྱོང་བ་ཅིག་རེད་ལབ་བྱས་གཞན་གྱི་མྱོང་བ་ལབ་ཡ་དེ་རེད་ད། གཞན་གྱི་མྱོང་བ་དེའི་གོ་བ་དེ་རང་གི་མཇུག་ཐོགས་སུ་རང་གི་དེ་མ་ཐག་ཏུ་བྱུང་བའི་ཤེས་པའི་གི་མྱོང་བ་རེད་ལབ་བྱས་གོ་བ་དེ་འདྲ་ཅིག་ལེན་པ་ཡིན་ན། ད་དེ་ལ་ཨ་ནི་ཐུག་མེད་དུ་ཐལ་བའི་སྐྱོན་ཡོད་རེད་གསུང་གི་ཡོད་རེད་བ་སེམས་ཙམ་པས། ཨོ། དེ་ལ་ད་ཐུག་མེད་དུ་ཐལ་སྟངས་དེ་ག་རེད། ད་དེ་ཐུག་མེད་དུ་ཐལ་སྟངས་དེ་ད་ལྟ་དེ་ནས་གཤམ་ནས་མར་ཐོན་སླེབས་ཀྱི་འདུག་ཨ། སྔོན་པོ་ཡོངས་སུ་གཅོད་པའི་ཤེས་པ་དེས་དེ་སྐད་ཆ་དང་པོ་དེ་བཞག་རེད་བ་ང་ཚོས། དེ་འདྲའི་སྐད་ཅིག་དང་པོ་དེ་སྔོ་འཛིན་སྐད་ཅིག་དང་པོ་དེ་རང་གི་མཇུག་ཐོགས་སུ་བྱུང་བའི་ཤེས་པ་སྐད་ཅིག་གཉིས་པ་དེ་གིས་རྟོགས་དགོས་ཀྱི་ཡོད་ན། ཡོངས་སུ་གཅོད་ཡོངས་སུ་གཅོད་ལབ་ཡ་དེ་རྟོགས་པའི་དོན་ལ་གོ་ན་འགྲིག་གི་རེད་གསུངས་སོང་བ། ད་ལྟ་དགེ་བཤེས་ལགས་ཡིས། དེ་ཡིན་དུས་དེ་འདྲའི་གི་སྐད་ཅིག་གཉིས་པ་དེ་གིས་དང་པོ་རྟོགས་དགོས་ཀྱི་ཡོད་ན། ཨ་ནི་དྲི་བ་ག་རེ་སླེབས་ཀྱི་རེད། དེ་ཡིན་ན། དེ་ལ་དེ་འཇལ་བྱེད་ཀྱི་ཤེས་པ་དོན་གཞན་དགོས་སམ་མི་དགོས། དེ་ཡིན་ཙང་དེ་ལབ་ཡ་དེ་ད་སྐད་གཉིས་པ་དེ་ལ་གོ་དགོས་རེད། སྐད་ཅིག་དང་པོ་དེ་ལ་ཁོ་རང་འཇལ་བྱེད་ལབ་ན་མི་འདུག་ཁོ་རང་ཉམས་སུ་མྱོང་མཁན་གྱི་ཤེས་པ། ཁོ་རང་རྟོགས་མཁན་གྱི་ཤེས་པ། ཁོ་རང་ལས་དོན་གཞན་པའི་སྐད་ཅིག་གཉིས་པ་ཅིག་དགོས་ཡོད་ན། སྐད་ཅིག་གཉིས་པ་དེ་ལ་ཨ་ནི་ཁོ་རང་ལས་དོན་གཞན་པའི་ཨ་ནི་ཤེས་པ་ཅིག་གིས་མྱོང་དགོས་ཀྱི་རེད་དམ་མ་རེད་ལབ་ཀྱི་ཡོད་རེད་བ། ད་གཉིས་པ་ལ་ལྟོས་ནས་གསུམ་པ་དེ་ཆགས་ཀྱི་རེད་བ། ཡིན་ཙང་གསུམ་པ་ཅིག་དགོས་རེད་མ་རེད། ད་མི་དགོས་ལབ་ན་སྐད་ཅིག་གཉིས་པ་ལ་དགོས་མ་རེད། དང་པོ་གཅིག་པུ་ལ་དགོས་རེད་ལབ་པ་ཡིན་ན། ཨ་ནི་དང་པོ་དེ་ཡང་ལ་མེད་པ་དེ་མཚུངས་ཀྱི་རེད་བ། ག་ལ་འདི་གཉིས་ཀས་སྔོ་འཛིན་སྐད་ཅིག་ཡིན་པ་གཅིག་པ་རེད་བ་ཟེར་བ། སྐད་ཅིག་སྔ་ཕྱི་ཡིན་པ་མ་གཏོགས་སྔོ་འཛིན་མིག་ཤེས་ཡིན་པ་གཅིག་པ་རེད་བ་ལབ་ཀྱི་ཡོད་རེད་བ། ཡིན་ཙང་སྔོ་འཛིན་སྐད་ཅིག་དང་པོ་ལ་དགོས་ཡོད་པ་དང་གཉིས་པ་ལ་དགོས་མེད་པ་དེ་རྒྱུ་མཚན་མི་འདུག་ག་ལ་ན་ཁོ་རང་གཉིས་ཀའི་སྔོ་འཛིན་ག་ལ་བ་རེད། སྔོན་པོ་འཛིན་པའི་ཤེས་པ་ཡིན་པ་ནི་གཅིག་པ་རེད་འདུག་བ། གལ་སྲིད་མི་དགོས་ན་ཤེས་པ་སྔ་མ་ལ་ཡང་མི་དགོས་པར་འགྱུར་ལ་དེ་གསུང་གི་ཡོད་རེད་བ། ད་དགོས་ལབ་ན། ཨ་ནི་གཉིས་པ་དེ་ལ་ཡང་ཁོ་རང་མྱོང་བྱེད་གསུམ་པ་ཅིག་དགོས་འདུག་གསུམ་པ་དེ་ལ་ཡང་གསུམ་པ་དེ་ཡང་སྔོ་འཛིན་རེད་བ། དེ་ཡིན་དུས་ཁོ་རང་མྱོང་བྱེད་བཞི་པ་ཅིག་དགོས་རེད་བ། བཞི་པ་དེ་ལ་ཡང་ལྔ་པ་ཅིག་དགོས་རེད། ལྔ་པ་དེ་ལ་དྲུག་པ་ཅིག་དགོས་རེད། དེ་ལབ་ན། ཐུག་མེད་དུ་ཐལ་བའི་སྐྱོན་དུ་འགྱུར་ཞིང་ར། དེ་ཡིན་ན་ཐུག་མེད་ཆགས་འགྲོ་གི་འདུག་དང་པོ་ལ་གཉིས་པ། གཉིས་པ་ལ་གསུམ་པ། གསུམ་པ་ལ་བཞི་པ། ད་མཐའ་ཡོད་མ་རེད་ར། དེ་འདྲས་ཅིག་ལ་མི་དགོས་ལབ་ན། མི་དགོས་མཁན་དེ་ཨ་ནི་ཚང་མ་ལ་དགོས་མ་རེད་ལབ་ན་འགྲིག་གི་འདུག་ལབ་ཀྱི་རེད་བ། ཡིན་ཙང་དགོས་ན་ཚང་མ་ལ་དགོས་རེད། མི་དགོས་ན་དང་པོ་དེ་ལ་ཡང་དགོས་མ་རེད་ལབ་ཀྱི་ཡོད་རེད་ད་མདོར་བསྡུས་ན། དེ་ཡིན་ན། གལ་སྲིད་ཚང་མ་ལ་དགོས་པ་ཡིན་ན། ཚང་མ་ལ་དགོས་ན་མཐའ་ཡོད་མ་རེད། མཐའ་མེད་ན་ཐུག་མེད་དུ་ཐལ་འགྲོ་གི་རེད། ཐུག་མེད་དུ་ཐལ་བའི་སྐྱོན་ཡོད་ཟེར་བ་འགྱུར་ཞིང་། ཐུག་མེད་དུ་སོང་ན། ད་དེ་འདྲས་ཀྱི་ཤེས་པ་དང་པོ་དེ་གཉིས་པས་གྲུབ། གཉིས་པ་དེ་གསུམ་པས་གྲུབ། ད་མདོར་བསྡུས་ན་གསུམ་པ་ཡོད་པ་དེ་བཞི་པས་གྲུབ། གཉིས་པ་ཡོད་པ་དེ་གསུམ་པས་གྲུབ། དང་པོ་ཡོད་པ་དེ་གཉིས་པས་གྲུབ་ན། གཉིས་པ་ཡོད་པ་མ་གྲུབ་ལ་དང་པོ་གྲུབ་ཐུབ་ཀྱི་མེད་ན། གཉིས་པ་གྲུབ་པ་ལ་གསུམ་པ་གྲུབ་དགོས། གསུམ་པ་གྲུབ་པ་ལ་བཞི་པ་གྲུབ་པ་དེ་འདྲས་བྱས་ན་བས་ཐུག་མེད་ཡིན་ཙང་། དང་པོ་དེ་མྱོང་བ་དེ་གྲུབ་ཐུབ་ཀྱི་མ་རེད་གསུང་གི་ཡོད་རེད་བ། ཐུག་མེད་དུ་སོང་ན་ནི། སྔོ་འཛིན་དང་པོ་ལ་མྱོང་བ་མི་འགྲུབ་པའི་སྐྱོན་ཡོད་དོ། དེ་ཡིན་ཙང་། ད་ཐུག་མེད་དུ་ཐལ་བའི་སྐྱོན་ཡོད་སྟངས་དེ་དེ་འདྲའི་ཅིག་ཡིན་ས་རེད་བ། ད་ལྟ་ང་ཚོ་དེ་ནས་མར་ཀློག་ཡིན་དུས། ཨོ་ཁེ། ད་དེ་ཨ་ནི་རྣམ་པ་ལྷན་རྒྱས་ཚོ་ད་བློ་ལ་ག་རེ་ཤར་ཡོད་ན་ད་དེ་ཚོ་ལ་ཡང་དོགས་འདྲི་ཡོང་ཆོག་གི་རེད་བ། དེ་འདྲའི་ཡོད་ན་གསུང་རོགས་གནང་། ཨ་ནི་ར་ག་ལགས། ད་དེ་ལ་དོན་ཚན་གཉིས་བཞག་འདུག་བ། གལ་སྲིད་དེ་ལ་འཇལ་བྱེད་ཀྱི་ཤེས་པ་དོན་ཤེས་དགོས་སམ་མི་དགོས། ལའོ། ཀོན་ཌི་ཤན་གཉིས་བྱས། མི་དགོས་ན་ཤེས་པ་སྔ་མ་ལ་ཡང་མི་དགོས་པར་འགྱུར་ལ་ལབ་འདུག་ག་ལ། ཨ་ནི་འདི་གི་ད་ཤེས་པ་དང་པོ་དེ་ལ་དགོས་མ་རེད་གསུང་གི་ཡོད་རེད་པས། ལའོ། ད་ག་རང་ཡིན་ས་རེད། གལ་སྲིད་གཉིས་པ་ལ་དགོས་མེད་ན། ཤེས་པ་དང་པོ་དེ་ལ་དགོས་མ་རེད་གསུངས་ན། ཨ་ནི་ད་མྱོང་བྱེད་ཡོད་རེད་བ། མྱོང་བྱེད་འདི་རང་རིག་མ་གཏོགས་འགྲོ་ས་ཡོད་མ་རེད་ཟེར་ན་ནི་འདི་ཤུགས་ཀྱིས་སྟོན་གྱི་ཡོད་རེད་པས། འདི་དྲི་བ་ཡག་པོ་འདུག་རྣམ་རྒྱལ་ལགས། ཁྱེད་རང་ག་རེ་དགོངས་ཀྱི་ཡོད་ན། འོ་འདི་ད་ངས་འོ་འདི་དྲི་བ་འདི་ད་ར་གོ་ལ་ཡིན་ད། གལ་སྲིད་རེད་བ། དང་པོ་དེ་ལ་མི་དགོས་ན་ཤེས་པ་སྔ་མ་ལ་ཡང་མི་དགོས་པར་འགྱུར་རོ་ལབ་འདུག་ག་ལ། ཨ་ནི། གཞན་དབང་ག་རེ་ཤེས་པ་དེ། ཤེས་པ་གཞན་ཞིག་གིས་མྱོང་བ་མ་གྲུབ་ན་ཤུགས་ཀྱིས་རང་རིག་མ་གཏོགས་འགྲོ་ས་མི་འདུག་ལབ་ནི་སྟོན་གྱི་ཡོད་ན་ལབ་ནི་ད་ངའི་དྲི་བ་ཞིག་འདི་ཡིན། དེ་ངས་དྲི་བ་ཡག་པོ་མཐོང་གི་འདུག་ད་དེ་ལ་ང་གཅིག་པོ་མ་ཡིན་པ་བྱས། རྣམ་པ་ལྷན་རྒྱས་ཚོ་ཚང་མ་ལ་ཡིན་ད། དེ་ག་ལ་ལན་བསྐྱོན་མཁན་ཡིན་ན། དགོངས་ཚུལ་གསུང་མཁན་ཡིན་ན། རྣམ་རྒྱལ་ལགས་ཀྱི་དྲི་བ་འདི་གསལ་པོ་ཆགས་ཡིན་ན། གསལ་པོ་ཆགས་མེད་ན་རྣམ་རྒྱལ་ལགས་ལ་ཐད་ཀར་གསུང་རོགས་གནང་། ཐུག་མེད་དུ་ཐལ་ན་རང་རིག་དགག་དགོས་པ་མ་རེད། ཨ་ལེ་མ་རེད། བསོད་ནམས་རྒྱ་མཚོ་ད་ལྟ་འདི་ཐུག་མེད་སླེབས་རྒྱུ་ཡིན་ས་རེད། ད་ལྟ་གང་དེ་ལ་དེ་གསུངས་འདུག་བ། ད་ལྟ་དེ་ལ་དེ་ཡིན་ཙང་དེ་འདྲའི་གི་ཤེས་པ་སྐད་ཅིག་གཉིས་པ་དེ་ལ་རང་འཇལ་བྱེད་ཀྱི་ཤེས་པ་དོན་གཞན་དགོས་སམ་མི་དགོས་ར། ཨ་ནི་སྐད་ཅིག་དང་པོ་ལ་དགོས་གཉིས་པ་ལ་མི་དགོས་ལབ་ན། ཨ་ནི་གཉིས་པ་ལ་མི་དགོས་པ་ནང་བཞིན་དང་པོ་དེ་ལ་སྔ་མ་ལ་ཡང་མི་དགོས་པར་འགྱུར་ལ་ལབ་ར། ད་ནི་སྔ་མ་དེ་ལ་དགོས་མི་འདུག་ད་དེ་ཡིན་ཙང་སྔ་མ་ལ་དགོས་མེད་ན། སྔ་མ་ལ་ག་རེ་དགོས་མ་རེད་ལབ་ན། སྔ་མ་ལ་རང་ལས་དོན་གཞན་པའི་ཨ་ནི་ཤེས་པ་ཞིག་གིས་མྱོང་བ་དེ་དགོས་མི་འདུག་ལབ་ར། ལབ་ན་གཞན་ལས་མྱོང་བ་དེ་དགོས་མི་འདུག་གཞན་ལས་མྱོང་བ་དེ་མེད་ན་ཨ་ནི་རྣམ་རྒྱལ་ལགས་ཀྱི་དྲི་བ་ཁ་བཏང་གི་ཡོད་རེད། ད་ག་རང་གི་ཤུགས་ཀྱིས་ཨ་ནི་རང་རིག་ཡོད་པ་ཅིག་འགྲུབ་ཀྱི་ཡོད་རེད་པས། སྔོ་འཛིན་འདི་ད་ཡུལ་དེ་རེད་བ་ཕ་གི། ལའོ། སྔོ་འཛིན་འདི་ད་ལྟ་ཡུལ་དེ་བྱས། ཡུལ་དེ་བྱས། ཨ་ནི་ད་སྔོ་འཛིན་ད་ལྟ་ཤེས་པ་དང་པོ་དེ་གིས་མཐོང་དེ་མེ་ཏོག་དེ། ཨ་ནི་ཤེས་པ་དང་པོ་དེ་བྱས། ད་ལྟ་དང་པོ་དང་གཉིས་པ་དེ། ད་དེ་སེམས་ཙམ་པ་ཡིན་ན་ཤེས་པ་ད་ག་རང་གི་གང་ལ་དེ་ཤེས་པ་གཞན་དག་ཅིག་དགོས་ཡ་མ་རེད་གསུང་བ་རེད་བ། མ་རེད་མ་རེད། སེམས་ཙམ་པས་སྤྱིར་བཏང་སེམས་ཙམ་པས་ད་དགོས་མ་རེད་གསུང་གི་རེད་བ། ག་ལབ་ན་ཁོ་རང་ཚོ་གི་རང་རིག་ཁས་ལེན་གྱི་ཡོད་རེད་བ། ཡིན་ན་ད་ལྟ་སེམས་ཙམ་པས་ཀྱི་བཀག་ཡ་དེ་གཞན་ལུགས་བཀག་གི་ཡོད་རེད་བ། ད་གཞན་ལུགས་ལབ་ན་ད་དེ་ཁས་ལེན་མཁན་སུ་ཡིན་མིན་ད་ངས་ཤེས་ཀྱི་མེད་རེད་བ། དབུ་མ་པས་དེ་འདྲའི་ཁས་ལེན་གྱི་མ་རེད་བ། ཡིན་ན་དཔེ་ཆ་ན་སེམས་ཙམ་པས་ཀྱི་ད་ལྟ་ད་གཞན་གྱི་མྱོང་བ་ཁས་ལེན་གྱི་ཡོད་ན་རེད་བ། ཁས་ལེན་པའི་དབང་དུ་བཏང་ན་གཞན་གྱི་མྱོང་བ་དེ་ཨ་ནི་རིགས་པ་དེ་འགལ་འགྲོ་གི་འདུག་ཟེར་བ། དེ་ཡིན་ཙང་སེམས་ཙམ་པས་ཀྱི་གཞན་གྱི་མྱོང་བ་དེ་བཀག་གི་ཡོད་རེད་བ། རང་རིག་མ་ཡིན་པ་བྱས། ཤེས་པ་དེ་ལས་དོན་གཞན་པའི་གི་ཤེས་པ་གཞན་ཞིག་གི་མྱོང་བ་དེ་བཀག་གི་ཡོད་རེད་བ། ད་དེ་བཀག་ཡོང་དུས་ཨ་ནི་སྔོ་འཛིན་མིག་ཤེས་ལ་ཕར་སྦྱར་ཡོང་དུས། ཨ་ནི་སྔོ་འཛིན་མིག་ཤེས་སྐད་ཅིག་དང་པོ་དེ་མྱོང་མཁན་དེ་ད་ག་རང་གི་ཁོ་རང་གི་མཇུག་ཐོགས་སུ་བྱུང་བའི་ཨ་ནི་སྔོ་འཛིན་མིག་ཤེས་སྐད་ཅིག་གཉིས་པ་དེ་བཞག་འགྲིག་གི་རེད་བ། ཡིན་ཙང་གཉིས་པ་དེ་གིས་དང་པོ་དེ་མྱོང་། གསུམ་པ་དེ་གིས་གཉིས་པ་མྱོང་། དེ་འདྲའི་བྱས་ནས་འགྲོ་དགོས་ཀྱི་རེད་བ། ད་གལ་སྲིད་སྐད་ཅིག་དང་པོ་མྱོང་མཁན་གཉིས་པ་དགོས། སྐད་ཅིག་གཉིས་པ་ཅིག་དགོས་ཡོད་པ་བྱས། ཡིན་ན་སྐད་ཅིག་གཉིས་པ་དེ་ལ་མྱོང་མཁན་ཅིག་དགོས་མ་རེད་ལབ་པ་ཡིན་ན། ཨ་ནི་གཉིས་པ་དེ་ལ་དགོས་མེད་པ་ནང་བཞིན་དང་པོ་དེ་ལ་མི་དགོས་པ་གཅིག་པ་རེད་བ། ག་ལ་འདི་གཉིས་ཀའི་སྔོ་འཛིན་ཡིན་པ་གཅིག་པ་རེད་འདུག་བ་ལབ་བྱས། འདི་ད་ལྟ་དེ་ལ་གསུང་གི་འདུག་བ། མི་དགོས་ན། ཤེས་པ་སྔ་མ་ལ་ཡང་མི་དགོས་པར་འགྱུར་ལ་ལབ་དུས། ད་རྣམ་མཁྱེན་ལ་ཡང་ག་རེ་གསུང་གི་ཡོད་རེད། ད་གལ་སྲིད་དེ་འདྲ་ཡིན་པ་ཡིན་ན། མི་དགོས་ལབ་ཡ་དེ་གིས་ཨ་ནི་སྐད་ཅིག་དང་པོ་དེ་ལ་ཨ་ནི་རང་མྱོང་བྱེད་ཀྱི་ཤེས་པ་དོན་གཞན་ཅིག་དགོས་མེད་ན། ཨ་ནི་ཤུགས་ལ་ཨ་ནི་ག་རེ་ཞུ་དགོས་རེད། རང་རིག་ཡོད་པ་ཅིག་སྒྲུབ་ཀྱི་རེད་པས། ག་ལབ་ན་དོན་གཞན་དེ་བཀག་ཚར་བ། རེད་བ། ག་ལབ་ན་དོན་གཞན་དེ་དགོས་མི་འདུག་ལབ་རེད་བ། ད་དགོས་མི་འདུག་ལབ་པ་དང་བཀག་པ་དེ་གཅིག་པ་རེད་བ། ད་མདོར་བསྡུ་ན། དེ་ཡིན་དུས་དོན་གཞན་ཅིག་བཀག་ཡོང་དུས་ཨ་ནི། ད་དོན་གཞན་ལབ་ན་གཞན་གྱི་མྱོང་བ་དེ་བཀག་ཡོང་དུས་ཨ་ནི་རང་གི་མྱོང་བ་ཡོད་པ་ཅིག་སྒྲུབ་ཀྱི་རེད་པས། ད་རང་གི་མྱོང་བ་གྲུབ་ན་རང་རིག་གྲུབ་པ་དེ་གཅིག་པ་རེད་བ། ད་ད་རང་གསུང་གི་ཡོད་ས་རེད་རྣམ་མཁྱེན་ལགས། རེད། ད་དེ་ཚོ་དེ་ཏིས་རྙོག་དྲ་ཚོགས་འདུག་ཨ། དེ་ཡར་མར་དེད་དགོས་ཡ་དེ་འདྲའི་ཁ་ཤས་མང་པོ་རུ་བྱས། ཨ་ནི་ང་ཚོས་ད་ལྟ་དགོངས་པ་བཞེས་དགོས། ད་དེ་ནང་མང་ཆེ་ང་ཚོས་བསམ་སྟངས་དེ་དེ་ཡུལ་ཅན་རང་ལ་བྱས་རེད་བ། ཡུལ་ཅན་ཁོ་རང་མྱོང་མཁན་ག་རེ་འདུག་དེ་བསམ་སྟངས་མ་གཏོགས། ཡུལ་མྱོང་མཁན་ག་རེ་འདུག་ད་དཔེ་བྱས་ན་སྤྱིར་བཏང་ཡུལ་ཅན་ཁོ་རང་ཡུལ་དེ་རེད། ཡིན་ན་ངས་ད་ལྟ་ཡུལ་ཞུས་བསྡད་དེ་དཔེ་བྱས་ན་བུམ་པ་དང་མེ་ཏོག་ལ་སོགས་པ་རེད་བ། ཤེས་པ་མ་ཡིན་པ་ཤེས་པ་ལས་ལོགས་སུ་གྱུར་པའི་ཡུལ། དེ་འདྲའི་འདྲ་ཅིག་ལ་བསམ་བཏང་པ་ཡིན་ན་ད་ལྟ་ཡུལ་དེ་འདྲའི་ཡོད་མེད་ཀྱི་སྐད་ཆ་མ་ཡིན་པ་བྱས། ཡུལ་ཅན་ཁོ་རང་ཡུལ་མྱོང་མཁན་གྱི་ཡུལ་ཅན་དེ་ཁོ་རང་ལ་ད་མྱོང་མཁན་གཞན་པ་ཅིག་ཡོད་དམ་མེད་དེ་ལ་ང་ཚོས་བསམ་བཏང་བསྡད་ཡོད་རེད་བ། དེ་ཡིན་དུས་རང་རིག་ཁས་མ་ལེན་ན་ཨ་ནི་ཡུལ་ཅན་མྱོང་ན་མྱོང་བ་ཅིག་བཞག་ན་རང་ལས་དོན་གཞན་པའི་ཤེས་པ་ཅིག་གི་མྱོང་བ་བཞག་དགོས་ཀྱི་འདུག་འོ་དེ་འདྲའི་མ་འདི་དང་འབྲེལ་བྱས་ད་ང་ཚོ་ད་ལྟ་དོགས་འདྲི་ཡོང་བསྡད་ཀྱི་ཡོད་རེད་བ། རྣམ་རྒྱལ་ལགས་ངས་འདི་ག་ལ་བསམ་ཚུལ་ཞུས་བཞག་རོ། ངས་ལབ་ན་འདི་གི་ཤུགས་རང་རིག་ཡོད་པ་སྒྲུབ་ཀྱི་འདུག་ལབ་ན། སྒྲུབ་ཀྱི་འདུག་ལགས་སོ། ད་ག་རང་རེད་ར་པ་ལགས། ང་ཡང་མོས་མཐུན་ཡོད། འདི་མིན་ན་རང་རིག་མ་གཏོགས་འགྲོ་ས་མི་འདུག་འགྲོ་ས་མེད་པ་བཟོ་འདྲ་ཞིག་འདུག་ཨ་ནི། ལའོ། ག་ལབ་ན་གཞན་གྱི་མྱོང་བ་འདི་ད་རང་ཡང་ད་ཁས་མ་ལེན་པར་གཅིག་པ་རེད་བ། ཨ་ནི་གཞན་གྱི་མྱོང་བ་ཁས་མ་ལེན་ན་མྱོང་བ་ནི་ཡོད་པ་དེ་བཞག་དགོས་རེད། ག་ལབ་ན་མྱོང་བ་མ་བཞག་ན་དྲན་པ་སད་ཀྱི་མ་རེད། ཨ་ནི་མྱོང་བ་ལ་ནི་ཡང་མིན་ན་རང་གི་མྱོང་བ་ཡང་མིན་ན་གཞན་གྱི་མྱོང་བ་གཉིས་སུ་ཁ་ཚོན་བཅད་རེད། ཨ་ནི་གཞན་གྱི་མྱོང་བ་དེ་ཁས་མ་ལེན་ན་རང་གི་མྱོང་བ་ཁས་མ་ལེན་ཀ་མེད་རེད་ལབ་བྱས་རང་རིག་ཁས་ལེན་དགོས་ཀྱི་འདུག་བ། ད་དེ་མི་དགོས་པའི་ཕྱོགས་སུ་བཏང་རོགས། ཡིན་ན་དགོས་ལབ་པ་ཡིན་ན་ད་ད་ལྟ་ཐུག་མེད་དུ་ཐལ་དེ་སྐྱོན་ཡོང་གི་ཡོད་རེད་བ། གལ་སྲིད་གཉིས་པ་ལ་གསུམ་པ་དགོས། ཨ་ནི་གཉིས་པ་ལ་གསུམ་པ་དགོས་པ་ནང་བཞིན་དང་པོ་ལ་གཉིས་པ་དགོས་པ་དང་གཉིས་པ་ལ་གསུམ་པ་དགོས་པ་ནང་བཞིན། ད་དེ་ལ་དགོས་དགོས་ལབ་དུས་དང་པོ་མྱོང་མཁན་གཉིས་པ་དགོས་པ་དང་གཉིས་པ་དེ་ཉམས་སུ་མྱོང་མཁན་གསུམ་པ་སྐད་ཅིག་གསུམ་པ་དགོས་པ་དང་། སྐད་ཅིག་གསུམ་པ་ཉམས་སུ་མྱོང་མཁན་བཞི་པ་དགོས་པ་རེད་བ། འདི་ད་ལྟ་ངས་སྐད་ཅིག་སྐད་ཅིག་ལབ་ཡ་དེ། ཡུལ་ཅན་གྱི་སྐད་ཅིག་ལ་བཞག་རེད་བ། སྔོ་འཛིན་མིག་ཤེས་ཀྱི་སྐད་ཅིག་དང་པོ། སྔོ་འཛིན་མིག་ཤེས་སྐད་ཅིག་གཉིས་པ། ཡིན་ཙང་གསུམ་པ་ལ་ཉམས་སུ་མྱོང་མཁན་སྐད་ཅིག་བཞི་པ་དེ་འདྲས་ཅིག་དགོས་ཡོད་ན། ཨ་ནི་ཐུག་མེད་དུ་ཐལ་འགྲོ་གི་འདུག་ཟེར་བ། བས་མཐའ་མེད་པ་ཆགས་འགྲོ་གི་འདུག་ཟེར། འོ་དེ་བྱས་ཨ་ནི། དེ་དང་འབྲེལ་བྱས་ཨ་ནི་ད་ཐུག་མེད་དུ་ཐལ་སྟངས་དེ་འདྲས་ཡིན་དགོས་ཡོད་ཟེར་བ། དེའི་ཐོག་ལ་ནི་དོགས་འདྲི་ཡོད་ན་ག་འདྲ་ཡིན་ན། འདི། ཨ་ལས་ལའོ་གསུངས་ན་ད་ཅོ་འདྲི་ཞུ། འདི་ཨ་ལས་གལ་སྲིད་རང་རིག་འདོད་ན་འདི་ཐོགས་མེད་སུ་འདི་ཡོང་འདི་སྐྱོན་འདི་ཡོང་མེད་ཟེར་བ། འདི་མེད་གསུང་གི་རེད་བ། ཨོ་སེམས་ཙམ་པས། རང་རིག་འདོད་ན་ཨ་ནི་འདི་སྐྱོན་འདི་ཡོང་གི་མ་རེད་བ་ད། ལའོ་རང་རིག་འདོད་ན་མེད། ད་འདི་དབུ་མ་ཐལ་འགྱུར་འདི་ཡང་། རེད་བ། འདི་སྐྱོན་ཡིན་ན་འདི་སྐྱོན་རེད་བས། ཐུག་མེད་དུ་ཐལ་བ་འདི་སྐྱོན་ཡིན་དམ་པས། ད་མུ་ལ་འདི་ཐག་ཆོད་དོ། ང་ཚོ་ཡང་སྐྱོན་ཡིན་ཤག་ཤག་དང་ད་དཔེ་ཆ་ནང་བཀོད་ཤག་སྐྱོན་ཡིན་ཤག་ཤག་ཐུག་ན་ཡང་འགྲིག་གི་ཡོད་མ་རེད་ད། ང་ཚོ་ར་འཕྲོད་ཆོག་ད། སེམས་ཙམ་པ་འདི་མཁས་པ་མང་པོ་ཅིག་གསུངས་ཡོད་དུས་ཕ་གི་ད་ཁོ་ར་འདི་ཉེས་པ་ཞིག་མ་ལེན་ན་ང་ཚོ་ད་གི་ཤཱཀྱ་ཡར་ཐལ་འགྱུར་བ་འགྲོ་ན་རྗེས་མ་ཡང་སྟོང་ཉིད་གཏོང་ཡོད་དུས་ཉེན་ཁ་ཞིག་ཞུ་ཡོད་ཟེར་བ་ནི། འགྲོ་བ་དེ་སྤྱི་བཏང་ག་རེ་ལབ་པ་ཡིན་ན་སེམས་ཙམ་པའི་ལུགས་དེ་ད་ང་ཚོ་གི་ཅིག་རིགས་པ་དང་འགལ་གྱི་ཡོད་པ་དང་ད་ཅིག་གང་ལྟར་ཡིན་ནི་ཅིག་མི་རིགས་པ་ཅིག་ར་མ་འཕྲོད་བར་དུ་ཨ་ནི་རྗེས་མ་ཐལ་འགྱུར་བའི་ལུགས་ལ་འཇུག་པ་ཡིན་ན་ཨ་ནི་རྗེས་མ་དེ་བ་ཅིག་ལ་ཐལ་འགྱུར་བའི་ལུགས་ད་ཡིན་པས་ཡིན་མདོག་མདོག་བྱས་བྱས་ར་བ་སེམས་ཙམ་པའི་ལུགས་ཅིག་འཕྲད་པ་ཡིན་ན། སེམས་ཙམ་པའི་ལྟ་གྲུབ་དང་འཕྲད་པ་ཡིན་ན། ཨ་ནི་ཨ་ལས་ད་དེ་དབུ་མའི་ཐལ་འགྱུར་བའི་གི་ལྟ་གྲུབ་དང་འགལ་གྱི་འདུག་ལབ་ཅེས་ར་འཕྲོད་ཀྱི་མ་རེད་བ། དཔེ་བྱས་ན་དེ་འདྲ་ང་ཚོས་ཅིག་ཞུ་ཅིག་དེ་ན་རྗེ་རིན་པོ་ཆེ་གིས་ད་གསལ་ཁ་ཞུ་བལྟས་ཅིག་དེ་སེམས་ཙམ་པའི་ལུགས་རེད་དེ་དབུ་མ་པའི་ལུགས་རེད་གསུངས་རེད་མ་གཏོགས། རྩ་བ་ཉིད་ནས་དེ་འདྲའི་གི་གོ་རྟོགས་མེད་མཁན་གང་ཟག་ཅིག་ལ་རེད་བ། ཡིན་ན་རིགས་པ་ག་ལ་གང་འཚམ་ཅིག་ཤེས་མཁན། རིགས་ལམ་ག་ལ་གང་ཤེས་མཁན་ཅིག་ལ། ཨ་ནི་ཅིག་ཡུལ་ཅན་མྱོང་བ་དང་ཡུལ་མྱོང་བ་དེ་ཕར་ཚུར་གཅིག་གཅིག་ལ་སྦྱར་བྱས། ཨ་ནི་ཡུལ་མྱོང་བ་ནང་བཞིན་ཡུལ་ཅན་མྱོང་བ་འདུག་བ། ཨ་ནི་ཡུལ་ཅན་མྱོང་བ་དེ་སྔར་ཉམས་སུ་མ་མྱོང་བ་དེ་ཕྱིས་སུ་ད་ཡུལ་ཅན་མྱོང་བ་མ་ལ་ད་དྲན་པ་ལ་རེད་བ། ཡུལ་དྲན་པ་ནང་བཞིན་ཡུལ་ཅན་དྲན་པ་འདུག་བ། ཡུལ་ཅན་དྲན་པ་དེ་ཡང་སྔར་ཉམས་སུ་མ་མྱོང་བ་དེ་ཕྱིས་སུ་དྲན་པ་མི་སྲིད་པ་ཡིན་ཙང་། ཨ་ནི་མྱོང་བ་དེ་ཡུལ་ཅན་མྱོང་བ་དེ་གྲུབ་ཀྱི་འདུག་བ། ཡུལ་ཅན་མྱོང་བ་དེ་རང་དང་རང་ལས་མྱོང་བ་དང་གཞན་གྱི་མྱོང་བ་གཉིས་སུ་ཐག་ཆོད་ཀྱི་རེད། དེ་ནང་ལོགས་ནས་གཞན་གྱི་མྱོང་བ་དེ་བཀག་ངའི་རིགས་པས་ཀྱི་ད་ལྟ་སྟངས་ཅིག་བཀག་ཡོང་དུས། ཨ་ནི་རང་གི་མྱོང་བ་མ་གཏོགས་བཞག་ཡ་མི་འདུག་ཨ་ནི་རང་རིག་ཡོད་རེད་ལབ་ན། ད་གལ་སྲིད་དེ་འདྲས་ད་འདི་སེམས་ཙམ་པའི་འདོད་ཚུལ་རེད་ལབ་ཅིག་ང་ཚོས་མ་ཤེས་རོ། ད་ག་རང་ད་འཕྲད་པ་ཡིན་ན་ཕལ་ཆེར་ཨ་ལས་ད་རང་རིག་ཕལ་ཆེར་ཡོད་ས་རེད་དྲན་ཆགས་ཚར་བ། དྲང་པོ་བཤད་ན་བློ་གཟུ་བོར་གནས་པ་ཅིག་ཡིན་ན་ད་ར། ཨ་ནི་དེ་འདྲས་ཡིན་དུས་ཨ་ནི་ད་དེ་འདྲས་ཀྱི་རང་རིག་དེ་ཁས་ལེན་ཡ་ད་ཁས་མ་ལེན་ཡ་དེ་ཚོ་དཔེ་ཁག་པོ་ཆགས་ཀྱི་འདུག་འོ་དེ་འདྲ་བཞིན་ད་ཕལ་ཆེར་ད་དེ་ད་ལྟ་ཐུག་མེད་དུ་ཐལ་སྟངས་དེ་གང་ལ་ད་ང་ཚོ་ཕབ་ཡོང་གི་འདུག་ཨ། ད་གལ་སྲིད་སྔོ་འཛིན་དང་པོ་དེ་སྔོ་འཛིན་ད་སྐད་ཅིག་དང་པོ་ལབ་ན་མི་འདུག་དེ་དང་པོ་དེ་ཉམས་སུ་མྱོང་མཁན་གཉིས་པ་ཅིག་བཞག་སྐད་ཅིག་གཉིས་པ་ཉམས་སུ་མྱོང་མཁན་གསུམ་པ་བཞག་གསུམ་པ་ཉམས་སུ་མྱོང་མཁན་བཞི་པ་བཞག་ན། ཨ་ནི་ཐུག་མེད་དུ་ཐལ་བའི་སྐྱོན་ཡོད་སྟངས་ག་རེ་ད་དྲི་བ་འདི་རེད་བ། ད་ད་ལྟ་དཔེར་ན་ཆ་བཞག་ན་ང་ཚོས་སྤྱིར་བཏང་ང་ཚོ་མཐའ་མེད་ཡིན་ཕྱིན་ཆད་ལ་རེད་བ། ཁོ་རང་ལ་མཐའ་མི་འདུག་ཚུར་བ། མཐའ་མེད་མཐའ་མི་འདུག་ཐོག་མེད་མཐའ་མི་འདུག་ལབ་ན་མཐའ་མེད་པ་ཅིག་རེད་བ། མཐའ་མེད་པ་ཙམ་གྱིས་སྐྱོན་དུ་ཐལ་བའི་ངེས་པ་ཡོད་མ་རེད་བ། ད་ལྟ་དགེ་བཤེས་ལགས་ཀྱིས་ཁ་སང་འཛིན་གྲྭ་ནང་ལ་འདི་གསུངས་གནང་སོང་། སྐྱེ་བ་སྔ་ཕྱི་ལ་བལྟས་པ་ཡིན་ན། ང་ཚོ་ད་ལྟའི་སྐྱེ་བ་འདི་སྐྱེ་བ་སྔ་མའི་གི་འབྲས་བུ་རེད་བ། རེད་བ། སྐྱེ་བ་སྔ་མ་ལས་མར་རྒྱུན་བྱས་དེ་འདྲའི་གི་བརྒྱུད་ནས་ཡོང་པ་ཅིག་རེད་བ། སྐྱེ་བ་སྔ་མ་དེ་ཡང་དེའི་སྐྱེ་བ་སྔ་མའི་གི་འབྲས་བུ་རེད་བ། རེད་བ། དེ་འདྲ་ཡིན་དུས་ཨ་ནི་ཡར་སྐྱེ་བ་ལ་ཡར་ཐོག་མ་ཡར་དེད་ཕྱིན་པ་ཡིན་ན། ནང་པའི་གཞུང་ནང་སྐྱེ་བ་ལ་ཐོག་མ་མེད་གསུངས་རེད་བ། སྐྱེ་བ་དང་པོ་ལ་ཅིག་ཅིག་འཛུགས་ས་གང་ཡང་ཡོད་མ་རེད། བཞག་ས་གང་ཡང་ཡོད་མ་རེད་བ། སྐྱེ་བ་གཅིག་གི་སྔོན་ལ་གཅིག་གཅིག་གི་སྔོན་ལ་གཅིག་དཔེ་ད་ཡར་ཐོག་མའི་མཐའ་ཡར་དེད་ཕྱིན་པ་ཡིན་ན་ཐུག་མེད་ཆགས་བསྡད་རེད་བ། མཐའ་ཐུག་ས་གང་ཡང་ཡོད་མ་རེད་བ། ད་སྐྱེ་བ་སྔ་ཕྱི་ལ་ང་ཚོ་གི་ཐོག་མའི་མཐའ་མེད་ན་ཡང་། ཐུག་མེད་ཡིན་པའི་རྒྱུ་མཚན་གྱིས་སྐྱེ་བ་སྔ་ཕྱི་དེ་ཐུག་མེད་ཀྱི་སྐྱོན་དུ་ཐལ་ལབ་ནས་ང་ཚོ་ལབ་ཀྱི་མ་རེད་བ། སྐྱེ་བ་ལ་ཐོག་མ་མེད་པ་དེ་ང་ཚོས་ཡིན་ཤག་ཤག་ཁས་ལེན་གྱི་ཡོད་རེད་བ། སྐྱེ་བ་སྔ་ཕྱི་ལ་དེ་འདྲའི་གི་སྐྱོན་མི་འཇུག་པ་དང་། ད་ལྟའི་གི་སྐད་ཅིག་དང་པོ་སྔོ་འཛིན་སྐད་ཅིག་དང་པོ་དེ་གཉིས་པས་མྱོང་། གཉིས་པ་དེ་གསུམ་པས་མྱོང་། དེ་འདྲའི་བྱས་ནས་ཁོ་རང་ལ་ཐུག་མེད་ཡིན་པ་དེ་ལ་སྐྱོན་ཡོད་རེད་ལབ་ལབ་དགོས་ཡས་ཀྱི་ད་གནད་འགག་ཐུག་ས་དེ་ག་ལ་ཐུག་གི་ཡོད། ད་དེ་རེད་བ་དྲི་བ་དེ། དེ་ཁ་སང་དགེ་བཤེས་ལགས་ཀྱིས་དྲི་བ་བཏང་གནང་སོང་། འོ་དེ་དང་འབྲེལ་བྱས་རྣམ་པ་ལྷན་རྒྱས་ཚོ་དགོངས་ཚུལ་གསུང་མཁན་ཡོད་ན། ཐུག་མེད་དུ་ཕྱིན་པ་ཡིན་ན་ཨ་ནི་མྱོང་བ་འདི་བཞག་ཐུབ་མི་འདུག་ལགས་སོ། ཐུག་མེད་ཐལ་བ་ཡིན་ན་ཨ་ནི་སྔོ་འཛིན་དང་པོ་ལ་མྱོང་བ་བཞག་ཐུབ་མི་འདུག་ར། གྲུབ་ཐུབ་མི་འདུག་ད་འདི་གྲུབ་མ་ཐུབ་པའི་སྐྱོན་ག་ཡིན་ན། རྒྱུ་མཚན་ག་ཡིན་ན། དེ་མ་ཐུབ་པ་ཡིན་ན་ཨ་ནི་དྲན་པ་སྐྱེ་ཐུབ་མ་རེད་བ། མ་རེད་མ་རེད་མ་རེད། དེ་མ་ཐུབ་ན་ནི་ང་ཚོ་སྐྱོན་ཡོད་པ་དེ་དྲན་པ་སྐྱེ་མ་ཐུབ་པ་དེ་ད་ལྟ་ཀརྨ་ལགས་གསུངས་པ་དེ་བདེན་པ་བྱས་ར། ཡིན་ན། དེ་འདྲའི་གི་མྱོང་བའི་གི་ད་ཅིག་མྱོང་བ་དེ་རིམ་པ་རིམ་པ་བྱས་ཅིག་མྱོང་བ་དེ་ཐུག་མེད་དུ་ཐལ་འགྲོ་གི་འདུག་ལབ་རེད་བ། དེ་འདྲའི་གི་སྐད་ཅིག་དང་པོའི་མྱོང་བ་གཉིས། སྐད་ཅིག་དང་པོ་གཉིས་པའི་མྱོང་། གཉིས་པ་གསུམ་པའི་མྱོང་བ་འདི་འདྲ་བྱས་ན་ཐུག་མེད་ཆགས་བྱས། ཐུག་མེད་དུ་སོང་བ་ཡིན་ན་ཨ་ནི་སྐད་ཅིག་དང་པོ་དེ་ལ་མྱོང་བ་གྲུབ་ཐུབ་མི་འདུག་གསུངས་རེད་བ་ཀརྨ་ལགས། ད་ངའི་དྲི་བ་ག་རེ་ཡིན་ལབ་ན། དེ་འདྲའི་གི་སྔོ་འཛིན་དེ་ལ་སྐད་ཅིག་དང་པོ་གཉིས་པ་ལ་བྱས་ཐུག་མེད་དུ་ཐལ་བ་ཡིན་ན། ཨ་ནི་སྔོ་འཛིན་སྐད་ཅིག་དང་པོ་དེ་ལ་མྱོང་བ་བཞག་མ་ཐུབ་པའི་རྒྱུ་མཚན་ག་རེ། འདི་བཞག་ཐུབ་ཀྱི་མ་རེད་གསུངས་རེད་བ། འདི་ཀརྨ་ལགས། འདི་བཞག་མ་ཐུབ་པའི་རྒྱུ་མཚན་ག་ཡིན་ན། བཞག་མ་ཐུབ་པའི་དེ་ཁོ་ཐུག་མེད་དུ་ཕྱིན་པ་རེད། ཨ་ནི་ང་ཚོ་ད་ལྟ་སྐྱེ་བ་འདི་བཞག་ཐུབ་ཀྱི་མ་རེད། ད་འདི་ཨ་ནི་སྐྱེ་བ་སྔ་མ་ཐུག་མེད་རེད་བ། ད་འདི་ག་ཚོད་དགེ་བཤེས་ལགས་ད་གསུངས། ད་འདི་སྐྱེ་བ་སྔ་ཕྱི་དེ་ལ་ཡ་སྐྱོན་མེད་པ་བྱས། ཐུག་མེད་དེ་ཐལ་བ་དེ་ལ། ཐུག་མེད་དེ་ཡོད་པ་དེ་ལ་ནི་སྐྱོན་ཡོད་པ་བྱས་པ་འདི། མ་རེད་མ་རེད། སྐྱེ་བ་སྔ་མ་ཐུག་མེད་རེད་བ། བསོད་ནམས་རྒྱལ་མཚན་ལགས། ཐོག་མ་རེད། ཡིན་ན་འདི་ལ་སྐྱོན་ཡོད་མ་རེད། ག་ཅི་ནས་ད་འདི་ག་ལབ་ན་ད་ལྟ་མྱོང་བ་ལ་སྐྱོན་ཡོད་པའི་རྒྱུ་མཚན། མྱོང་བ་བཞག་མ་ཐུབ་པའི་རྒྱུ་མཚན་དེ་ཐུག་མེད་ཡིན་པའི་རྒྱུ་མཚན་གསུངས་རེད་བ། ལགས་རེད་ལགས་རེད། ད་ཐུག་མེད་དེ་རྒྱུ་མཚན་དུ་སོང་ཅིག་མྱོང་བ་བཞག་ཐུབ་ཀྱི་མེད་ན། ཨ་ནི་སྐྱེ་བ་སྔ་ཕྱི་ལ་ཐུག་མེད་རྒྱུ་མཚན་བྱས་ཅིག་སྐྱེ་བ་ད་ལྟ་བཞག་མ་ཐུབ་པའི་སྐྱོན་དེ་མེད་པའི་རྒྱུ་མཚན་ག་རེ། ད་འདི་གསལ་བོ་གསུང་དགོས་ཡོད་ཟེར་བ། སྐྱེ་བ་འདི་ལ་མྱོང་བ་གོ་གི་མེད་ཡིན་ན། མ་ད། སྐྱེ་བ་འདི་ལ་མྱོང་བ་གོ་གི་མི་འདུག་རྣམ་རྒྱལ་ལགས་ཅིག་གསུངས་ཡོད་ཟེར། རྣམ་རྒྱལ་ལགས་གསུངས། ར་བ་ལགས། ངའི་དྲི་བ་འདི་ད་ལྟ་འདི་ཡིན་པ། སྔོ་འཛིན་ད་ལྟ་འདི་གི་བབས་ས་ཡོད་རེད་བ། ཨ་ནི་མྱོང་བ་ལབ་ཡ་འདི། འདི་གོ་བདེ་བོ་ད་གོ་བདེ་བོ་ལབ་དགོས་རེད། ད་ང་རང་གི་མགོ་ཚོས་འདྲ་བོ་ཞིག་དེ་འདི་ཏག་ཏག་ཡིན་དང་མེད་དང་ཧ་གོ་གི་མི་འདུག་སྟེ། དཔེར་ན་མི་གཅིག་གིས་མངར་མོ་ཁྱོན་ནས་རང་ནས། དཔེར་ན་ཆ་བཞག་ན་གོ་རོམ་ཡིན་ན་ཡང་རེད། ཅོག་ལེ་ཊི་ཡིན་ན་ཡང་རེད། མངར་མོ་ཁྱོན་ནས་རང་ནས་ཟ་མ་མྱོང་མཁན་གཅིག་གིས་ཨ་ནི་ཅོག་ལེ་ཊི་ཟ་རེད་རོ། བྲོ་བ་ཅིག་རྙེད་རེད། ད་དེ་ཡིན་དུས་ག་ལ་ཅོག་ལེ་ཊི་གི་ཨ་ནི་ད་ག་ལབ་དགོས་རེད། བྲོ་བ་མྱོང་བའི་གི་ཤེས་པ་ཅིག་རོ། རོ་མྱོང་བའི་ཤེས་པ་ཅིག་སྐྱེ་རོ། ད་དེ་མཇུག་ཐོག་ལ་ཡ། ཨ་ནི་ད་འདི་གི་འདི་འདྲའི་ཅིག་མྱོང་བ་ཅིག་མེད་པའི་ཐོག་ནས་རོ། ཨ་ནི་མྱོང་བ་གཞན་པ་ཅིག་གིས་ག་འདྲས་ཧ་གོ་གི་རེད་ཟེར་ན་ནི་ད་འདིར་གསུང་གི་ཡོད་རེད་བ་གཙོ་བོ། ངས་མགོ་ཚོས་ཡས་དེར་ད་ང་ཚོ་སིམ་པལ་ཐོག་ནས་ཅིག་མགོ་ཚོས་ཡས་ཀྱི་འབད་བརྩོན་ཞུས་པ་ཡིན་ན་ད། ད་ང་དེ་འདྲའི་ཅིག་ང་ལ་ཤེས་པ་ཅིག་སྐྱེས་རེད་བ་ད། ཅོག་ལེ་ཊི་འདི་ངས་ཟ་ཚར་ཡིན་ལབ་ཡོད་རེད། ང་བྲོ་བ་དེ་འདྲའི་ཅིག་འདུག་ལབ་ནི། ཅོག་ལེ་ཊི་ཟ་བའི་གི་བྲོ་བ་ཅིག་གི་ཤེས་པ་ཅིག་ང་ལ་སྐྱེས་རེད་བ། ད་ང་མཇུག་ཐོག་ཏུ་ཡ། ད་འདི་ཤེས་པ་གཞན་ཞིག་ལབ་དུས་ག་ལ་དེ་འདྲའི་ཅིག་གི་བྲོ་བ་མྱོང་མ་མྱོང་བའི་གི་ཤེས་པ་གཞན་ཅིག་གིས་ཨ་ནི་ག་འདྲས་ཧ་གོ་གི་རེད། ཨ་ནི་འདི་དེ་འདྲའི་ཅིག་ཨ་ནི་དགོས་ཀྱི་ཡོད་ན། རེད་བ། ཨ་ནི་འདི་ཐུག་མེད་དུ་ག་འདྲས་འགྲོ་གི་རེད་ཟེར་བ། ཨ་ནི་གལ་སྲིད་ཧ་གོ་གི་ཡོད་ན་རེད་བ། ཤེས་པ་དེ་འདྲའི་ཅིག་གཞན་ཅིག་གིས་ཧ་གོ་གི་ཡོད་ན། ཨ་ནི་ཤེས་པ་གཉིས་པ་གསུམ་པ་ལ་ནི་ད་ཐུག་མེད་དུ་འགྲོ་སྟངས་ཅིག་ཡོད་རེད་བ། གལ་སྲིད་དཔེ་འདིའི་ཐོག་ནས་ཨ་ནི་ཐུག་མེད་དུ་འགྲོ་སྟངས་འདི་ག་འདྲས་འགྲོ་གི་རེད། འདི་དང་ཨ་ནི་སྐྱེ་བ་སྔ་ཕྱི་གི་ཐུག་མེད་འདི་འབྲེལ་བ་ག་འདྲས་ཡོད་རེད། ད་ང་ཚོ་གི་ཕར་ཚུར་འབྲེལ་བ་ཅིག་བཟོས་པ་ཡིན་ན། རེད་རེད། ད་དེ་དྲི་བ་གཉིས་པ་འདི་ད་ང་ཚོ་ད་ལྟ་དཔྱད་པ་བྱས་དེ་རེད་བ། དཔྱད་གཞི་རེད་བ། ཐུག་མེད། སྐྱེ་བ་སྔ་ཕྱི་ཐུག་སྐྱེ་བ་སྔ་མ་དེ་ཐུག་མེད་ཡིན་ནང་བཞིན་མྱོང་བ་ཐུག་མེད་ཡིན་ན། ཨ་ནི་དེའི་མྱོང་བ་ལ་ཨ་ནི་ཐུག་མེད་ཐེབས་པའི་སྐྱོན་ཡོད་པ་ནང་བཞིན་སྐྱེ་བ་སྔ་མ་དེ་ལ་ཐུག་མེད་ཐེབས་པའི་སྐྱོན་ག་ཅི་ཡོད་མ་རེད། ད་དེ་ང་ཚོ་དཔྱད་གཞི་བྱས། ཡིན་ན་ད་ལྟ་རྣམ་རྒྱལ་ལགས་ཀྱི་དྲི་བ་དང་པོ་འདི་རེད་བ། ད་ལྟ་དཔེར་བྱས་ན་སྔོ་འཛིན་དང་པོ་དེ་ད་ང་ཚོ་སྔོན་པོ་ལ་སྦྱར་བ་ཡིན་ན། སྔོ་འཛིན་དང་པོ་དེ་ཁོ་རང་ཉམས་སུ་མྱོང་མཁན་དེ་ད་སྔོ་འཛིན་གྱིས་སྔོན་པོ་ཉམས་སུ་མྱོང་རེད་བ། སྔོན་པོ་དེ་སྔོ་འཛིན་གྱིས་ཉམས་སུ་མྱོང་ཙང་སྔོན་པོ་ཕྱིས་སུ་དྲན་གྱི་འདུག་དེ་ནང་བཞིན་སྔོ་འཛིན་དེ་ཕྱིས་སུ་དྲན་ཙང་སྔར་ཉམས་སུ་མྱོང་དགོས་པ་ཅིག་ཨ་ནི་སྔོན་དུ་འགྲོ་དགོས་ཀྱི་འདུག་ར། དེ་ཡིན་དུས་སྔོ་འཛིན་དེ་ཉམས་སུ་མྱོང་ཡོད་རེད་དེ། ཉམས་སུ་མྱོང་མཁན་དེ་ཨ་ནི་ག་རེ་རེད། དེ་གལ་སྲིད་ཁོ་རང་ལ་དོན་གཞན་པའི་ཤེས་པ་བཞག་ན་ཨ་ནི་ཁོ་རང་མཇུག་ཐོགས་སུ་བྱུང་བའི་ཤེས་པ་བཞག་དགོས་ཀྱི་འདུག་ཟེར་བ། དེ་ཨ་ལེ་སྔོན་ལ་ང་ཚོའི་གི་ད་གིན་ཀརྨ་ལགས་ཀྱིས་ད་ལྟ་དོགས་གཅོད་གནང་བ་དེ་རེད་བ། དེ་བྱས། ད་དེ་ནས་ སྔོ་འཛིན་དང་པོ་དེ་གཉིས་པའི་མྱོང་། ཡིན་ནའི་གཉིས་པ་དེ་ལ་གསུམ་པའི་མྱོང་། གསུམ་པ་དེ་ལ་བཞི་པའི་མྱོང་། འདི་ག་ཅིག་དགོས་རེད་གསུང་གི་ཡོད་རེད། རེད། དཔེར་ན་ཆ་བཞག་ན་ད་ངས་དཔེ་དེ་རེད་བ། ངས་ཀྱི་ཅོག་ལེཊ་ཟ་བའི་གི་ཉམས་མྱོང་ཅིག་ཡོད་རེད་བ་ང་ལ། ང་ལ་ཡང་ཅོག་ལེཊ་གི་བྲོ་བ་མྱངས་པའི་གི་ཤེས་པ་ཅིག་སྐྱེས་རེད་བ། སྔོ་འཛིན་མིག་ཤེས་སྐྱེས་པ་ནང་བཞིན་ངས་ཀྱི་དཔེ་དེ་ད་ཅོག་ལེཊ་ལ་ཤར། ཅོག་ལེཊ་གི་བྲོ་བ་ཅིག་ཡོད་རེད་བ། ཅོག་ལེཊ་གི་བྲོ་བ་འདི་ཉམས་སུ་མྱོང་བའི་གི་ང་ལ་ཤེས་པ་ཅིག་ཡོད་རེད་བ། ད་མཇུག་ཐོག་ལ་ཡང་ད་སང་ཉིན་འདྲ་བོ་ཅིག་དཔེ་བཞག་པ་ཡིན་ན། ཨ་ནི་འདི་གི་བྲོ་བ་འདི་ཤེས་མཁན་གྱི་ཤེས་པ་འདི་ང་ལ་ཡོད་རེད་བ། ཡིན་ན་ཡང་ད་ཤེས་པ་གཉིས་པ་ལབ་དུས་ག་ལ་ག་འདྲ་ཅིག་ལ་གོ་དགོས་ཀྱི་ཡོད་རེད་ད། ད་ལྟ་མཇུག་ཐོག་ལ་འདི་དང་འབྲེལ་བ། སང་ཉིན་ཤེས་པ་གཞན་ཞིག་ལབ་རེད་བ། ཤེས་པ་གཞན་ཞིག་གལ་སྲིད་དགོས་ན་ལབ་ནས་གསུངས་ཡོད་རེད་བ། དགོས་པ་ཡིན་ན་ཨ་ནི་ཤེས་པ་གཞན་ཞིག་ཤེས་པ་གཞན་འདི་ཅོག་ལེཊ་ཉམས་སུ་ཅིག་བྲོ་བ་འདི་ཉམས་སུ་མ་མྱོང་མཁན་གཞན་པ་ཅིག་གིས་ག་འདྲས་ཧ་གོ་གི་རེད། ཨ་ལས་འདི་ད་ཕལ་ཆེར་ད་གཞན་པ་དེ་འདྲས་ཀྱིས་གསུང་ཆོག་གི་རེད་བ། ཡིན་ནའི་ངའི་བསམ་ཡས་ལ་ད་མཇུག་ཐོག་ལ་ན་དེ་མ་ཐག་ལ་གསུང་གི་ཡོད་ཟེར་བ། དེ་ཡིན་ཙང་དེ་རིང་ཉམས་སུ་མྱོང་། དེ་ཕལ་ཆེར་ན་དེ་རིང་ཅོག་ལེཊ་ཉམས་སུ་མྱོང་། ཅོག་ལེཊ་ཟས། ཅོག་ལེཊ་གི་བྲོ་བ་དེ་རོ་དེ་ཉམས་སུ་མྱོང་། ཨ་ནི་ད་དེ་ནས་དེ་རིང་གི་ཅོག་ལེཊ་དེ་ཞིག་མེད་པ་ཆགས། ཨ་ནི་ཅོག་ལེཊ་ཉམས་སུ་མྱོང་མཁན་གྱི་ཤེས་པ་དེ་མེད་པ་ཆགས། ཨ་ནི་སང་ཉིན་དེ་བ་ཅིག་ལ་ཨ་ནི་དེ་རིང་གི་ཤེས་པ་དེ་ཉམས་སུ་མྱོང་མཁན་གྱི་སྐད་དེ་ཕལ་ཆེར་གསུང་གི་ཡོད་ས་མ་རེད་བ། ག་ལ་ན་དེ་ཉམས་སུ་མྱོང་བ་ལ་ཡུལ་དང་ཡུལ་ཅན་དེ་འཕྲད་དགོས་རེད་བ། ཡུལ་ད་ད་ལྟ་དེ་ཡུལ་ལབ་ཡ་དེ་ཅོག་ལེཊ་ཉམས་སུ་མྱོང་མཁན་གྱི་ཤེས་པ་དེ་རེད་བ། ཤེས་པ་དེ་ཞིག་ཚར་བ། ཁོ་རང་འཇིག་ཚར་བ། དེ་འཇིག་ཚར་བ་ལ་ནི་ཁོ་རང་ཉམས་སུ་མྱོང་མཁན་གྱི་ཤེས་པ་ཅིག་དང་ཁོ་རང་འཕྲད་ཀྱི་ཡོད་མ་རེད་བ། དེ་ད་གིན་ཀརྨ་ལགས་དོགས་གཅོད་གནང་རྒྱུ་དེ་རེད་བ། དེ་ད་མཇུག་ཐོག་ལ་ཡ་དེ་ཕལ་ཆེར་དེ་མ་ཐག་རང་ལ་བསམ་བཏང་བ་ཟེར། ཁོ་རང་བྱུང་བ་དང་སྐད་ཅིག་ད་ག་རང་སྐད་ཅིག་གཉིས་པ་དེ་ལ་རེད་བ། རེད་རེད། སང་ཉིན་དེ་ལ་ངས་ཅོག་ལེཊ་མཐོང་རེད་བ། སང་ཉིན་དེ་ལ་ངེད་ཀྱིས་ཅོག་ལེཊ་མཐོང་རེད། ཅོག་ལེཊ་མཐོང་བྱས། མཐོང་དུས་སྒང་ལ། མཐོང་དུས་སྒང་ལ་ཨ་ནི་ངེད་ཀྱིས་དེ་སྔོན་གྱི་ཅོག་ལེཊ་གི་ད་བྲོ་བ་ཅིག་ཡོད་རེད་བ། ཉམས་སུ་མྱོང་བའི་གི་བྲོ་བ་འདི་ད་འདི་ག་འདྲས་སྐྱེ་གི་རེད་ཨ་ནི། གལ་སྲིད་མ་རེད་མ་རེད། ཤེས་པ་འདི་ཤེས་པ་དོན་གཞན་ཞིག་ཡོད་ན་ད། འདི་དོན་གཞན་འདི་སྐད་ཅིག་གཉིས་པ་ཡིན་ས་རེད། སྐད་ཅིག་གཉིས་པ་དེ་རེད་བ། སྐད་ཅིག་གཉིས་པ་དེ་མཇུག་ཐོག་རང་ལ་གོ་དགོས་རེད་བས། རེད། འདི་དེ་ཡིན་པ་རེད་བ། སྐད་ཅིག་གཉིས་པ་དེ་དང་པོའི་མཇུག་ཐོག་བྱུང་རེད་བ། ཨོ་ཁེ། གཞན་པ་ཨ་ནི་དང་པོ་དང་གཉིས་པ་བར་ལ་ཡང་སྐད་ཅིག་གཞན་པ་བཞག་གི་རེད་བ། མཇུག་ཐོག་བྱུང་མེད་ན། ཤེས་པ། ཨ་ནི་ཤེས་པ་གཅིག་པ་གཅིག་རྐྱང་ལབ་དགོས་རེད་འདི། ད་ད་ལྟ་དེ་ལ་ཕལ་ཆེར་ཤེས་པ་གཅིག་པ་གཅིག་རྐྱང་སྦྱར་འདུག་ཨ། ད་ལྟ་སྔོ་འཛིན་དང་པོ་དང་གཉིས་པ་ལབ་འདུག་ཨ། སྔོན་པོ་ཡོངས་སུ་གཅོད་པའི་ཤེས་པ་དེ་རང་གི་མཇུག་ཐོགས་སུ་བྱུང་བའི་ཤེས་པ་གཞན་གྱིས་ཡོངས་སུ་གཅོད་ན། ཨ་ནི་དེ་ལ་དེ་འཇལ་བྱེད་ཀྱི་ཤེས་པ་དོན་གཞན་དགོས་སམ་མི་དགོས་ར། ཡིན་ཙང་དེའི་ཤེས་པ་སྐད་ཅིག་གཉིས་པ་དེ་ལ་ཨ་ནི། ཤེས་པ་སྐད་ཅིག་གཉིས་པ་ཉམས་སུ་མྱོང་མཁན་གྱི་ཤེས་པ་སྐད་ཅིག་གསུམ་པ་ཅིག་དགོས་སམ་མི་དགོས། མི་དགོས་ན་ཨ་ནི་ཤེས་པ་སྐད་ཅིག་དང་པོ་དེ་ལ་ཡང་གཅིག་པ་རེད། དགོས་མ་རེད། གལ་སྲིད་དགོས་པ་ཡིན་ན་ཤེས་པ་སྐད་ཅིག་དང་པོ་ལ་གཉིས་པ་དགོས་པ་ནང་བཞིན་གཉིས་པ་དེ་ལ་གསུམ་པ་དགོས་རེད། གསུམ་པ་ལ་བཞི་པ་དགོས་རེད། ཨ་ནི་དེ་འདྲའི་ཕྱིར་ནས་ཐུག་མེད་དུ་ཐལ་འགྲོ་གི་ཡོད་ལབ་དགོས་རེད་བ། ད་མཐའ་མི་འདུག་ར། ཡིན་ཙང་མྱོང་བ་ལ་མཐའ་མི་འདུག་ག་ལ་ནས་མར་དེད་ཕྱིན་པ་ཡིན་ན་རྦད་དེ་མཛུབ་གུ་བཙུགས་ས་མཐའ་ཅིག་མི་འདུག་ཐུག་མེད་ཆགས་འགྲོ་གི་འདུག་ཐུག་མེད་ཆགས་ན། ཀརྨ་ལགས་གསུངས་པ་ནང་བཞིན་ཐུག་མེད་དུ་སོང་ན་ནི། ཨ་ནི་སྔོ་འཛིན་དང་པོ་དེ་ལ་མྱོང་བ་བཞག་ཐུབ་མི་འདུག་མྱོང་བ་གྲུབ་ཐུབ་མི་འདུག་མྱོང་བ་མ་གྲུབ་ན་ཨ་ནི་སྔོ་འཛིན་ཕྱིས་སུ་དྲན་པ་དེ་བཞག་ཐུབ་མ་རེད་བ། ག་ལ་ན་སྔར་མ་མྱོང་བ་ཅིག་ལ་ཕྱིས་སུ་དྲན་པ་ཡོད་མ་རེད་བ། དེ་ཡིན་ཙང་ད་དེ་ད་ལྟ་ཐུག་མེད་དུ་ཐལ་བའི་སྐྱོན་དེ་དེ་འདྲའི་ཅིག་གསུངས་འདུག་བ། ཡིན་ན་ངའི་དྲི་བ་བཏང་ཡ་དེ་འདི་རེད་བ། ཀརྨ་ལགས་ད་ལྟ་ད་གལ་སྲིད་སྔོ་འཛིན་དེ་ཐུག་མེད་དུ་ཐལ་བ་ཡིན་ན་ད་སྔོ་འཛིན་ཉམས་སུ་མྱོང་བ་དེ་རེད་ད། དེ་ཐུག་མེད་དུ་ཐལ་བ་ཡིན་ན། ཐུག་མེད་ཆགས་པ་ཡིན་ན་ཨ་ནི་སྔོ་འཛིན་དང་པོ་དེ་ལ་མྱོང་བ་བཞག་མ་ཐུབ་པའི་རྒྱུ་མཚན་ག་རེ་རེད་ཟེར་བ། འདི་དྲི་བ་གཅིག་ཆགས་ཀྱི་འདུག་ཨ་ལས་སྔོན་ལ་འདི་རང་ལ་གཅིག་རྣམ་པ་ལྷན་རྒྱས་ཚོ་དགོངས་ཚུལ་གསུངས་ན་འགྲིག་གི་འདུག་སྔོ་འཛིན་དང་པོ་དེ་ལ་མྱོང་བ་བཞག་མ་ཐུབ་པ་དེ་གསུངས་པ་རེད་དེ། ལའོ། སྔོ་འཛིན་ད་ལྟ་འདི་གསུངས་འདུག་ཨ། དེ་འདྲའི་གི་ཐུག་མེད་དུ་སོང་བ་ཡིན་ན་ར། ཐུག་མེད་དུ་སོང་ན་སྔོ་འཛིན་དང་པོ་ལ་མྱོང་བ་མི་འགྲུབ་པའི་སྐྱོན་ཡོད་ལབ་ནས་གསུངས་ར། ད་དེ་གནད་འགག་ཆེན་པོ་ཞིག་རེད་འདུག་དེ་འདྲའི་གི་ཐུག་མེད་ཡིན་པ་དེ་ང་ཚོས་ཕལ་ཆེར་བློ་ལ་ཤར་ཐུབ་ཀྱི་འདུག་ཨ། དང་པོ་ལ་གཉིས་པ། གཉིས་པ་ལ་གསུམ་པ། གསུམ་པ་ལ་བཞི་པ་ལབ་ནས་བཞག་ན། དེ་ཐུག་མེད་ཆགས་འགྲོ་གི་རེད་བ། མཐའ་མེད་པ་ཆགས་སོང་བ། ད་མཐའ་མེད་ཆགས་པ་ཡིན་ན་ཨ་ནི་སྐྱོན་ག་རེ་ཡོད་ལབ་རེད་བ་དྲི་བ། མཐའ་མེད་ཆགས་པ་ཡིན་ན་དེ་འདྲའི་གི་ཐུག་མེད་ཆགས་ན། དེ་ཐུག་མེད་དུ་སོང་ན། སྔོ་འཛིན་དང་པོ་དེ་ལ་མྱོང་བ་གྲུབ་ཐུབ་མི་འདུག་སྔོ་འཛིན་དང་པོ་དེ་ལ་མྱོང་བ་གྲུབ་མ་ཐུབ་ན། སྐྱོན་ག་རེ་ཡོད་རེད། ཨ་ནི་དེ་ཀ་མ་ལ་གསུངས་པ་ནང་བཞིན་སྔོ་འཛིན་དང་པོ་དེ་མྱོང་བ་བཞག་མ་ཐུབ་ན། ཨ་ནི་སྔོ་འཛིན་དང་པོ་དྲན་པ་བཞག་ཐུབ་མ་རེད་གསུངས་རེད་བ། ཡིན་ན་དྲན་པ་དེ་འདུག་བ། ཡིན་ཙང་དྲན་པ་ཡོད་ན་མྱོང་བ་བཞག་དགོས་རེད། མྱོང་བ་བཞག་པ་ལ། ཨ་ནི། གལ་སྲིད་ཐུག་མེད་ཡིན་ན་མྱོང་བ་བཞག་ཐུབ་མི་འདུག་ལབ་པ་ད་མདོར་བསྡུས་ནས་རེད་བ། ཡིན་ཙང་ཐུག་མེད་ཡིན་པའི་སྐྱོན་ཡོད་སྟངས་འདི་རེད་བ། ཐུག་མེད་ཡོད་ན། ཐུག་མེད་དུ་སོང་ན་མྱོང་བ་བཞག་ཐུབ་མི། མྱོང་བ་མ་བཞག་ན་དྲན་པ། རྗེས་སུ་དྲན་པ་དང་འགལ་འགྲོ་གི་འདུག་ལབ་པ་རེད་བ། ད་ངའི་དྲི་བ་ག་རེ་ལབ་ན། ཐུག་མེད་དུ་སོང་ན་སྔོ་འཛིན་དང་པོ་ཨ་ནི་མྱོང་བ་བཞག་མ་ཐུབ་པའི་རྒྱུ་མཚན་ག་རེ། མྱོང་བ་གྲུབ་མི་ཐུབ་པས། མ་རེད། དེ་ར་མ་ལགས་འདི་གསུང་གི་ཡོད་མ་རེད་བ། གལ་སྲིད་སྔོ་འཛིན་དང་པོ་ལ་ཡང་མྱོང་བ་ཅིག་མེད་ན། གལ་སྲིད་ཐུག་མེད་ཡིན་ན། ཨ་ནི་ཤེས་པ་ཐུག་མེད་ལབ་དུས་ད་ཤེས་པ་འདི་རེད། ཤེས་པ་འདི་གིས་ཨ་ནི་སྔོ་འཛིན་དང་པོ། སྔོ་འཛིན་དང་པོ་འདི་ཧ་གོ་གི་རེད། མྱོང་བའི་གི་ད་སྔོ་འཛིན་དང་པོ་མྱོང་བའི་འདི་ཧ་གོ་མཁན་གྱི་ཤེས་པ་འདི་རེད་ལབ་ནི་ཨ་ནི་ལབ་ས་ཁོ་རང་མེད་པ་ཆགས་ཀྱི་འདུག་ཨ་ལེ་ལབ་ས་འདི་མེད་པ་གི་སྐྱོན་ཆགས་ཀྱི་འདུག་ཨ་ལེ་འདི་ག་ཡིན་ན་གི་ཧ་མ་གོ། གཉིས་པ་གི་གསུམ་པ། ད་མ་རེད། ཤེས་པ་དང་པོ། ཤེས་པ་དང་པོ་མྱོང་མཁན་དེ་ཤེས་པ་གཉིས་པ་རེད་བ། དེ་ད་ཧ་གོ་གི་འདུག་ལབ་ན། གཉིས་པ་བྱས། གཉིས་པ་དེ་ལ་མྱོང་མཁན་དེ་ཤེས་པ་གསུམ་པ་ཞིག་དགོས་རེད་བ། དེ་ད་དགོས་རེད་བ། ཨ་ནི་གསུམ་པ་དེ་ཡིན་པ་ཧ་གོ་གི་ གསུམ་པ་དེ་ལ་དགོས་མཁན་བཞི་པ་ཞིག་དགོས་རེད་བ། རེད་རེད་རེད། ཨ་ནི་བཞི་པ་དགོས་དུས་ག་ལ་ཨ་ནི། ད་ལྟ། དེ་འདྲ་ཡིན་དུས་ག་ལ་ཨ་ནི། ད་ཤེས་པ་དང་པོ་དེ་མྱོང་མཁན་ཨ་ནི་སུ་རེད་ད། གཉིས་པ་རེད་བ། སུ་རེད་ལབ་ན་ཨ་ནི། གཉིས་པ་དེ་ལ་མྱོང་མཁན་སུ་རེད་ལབ་ན། གསུམ་པ་རེད་གསུམ་པ། འོ་དེ་ལས་ཨ་ནི་གསུམ་པ་རེད་ལབ་དུས་ག་ལ་ཨ་ནི་ད། ད་གསུམ་པ་དེ་ལ་མྱོང་མཁན་དེ་ད་སུ་རེད་ལབ་དུས་ག་ལ་ད། བཞི་པ་རེད་བ། འོ་དེ་ལས་བཟོ་ཡ་མེད་པ་འདྲ་ཆགས་འགྲོ་གི་འདུག་བ། ལྔ་པ་འོ་དེ་ལས་ད་ལཱསི་ལ། Infinite regress གསུང་གི་འདུག་ད་གི་ཐུག་མེད་དུ་གསུང་གི་རེད། ད་གང་ལྟར་ཟིན་ས་མེད་པ་ཆགས་ཀྱི་རེད། ད་དེ་ འོ་དེ་ཆགས་འགྲོ་གི་འདུག་འདི་ཆགས་པའི་སྐྱོན་ཡོད་ལབ་ཡོད་མ་རེད་པས། ད་ངས་ང་རང་གོ་བ་ལེན་སྟངས་ད་དེ་འདྲའི་ཅིག་ཆགས་པའི་གི་སྐྱོན་ཅིག་ཆགས་ཀྱི་འདུག་ཟེར་བ། ཤེས་པ་དང་པོ་འདི་མྱོང་མཁན་གྱི་རེད་བ། ཨ་ནི་ཤེས་པ་ད་ཟིན་ས་མེད་པ་ཅིག་ད་ཤེས་པ་འདི་གིས་ཟིན་གྱི་རེད་ཟེར་ལབ་ནི་ལབ་ས་མེད་པ་ཆགས་ཀྱི་འདུག་ཟེར་ལབ་ནི། མ་རེད། ཤེས་པ་དང་པོ་མྱོང་མཁན་ཟིན་ས་འདུག་ཨ། གཉིས་པ་རེད་བ། ཨོ་དེ་གཉིས་པ་རེད་བ། ད་གཉིས་པ་མྱོང་མཁན་སུ་རེད། ད་ང་གཉིས་ཀྱི་རབ་དགའ་ལགས་ང་གཉིས་གཉིས་དེ་རེད་བ། འགྲོ་བསྡད་རེད་ཤག་ད་99་མྱོང་མཁན་སུ་རེད་ལབ་ན་དེ་རབ་དགའ་ལགས་ཀྱིས་100་ལབ་ཀྱི་རེད་བ། རྣམ་རྒྱལ་ལགས་ངས་དྲི་བ་བཏང་བ་རེད་བ། དེ་འགྲིག་འདུག་ད་མདོར་བསྡུས་ན་ཤེས་པ་དང་པོ་མྱོང་མཁན་དེ་བཞག་པ་ལ་ཤེས་པ་གསུམ་པ་དེ་བཞག་དགོས་འདུག་ལབ་པ་རེད། ད་མདོར་བསྡུས་ན་རེད་བ། ཤེས་པ་གསུམ་པ་མ་བཞག་པ་ལ་གཉིས་པ་མྱོང་བ་བཞག་ཐུབ་མི་འདུག་གཉིས་པ་མྱོང་བ་མ་བཞག་ལ་དང་པོ་བཞག་ཐུབ་མ་རེད་གསུངས་རེད་བ། ད་དང་པོ་མྱོང་བ། རེད་རེད། རེད་བ། དེ་ཡིན་ན་འགྲིག་གི་འདུག་ཨ་ནི་རྣམ་རྒྱལ་ལགས་ཀྱི་སྐྱེ་བ་ད་ལྟ་དེ་སྐྱེ་བ་གཉིས་མ་ནས་སྐྱེ་བ་སྔ་མ་ནས་བྱུང་རེད་བས། སྐྱེ་བ་ལ་ང་ཚོ་འདུག་ཟེར་ན་ག་རེ་ཡོད། མ་རེད་མ་རེད། བྱུང་རེད་དང་མ་རེད། ཨ་ལེ། ཡ་ཡ་ག་འདྲ་ད་རབ། རེད་རེད། ད་དྲི་བ་དེ་ང་ཡག་པོ་མགོ་ཚོས་པ་བྱེད་ཀྱིན་ད། ད་ངས་ཡག་པོ་མགོ་ཚོས་མི་འདུག་ད་སྐྱེ་བ། སྐྱེ་བ་དེ་ག་རེ་གསུངས་པས། ད་ལྟ་ཤེས་པ་དང་པོ་དེ་མྱོང་བ་ལ་ཤེས་པ་གཉིས་པ་དེ་བཞག་དགོས་འདུག་ཤེས་པ་གཉིས་པ་དེ་མྱོང་བ་བཞག་པ་ལ་གསུམ་པ་དེ་བཞག་དགོས་འདུག་གསུམ་པ་མྱོང་བ་བཞག་པ་ལ་བཞི་པ་བཞག་དགོས་འདུག་དེ་ཡིན་ཙང་དེ་ཁོ་རང་མཛུབ་གུ་བཙུགས་ས་མེད་པ་མཐའ་མེད་པ་ཆགས་ཀྱི་འདུག་གསུངས་རེད་བ། ལགས་རེད། དེ་ཡིན་ཙང་ཤེས་པ་དང་པོ་མྱོང་བ་དེ་གཉིས་པས་འགྲུབ་རེད་བ། རེད། གཉིས་པ་དེ་བཞག་མ་ཐུབ་ན་དང་པོ་དེ་མྱོང་བ་བཞག་ཐུབ་ཀྱི་ཡོད་མ་རེད་བ། རེད། གཉིས་པ་མྱོང་བ་དེ་བཞག་པ་ལ་གསུམ་པ་གིས་བཞག་པ་རེད་བ། གསུམ་པས་འགྲུབ་རེད་བ། ཨོ་ཁེ། དེ་འགྲིག་གི་འདུག་དེ་ནང་བཞིན་ད་ལྟའི་གི་རྣམ་རྒྱལ་ལགས་ཀྱི་སྐྱེ་བ་དེ་སྐྱེ་བ་སྔ་མའི་གི་འགྲུབ་རེད་དམ་མ་རེད། རེད་རེད། རེད། དེ་ཚེ་སྐྱེ་བ་སྔ་མ་དེ་མ་འགྲུབ་པ་ལ་སྐྱེ་བ་ད་ལྟ་དེ་བཞག་ཐུབ་ཀྱི་མ་རེད་བ། རེད་རེད། ཨ་ནི་སྐྱེ་བ་སྔ་མ་དེ་བཞག་པ་ལ་དེའི་སྔོན་སྐྱེ་བ་བཞག་དགོས་རེད་བ། རེད་རེད། ཨ་ནི་ཐུག་མེད་རེད་དོ། དེ་ཐུག་མེད་རེད་ན་རྣམ་རྒྱལ་ལགས་ཀྱི་སྐྱེ་བ་སྔ་ཕྱི་བཞག་ཐུབ་ད་ལྟ་དེ་ལ་འདི་གསུང་གི་ཡོད་མ་རེད་པས། ཡང་ད་ལྟ་དེ་ལ་ཡང་ཐུག་མེད་གསུང་ཡས་ཡོད་རེད་བ། ཤེས་པ་གཞན་ཞིག་ལབ་དུས་སྒང་ལ་ཤེས་པ་དེ་ཨ་ནི་རང་གི་མཚན་ཉིད་གྲུབ་པ་ཅིག་བཞག་གི་ཡོད་མ་རེད་པས། དེ་ད་ཁྱད་པར་མི་འདུག་དེ་སེམས་ཙམ་པའི་གི་ དོན་གཞན་ཞིག་དོན་གཞན་ཞིག་གསུང་དུས་སྒང་ལ་རེད་བ། ཤེས་པ་གང་དེ་དང་འབྲེལ་བ་མེད་པ་ཅིག་གསུང་གི་ཡོད་མ་རེད་པས། འབྲེལ་བ་མེད་པ་མ་རེད་བ། ད་དེ་ལ་སྐྱེ་བ་སྔ་ཕྱི་ལ་མ་རེད། སྐྱེ་བ་སྔ་ཕྱི་ལ་ཡང་ཁོ་རྒྱུན་འདི་མཐུད་དགོས་ཀྱི་ཡོད་རེད་བ། རྣམ་རྒྱལ་ལགས་སེམས་ཙམ་པའི་ལུགས་ལ་རང་གི་མཚན་ཉིད་ཀྱིས་གྲུབ་པ་ཡིན་ན་འབྲེལ་བ་མེད་པ་མ་རེད་བ། ཁས་ལེན་གྱི་མ་རེད་བ། རྒྱུ་དང་འབྲས་བུ་རང་གི་མཚན་ཉིད་ཀྱིས་གྲུབ་རེད་ལབ་ཀྱི་རེད། ཡིན་ན་འབྲས་བུ་དེ་རྒྱུ་ལ་ལྟོས་ལབ་ཀྱི་རེད་བ། ཨོ་འདི་ད་འདི་ཁོ་རང་ཚོ་ནོར་འཁྲུལ་རེད་བ། འདི་ཁོ་ཚོ་ནོར་འཁྲུལ་མ་རེད་པས། འདི་ནོར་འཁྲུལ་དེ་སྐད་ཆ་ཁག་ཁག་རེད་བ། སེམས་ཙམ་པའི་གི་འདི། ཡ་ཡ་ད་འདི་ངས་རབ་དགའ་ལ་བཤད་མ་སོང་། དཀོན་མཆོག་དགོངས་འགལ་མེད་པ་ཞུ། མ་རེད་མ་རེད། འདི་ ད་འདི་ངས་བཤད་མ་སོང་། ཞུ་མི་འདུག་འདི་གནད་འགག་ཐུག་ས་དེ་འདི་རེད་བ། ད་ལྟ་ཐུག་མེད་ཐད་ལ་འདི་རེད་བ། ང་ཚོ་ཐུག་མེད་ཡིན་པ་ཙམ་གྱིས་ སྐྱོན་ཡིན་པ་ཅིག་ཁྱབ་མི་འདུག་ག་ལབ་ན་སྐྱེ་བ་སྔ་མ་དེ་ཐུག་མེད་རེད་ཤག་སྟེ། སྐྱེ་བ་སྔ་མ་ཐུག་མེད་ཡིན་པའི་རྒྱུ་མཚན་གྱིས་ཨ་ནི་ང་ཚོས་སྐྱེ་བ་ཕྱི་མ་བཞག་མ་ཐུབ་དེ་ང་ཚོས་སུ་གང་ལབ་ཀྱི་མ་རེད་བ། སྐྱོན་ལ་ལྟ་གི་མ་རེད་བ། དེ་ང་ཚོས་ཁས་ལེན་བྱེད་ཀྱི་རེད་བ། སྐྱེ་བ་ཐུག་མེད་རེད་ལབ་ཀྱི་རེད་བ། ཐོག་མེད་མཐའ་མེད་ལབ་ཀྱི་རེད་བ། ཡིན་ན་ད་ལྟ་མྱོང་བ་དེ་ལ་བཞག་ཡོང་དུས། མྱོང་བ་དེ་ཐུག་མེད་དུ་ད་ལྟ་མྱོང་བའི་གི་རྒྱུན་ལབ་དགོས་རེད་ད། སྐད་ཅིག་དང་པོ་གཉིས་པ་གསུམ་པ་དེ་ཐུག་མེད་དུ་སོང་ན། སྐྱོན་ཡོད་རེད། ག་ལབ་ན་སྐྱེ་བ་དང་པོ་སྐྱེ་བ་མ་ལ་ད་ང་ཡང་འཁྲུག་འཁྲུག་བྱེད། སྔོ་འཛིན་དང་པོ་གི་མྱོང་བ་བཞག་ཐུབ་ཀྱི་མི་འདུག་ལབ་རེད་བ། ད་དེ་ཡིན་ཙང་ང་ཚོས་ཨ་ལེ་སྔོན་ལ་དེ་ལ་སྔོ་འཛིན་དང་པོ་གི་མྱོང་བ་བཞག་མ་ཐུབ་ཡས་དེ་ཐུག་མེད་དུ་ཐལ་བའི་རྒྱུ་མཚན་གྱིས་སྔོ་འཛིན་དང་པོ་གི་མྱོང་བ་བཞག་མ་ཐུབ་ཡས་དེ། སྐྱེ་བ་སྔ་ཕྱི་ལ་བལྟས་པ་ཡིན་ན་སྐྱེ་བ་སྔ་མ་ལ་ཐུག་མ་བཞག་ཐུབ་ཀྱི་མེད་པའི་རྒྱུ་མཚན་གྱིས་སྐྱེ་བ་ད་ལྟ་དེ་བཞག་མ་ཐུབ་པའི་སྐྱོན་མེད་སྟངས་དེ་ང་ཚོ་ར་འཕྲོད་དགོས་རེད་བ། འདི་གཉིས་དབྱེ་བ་ཕྱེ་མ་ཐུབ་ན་ཨ་ནི། ཐུག་མེད་དུ་ཐལ་ལ་དེ་ཕལ་ཆེར་གོ་བ་དེ་ཡང་གསལ་བོ་ད་ག་ལ་ཡང་དག་པ་ཆགས་ཡ་ལ་ཡང་དཀའ་ངལ་ཡོད་ཟེར་བ། ཡིན་ན་ད་ཨ་ལེ་སྔོན་ལ་རེད་བ། ད་དེའི་སྐད་ཆ་རྙོག་དྲ་ཚ་བོ་དེ་ཏོག་ཙམ་ཕར་བཞག་ནས་རེད་བ། རིམ་པ་དང་པོའི་དབང་དུ་བཏང་བ་ཡིན་ན། དེ་འདྲའི་གི་ཐུག་མེད་དུ་ཐལ་བ་ད་གིན་ཀརྨ་ལགས་གསུངས་པ་ནང་བཞིན་དེ་འདྲའི་གི་ཐུག་མེད་ཡིན་པ་ཡིན་ན། གལ་སྲིད། སྐྱེ་བ་སྐད་ཅིག་དང་པོ་དེ་རེད་བ། སྔོ་འཛིན་སྐད་ཅིག་དང་པོ་དེ་གཉིས་པས་མྱོང་། གཉིས་པ་དེ་གསུམ་པས་མྱོང་། གསུམ་པས་བཞི་པ་མྱོང་བྱས་ཏེ་བཞི་པ་ལྔ་པ་དྲུག་པ་བྱས་པས་ཐུག་མེད་དུ་སོང་པ་ཡིན་ན། སྐྱོན་ག་ཡོད་རེད་ལབ་ན། ད་དེ་སྐྱོན་ག་འདྲ། ད་དེ་ག་འདྲ་བྱས་ནས་སྐྱོན་གསུང་གི་ཡོད་མེད་དེ་ང་ཚོས་དྲི་བ་གཉིས་པ་ཅིག་ཡིན་ན། དྲི་བ་ཨ་ལེ་སྔོན་ལ་གཞུང་ནས་གང་གསུངས་པ་དེ་ང་ཚོའི་བློ་ལ་ཤར་ཐུབ་པ་བྱེད་དགོས་རེད་བ། དེ་ཡིན་ཙང་དེ་འདྲའི་གི་ཐུག་མེད་དུ་སོང་ན་གསུངས་འདུག་བ། ད་ལྟ་དེ་གཤམ་དེ་ལ། དེ་ང་ཚོའི་བློ་ལ་ཤར་ཐུབ་ན་ཡག་པོ་ཡོད་ས་རེད། ཐུག་མེད་དུ་སོང་ན། སྔོ་འཛིན་དང་པོ་ལ་མྱོང་བ་གྲུབ་ཐུབ་ཀྱི་མ་རེད། མྱོང་བ་མི་འགྲུབ་པའི་སྐྱོན་ཡོད་ཟེར་བ། ད་དེ་ག་ཅི་ནས་ཡིན་མིན་དེ་རྗེས་ལ་ཡིན་ཟེར་བ། ཨ་ལེ་སྔོན་ལ་ཐུག་མེད་དུ་སོང་ན་སྔོ་འཛིན་དང་པོ་ལ་མྱོང་བ་བཞག་ཐུབ་ཀྱི་མི་འདུག་སྔོ་འཛིན་དང་པོ་ལ་མྱོང་བ་བཞག་མ་ཐུབ་ན་གྲུབ་མི་ཐུབ་ན། ཨ་ནི་ཀརྨ་ལགས་ཀྱིས་གསུངས་པ་ནང་བཞིན་དུས་ཕྱིས་སུ་དྲན་པ་བཞག་ཐུབ་ཀྱི་མ་རེད། ག་ལབ་ན་སྔར་མ་མྱོང་བ་ཅིག་ཕྱིས་སུ་དྲན་པ་སྲིད་ཀྱི་མ་རེད་བ་ཟེར་བྱས། དེ་ཡིན་ཙང་སྐྱོན་དུ་འགྲོ་སྟངས་དེ་ཡིན་ས་རེད། རེད་བ། ཐུག་མེད་དུ་སོང་ན་སྔོ་འཛིན་ལ་མྱོང་བ་བཞག་མ་ཐུབ། སྔོ་འཛིན་དང་པོ་ལ་མྱོང་བ་བཞག་མ་ཐུབ། མྱོང་བ་བཞག་མ་ཐུབ་ན་ཕྱིས་སུ་དྲན་པ་བཞག་ཐུབ་ཀྱི་མ་རེད་ལབ་བྱས་ད་སྐྱོན་འགྲོ་སྟངས་འདི་རེད་བ། འདི་ཙམ་གྱིས་ཨ་ནི་རྣམ་པ་ལྷན་རྒྱས་ཚོ་བློ་ལ་ཤར་ཐུབ་པ་ཡིན་ན་ངས་ཕལ་ཆེར་ཡག་པོ་ཡོད་དྲན་གྱི་འདུག་རེད་བ། ད་ཐུག་མེད་དུ་སོང་ན་སྔོ་འཛིན་དང་པོ་ལ་མྱོང་བ་བཞག་མ་ཐུབ་པའི་རྒྱུ་མཚན་ག་རེ་ལབ་ད་དྲི་བ་ཏོག་ཙམ་རྙོག་འགྲོ་རེད་བ། དེ་ཡང་ང་ཚོས་ཡང་ལན་ཅིག་ཏུ་ཐེག་རེད། དཔེར་ན་ད་གིན་རྣམ་རྒྱལ་ལགས་གསུངས་རེད་བ། ཨ་ནི་གཉིས་པ་དེ་མྱོང་བ་ཅིག་གཉིས་པ་མྱོང་བ་གྲུབ་མ་ཐུབ་ན་དང་པོ་བཞག་ཐུབ་མ་རེད། གཉིས་པ་དེ་མྱོང་བ་གྲུབ་པ་ལ་གསུམ་པ་དེ་བཞག་པ་རེད། གསུམ་པ་དེ་ལ་བཞི་པ་དེ་བཞག་དགོས་འདུག་དེ་འདྲ་ལབ་ན། ཕྱི་མ་ཕྱི་མ་སྔོན་ལ་མ་གྲུབ་པ་ལ་སྔ་མ་སྔ་མ་བཞག་ཐུབ་ཀྱི་མི་འདུག་ལབ་པ་ཡིན་ན་ཕྱི་མ་ལ་མཐའ་མི་འདུག་བ། ཕྱི་མ་ལ་མཐའ་མེད་ཙང་ཨ་ནི། ཕྱི་མ་མཐའ་ད་ཕལ་ཆེར་མཐའ་ཐུག་ས་ཅིག་ཡོད་མ་རེད་བ། ཕྱི་མ་མཐའ་ཐུག་ས་ཅིག་མེད་ན་ཨ་ནི་སྔོ་འཛིན་དང་པོ་དེ་མྱོང་བ་གྲུབ་ས་མི་འདུག་བ་ལབ་རེད་བ། འདི་གིས་ཨ་ནི་ཐུག་མེད་དུ་སོང་ན་སྔོ་འཛིན་དང་པོ་ལ་མྱོང་བ་གྲུབ་ཐུབ་ཀྱི་མི་འདུག་ལབ་ཅིག་ཡང་གོ་བ་རགས་པ་ཆགས་ཀྱི་འདུག་བ། ད་དེ་ད་ག་རང་ལ་ཡང་ཅིག་འདོད་བློ་ཁེངས་པ་ཡིན་ན་ཨ་ནི་ད། ད་གལ་སྲིད་ད་ག་རང་གོ་བ་ཆགས་ཀྱི་ཡོད་ན། ཨ་ནི་སྐྱེ་བ་སྔ་ཕྱི་ལ་ཡང་ཅིག་སྐྱེ་བ་ཕྱི་མ་ཕྱི་མ་དེ་སྔ་མ་སྔ་མ་ལ་ལྟོས་པ་དེ། དེའི་རྒྱུ་མཚན་དུ་བྱས་ཅིག་སྔ་མ་སྔ་མ་མ་གྲུབ་པ་ལ་ཕྱི་མ་བཞག་མ་ཐུབ་ཡས་ལ་ཅིག་ཡང་ཐུག་མེད་ཀྱི་རྒྱུ་མཚན་དེ་རིགས་པ་གཅིག་མཚུངས་བཏང་བ་ཡིན་ན། ཨ་ནི་སྐྱེ་བ་སྔ་ཕྱི་ལ་དེ། ད་ལྟ་ཐུག་མེད་དུ་ཐལ་བ་དེ་སྐྱོན་འགྲོ་གི་མ་རེད། ད་ལྟ་མྱོང་བ་ལ་ཨ་ནི་ཐུག་མེད་དུ་ཐལ་བའི་སྐྱོན་དེ་ཡོད་རེད་ལ་ཅིག་ཡང་དབྱེ་བ་ཕྱེ་ཤེས་དགོས་རེད་བ། ཨོ་དེ་ད་རིམ་པ་གསུམ་པའི་དབང་དུ་འགྲོ་རེད་བ་ད། དེ་འདྲའི་ཕྱིར་ནས་དགོངས་པ་བཞེས་དགོས་མེད་ན། རིམ་པ་དང་པོ་དེ་གཞུང་ནས་གང་གསུངས་པ་དེ་ད་ག་རང་བྱེད་རེད་བ། ཐུག་མེད་དུ་སོང་ན་སྔོ་འཛིན་དང་པོ་ལ་མྱོང་བ་བཞག་ཐུབ་ཀྱི་མ་རེད། མྱོང་བ་བཞག་མ་ཐུབ་ན་དུས་ཕྱིས་སུ་དྲན་པ་བཞག་ཐུབ་ཀྱི་མ་རེད་བྱས་དེ་རིམ་པ་དང་པོ་བྱས། རིམ་པ་གཉིས་པ་དེ་ད་གིན་རྣམ་རྒྱལ་ལགས་གསུངས་པ་ནང་བཞིན་ཕྱི་མ་ཕྱི་མ་སྔོན་ལ་མ་གྲུབ་པ་ལ་སྔ་མ་སྔ་མ་མྱོང་བ་དེ་བཞག་ཐུབ་ཀྱི་མ་རེད། དེ་ཡིན་ཙང་ཐུག་མེད་དུ་སོང་ན། ཨ་ནི། སྔོ་འཛིན་དང་པོ་དེ་མྱོང་བ་བཞག་ཐུབ་ཀྱི་མི་འདུག་ཟེར་བྱས་ད་རིམ་པ་གཉིས་པ་བྱས། རིམ་པ་གསུམ་པ་དེ། ཨ་ནི། སྐྱེ་བ་སྔ་ཕྱི་གི་ཨ་ནི་ཐུག་མེད་ཡིན་པ་དེ་སྐྱོན་དུ་མེད་པ་དང་། མྱོང་བ་ལ་ཐུག་མེད་ཡིན་པ་དེ་སྐྱོན་ཡོད་པ་དང་སྐྱོན་ཅན་ཡིན་པ་དེ་གཉིས་དབྱེ་བ་ཕྱེ་ཤེས་པ་རེད་བ། ཕྱེ་ཤེས་པ་བྱེད་པ་རེད། དེ་རིམ་པ་གསུམ་པ་བྱས། འདི་ནས་རིམ་པ་བཞི་པ་ལྔ་པ་མང་པོ་ཡོད་ཀྱི་རེད་ད་ཡང་། རེད་བ། འདི་ངས་བཤད་མ་སོང་། དེ་འདྲའི་ཅིག་དགོངས་པ་བཞེས་ན། སེམས་ཙམ་པ་ཁོ་རང་སྤེ་དེ་འདས་མ་ད་ལྟ་བ་མ་འོངས་ནས་དེ་ད་ལྟ་བ་མ་ཤི་འདས་པ་དང་མ་འོངས་དེ་ཁོ་ཚོས་ཁས་ལེན་མ་རུང་། ཨ་ལས་ཁས་མི་ལེན་པ་རེད། ག་འདྲས་སེ་འདས་མ་འོངས་ཁས་མི་ལེན་ལབ་ན་ཡང་ཡ་མཚན་པོ་ཆགས་སོང་། དེ་མ་ད་ང་དེ་འདྲས་གོ་སོང་ངས། ད་ལྟ་བ་མ་ཤི་འདས་པ་དང་མ་འོངས་དེ། ང་ཚོས་གྲུབ་མཐའ་རིན་ཆེན་ཕྲེང་བ་གཞིར་བཞག་བྱས་ན་རེད་བ། ད་ཕལ་ཆེར་མདོ་སྡེ་པ་དང་སེམས་ཙམ་པ་གཅིག་པ་ཡིན་གྱི་རེད། དུས་གསུམ་དུ་དབྱེ་བ་ནང་ལོགས་ནས་ད་ལྟ་བ་དེ་མི་རྟག་པ་ཡིན། འདས་མ་འོངས་གཉིས་དེ་རྟག་པ་ཡིན་གསུངས་རེད་བ། རྟག་པ་ཡིན། ཨོ་ཨ་ནི་རྟག་པ་ལབ་ན་མེད་པ་མ་རེད་བ། རྟག་པ་ཡོད་པ་རེད་བ། ཡོད་པ་རེད་པ། ཡིན་ནའི་ཁོ་ལ་ཡང་ང་རྒྱུ་འབྲས་རིགས་མ་རེད་པ། རྒྱུ་འབྲས་མ་རེད་ན། རེད་རེད་རེད་རེད། ཁོ་རང་རྟག་པ་ཡིན་ཙང་ཁོ་རང་རྒྱུ་འབྲས་རུང་མ་རེད་སོང་། དེ་ཡིན་དུས་ཁོ་ཚོ་འདས་པ་འདི་ད་ལྟ་བ་འདི་འདི་རེད་པ། ད་མི་རྟག་པ་བྱེད། ཨ་ནི་གཞན་དག་ཚོ་ཕ་གི་རྟག་པ་རེད། གཞན་པ་འདས་མ་འོངས་གཉིས་དེ་རྟག་པ་ཡིན། འདི་རྒན་ལགས། འདི་དེ་ད་ལྟ་སེམས་ཙམ་པ་དེ་ལ་འབྲེལ་བ་གང་ཡང་མ་རེད། ཨ་ལས་འདི་དེ་ལ་འབྲེལ་བ་ཡོད་དམ་མེད། ཨོ་ག་འདྲས། དེ་གལ་སྲིད་ཁོང་ཚོ་དེ་ད་ལྟ་བ་འདི་ཕ་གིའི་མི་རྟག་པ་བཤད་ན་ཨ་ནི་འདས་པ་དང་མ་འོངས་འདི་རྟག་པ་ཡིན་ན་ཨ་ནི་ཁོང་ཚོ་དེ་ད་ལྟ་ཁོ་རང་སེམས་དེ་རང་གི་མཚན་ཉིད་གྲུབ་པ་ཁས་ལེན་དགོས་དེ་ཡང་གང་ཞིག་ག་འདྲ་ཆགས་ཀྱི་ལ། ཨ་ལས་འདི་རང་གི་མཚན་ཉིད་གྲུབ་པ་དེ་ཁས་ལེན་ཆོག་གི་རེད་བ། ད་ཁོ་ཚོས་ག་རེ་ཞུ་དགོས་རེད། ཡང་ད་འདི་ང་ཚོས་ཏོག་ཙམ་གཟབ་གཟབ་བྱེད་དགོས། ག་ལབ་ན་ཡང་ཁོ་རང་ཚོ་གི་རང་མཚན་ཉིད་གྲུབ་པ་ལབ་ཡ་དང་མདོ་སྡེ་པའི་རང་མཚན་ཉིད་གྲུབ་པ་ལབ་ཡ་ཏོག་ཙམ་འདྲ་གི་མ་རེད་བ། ཨ་ནི་དབུ་མ་ཐལ་འགྱུར་བའི་གི་རང་མཚན་ཉིད་གྲུབ་པ་ལབ་ཡ་དེ་དེ་བས་ཀྱང་འདྲ་གི་མ་རེད་བ། དབུ་མ་ཐལ་འགྱུར་བའི་རང་མཚན་ཉིད་གྲུབ་པ་དང་རང་ངོས་ནས་གྲུབ་པ་རང་བཞིན་གྱིས་གྲུབ་པ་ཚང་མ་གཅིག་པ་ཡིན་གསུངས་རེད་བ། དེ་དེ་དེའི་ཁྱད་པར་ཡོད་པ་བྱས། ད་གང་ལྟར་ཡང་ནི་ག་རེ་ཞུ་དགོས་རེད། ད་དེ་འདས་མ་འོངས་གཉིས་དེ་རྟག་པ་ཡིན། ད་ལྟ་བ་ཙམ་མི་རྟག་པ་ཡིན་ལབ་རེད་བ། དེ་ལབ་པ་ཡིན་ན་སྐྱོན་ག་རེ་འདུག་དེ་ད་ལྟ་འདི་དང་འབྲེལ་བ་ཡོད་གསུངས་རེད་བ། ཞོགས་འདྲ་ཞུ་ལེ། འོ་འབྲེལ་བ། གལ་སྲིད་འོ་དེ་མ་བསྡད་འདུག་དེ། དེ་གཅིག་མི་རྟག་པ་བཞག་ན་དེ་གི་ཡང་ཨ་ལས་ཨ་ནི་དེ་ཨ་ནི་ཆོས་ལ་ཏོ་ཞུ་ལ་ད་ལྟ་དཔེ་བྱས་ན་སྐྱེ་བ་སྔ་ཕྱི་ལ་བཞག་ཆོག་རེད་བ། ཨ་ནི་སྐྱེ་བ་སྔ་མ་དེ་ད་ད་ལྟ་ཞིག་ཚར་བ། ཞིག་ཚར་བ། འདི་སྐྱེ་བ་སྔ་མ་དེ་ཨ་ནི་རྟག་པ་རེད་བ། སྐྱེ་བ་སྔ་མ་རྟག་པ་རེད། སྐྱེ་བ་སྔ་མ་དེ་སྐྱེ་བ་སྔ་མ་རྟག་པ་མ་ལ་ད། སྐྱེ་བ་སྔ་མ་ཞིག་པ་དེ་རྟག་པ་རེད་བ། སྐྱེ་བ་སྔ་མ་དེ་ཤེས་པ་ལ་བརྟེན་ནས་བཞག་པ་རེད། ཤེས་པ་ཁོ་རང་མི་རྟག་པ་རེད། སྐྱེ་བ་སྔ་མ་འདས་པ་དེ་རྟག་པ་རེད་བ། འདས་པ་དེ་རྟག་པ་རེད། དེ། ཁོ་རང་བྱུང་ཚར་བའི་དུས་ཕྱི་མ་དེ་ལ་ཁོ་རང་ཞིག་པ་དེ་ཨ་ནི་ཁོ་རང་གི་འདས་པའི་མཚན་ཉིད་རེད་བ། འདས་པའི་གི་མཚན་ཉིད་རེད་བ། ད་ལྟ་ང་ད་མཚན་ཉིད་དེ་ཇི་མ་ཇི་བཞིན་ང་དྲན་གྱི་མི་འདུག་དེ་ཡིན་ན་ད་ལྟ་གྲུབ་མཐའ་རིན་ཆེན་ཕྲེང་བ་ནང་འདི་འདྲ་ཅིག་བཀོད་ཡོད་བ། རང་བྱུང་བའི་དུས་ཕྱི་མ་ལ་ཨ་ནི་རང་བྱུང་བའི་སྐད་ཅིག་ཕྱི་མ་ལ་འཇིག་པ་དེ་ཨ་ནི་འདས་པའི་མཚན་ཉིད་རེད། དེ་དེ་འདྲ་ཞིག་མ་རེད། ད་གང་ལྟར་ཡིན་ནའི་འདས་པ་ལབ་ན་དུས་སྐད་ཅིག་གཉིས་པ་དེ་ལ་ཁོ་རང་ཞིག་པའི་ཆ་དེ་རེད་བ། དེ་ལ་འདས་པ་ལབ་དགོས་རེད་བ། ཨ་ནི་མ་འོངས་པ་ལབ་ན་ཁོ་རང་ད་ལྟ་སྐད་ཅིག་ད་ལྟ་ཁོ་རང་མ་སྐྱེས་པའི་གི་སྐད་ཅིག་སྔོན་གྱི་ཨ་ནི་ཁོ་རང་བྱུང་བའི་གི་སྐད་ཅིག་གཅིག་སྔོན་གྱི་ཁོ་རང་མ་སྐྱེས་པའི་ཆ་དེ་ལ་མ་འོངས་པ་ལབ་དགོས་རེད་བ། ད་ལྟ་བ་ལབ་ན་ད་དེ་གཉིས་གང་རུང་མ་ཡིན་པའི་ད་ད་ལྟ་རེད་བ། ད་ལྟ་ཁོ་རང་ཡོད་པ་དེ་རེད་བ། རྫས་སུ་གྲུབ་པ་དེ། དེ་ལྟ་ན་ནི་ཕལ་ཆེར་དེ་ད་ལྟ་མྱོང་བ་དེ་ལ་སྦྱར་བ་ནང་བཞིན་སྐད་ཅིག་དང་པོ་དེ་དང་གཉིས་པ་གསུམ་པ་དེ་འདྲ་ཅིག་གཅིག་འདས་པ་རེད་གཅིག་མ་འོངས་དེ་འདྲ་སྦྱར་བ་ནང་བཞིན་ཨ་ནི་ཕལ་ཆེར་སྐྱེ་བ་སྔ་མ་ལ་སྦྱར་ཆོག་མི་འདུག་དེ་ཡང་ཁྱད་པར་ཡོད་ན། ཨ་ནི་དེ་ད་ལྟ་དེ་རྟག་པ་དང་མི་རྟག་པ་ཞེས་མི་རྟག་པ་དེ་ལ་དབྱེ་བ་ཕྱེ་ནས་ཨ་ནི། དེ་གཟུགས་ཤེས་པ་ལྡན་མིན་འདུ་བྱེད་དེ་མི་རྟག་པར་གསུངས་པ། ལྡན་མིན་འདུ་བྱེད་དེ་ལ་ཨ་ནི། ད་དུས་དེ་ཨ་ནི་འདི་བཞག་འདུག་མི་རྟག་པ། དུས་དེ་ལྡན་མིན་འདུ་བྱེད་ཡིན། མི་རྟག་པ་ཡིན་ལའོ། འདི་ལ་འདི་ཨ་ནི་ད་དེ་སྐྱེ་བ་སྔ་ཕྱི་ལས་དེ་དུས་ལ་བརྟེན་ནས་བཞག་ཨ་ལས། ད་ཡང་འདས་མ་འོངས་རྟག་པ་ཡིན་ན་དུས་དེ་མི་རྟག་པ་བཞག་གི་འདུག་ཟེར་བས། ད་དེ་ཡང་དོགས་གཅོད་ཉོ་ར་ཟེར་རེད། འདས་མ་འོངས་རྟག་པ་ཡིན་ན་དུས་དེ་མི་རྟག་པ་ག་འདྲ་ཆགས་རེད་གསུངས་ར། ཨ་ལས་དེ་ཡང་ད་ལྟ་ང་ཚོ་དུས་བསམ་བཏང་ཡ་ད། རེད་རེད་རེད། དེ་བསམ་བཏང་དགོས་ཡ་ཅིག་རེད་གཞན་ལན། ད་རང་ཐད་ཀར་རྒྱག་ཁག་པོ་འདུག་ཡིན་ན་ད་ལྟ་ང་ཚོས་ཀྱི་འདས་མ་འོངས་ལབ་ཡ་དེ་དགོངས་པ་བཞེས་མེད་ན་དཔེ་བྱས་ན། ག་རེ་ཞུ་དགོས་རེད། ད་དཔེ་བྱས་ན་དུས་ལབ་དུས་རེད་བ། དུས་དེ་འདས་པ་ནས་དཔེ་བྱས་ན། ད་འདི་འདྲ་བོ་རེད་བ། དཔེ་བྱས་ན་ག་རེ་ཞུ་དགོས་རེད། ད་བུམ་པ་ལ་སྦྱར་བ་ན་ཁ་སང་བུམ་པ་དང་དེ་རིང་བུམ་པ་དང་ཨ་ནི་སང་ཉིན་བུམ་པ་ལབ་པ་ཡིན་ན། ཁོ་རང་ཁོ་རང་གི་གནས་སྐབས་ཐད་ཀར་ཁོ་རང་ཡོད་པའི་དུས་ཚོད་དེ་ལ་ཁོ་རང་མི་རྟག་པ་རེད་བ། ཁོ་རང་སྐད་ཅིག་སྐྱེས་པ་དང་གཅིག་པ་ད་ཁོ་རང་ད་རང་སྐད་ཅིག་གཅིག་ནང་ལ་ཁོ་རང་སྐྱེས་འཇིག་འགྲོ་གི་རེད་བ། འདིའི་དབང་དུ་བཏང་ན་ནི་ཁ་སང་གི་བུམ་པ་ལ་དེ་རིང་བུམ་པ་ལ་འདི་ཁོ་རང་ཁོ་རང་གནས་སྐབས་གནས་སྐབས་མི་རྟག་པ་བཞག་ཡ་ཡོད་པ་འདྲ་ཞིག་རེད་དོ། ཨ་ནི་དུས་ལབ་ཡ་དེ་ད་དཔེར་བྱས་ན་ཁོ་རང་ཡན་གར་བ་མ་ཡིན་པ་བྱས། ད་ཡན་གར་ལ་ལོགས་སུ་མ་ཡིན་པ་བྱས། དཔེར་བྱས་ན་བུམ་པ་ལ་ལྟོས་བྱས་དུས་བཞག་གི་རེད་བ། བུམ་པ་ཁ་སང་ད་སྐད་ཅིག་དང་པོའི་བུམ་པ། སྐད་ཅིག་གཉིས་པའི་བུམ་པ། གསུམ་པའི་བུམ་པ་ལབ་དུས། བུམ་པ་ཇི་ལྟར་བུམ་པ་དེ་འཇིག་པ་ནང་བཞིན་སྐད་ཅིག་དེ་གཅིག་ནས་གཉིས་པ་ལ་འཕོ། གཉིས་ལས་གསུམ་པ་ལ་འཕོ། བུམ་པ་ལ་ལྟོས་བཞག་མ་གཏོགས་ཁོ་རང་ལོགས་སུ་མེད་པ་བྱས། ཡིན་ན་བུམ་པ་སྐད་ཅིག་དང་པོ་བུམ་པ་སྐད་ཅིག་གཉིས་པ་ལ་ད་རང་ནས་ཡང་དུས་ཀྱི་གོ་ཡ་དོ། ར་དེ་ཡིན་ཙང་བུམ་པ་དེ་མི་རྟག་པ་རེད། ག་ལ་ན་བུམ་པ་སྐད་ཅིག་དང་པོ་དེ་གཉིས་པ་ལ་འགྱུར། གཉིས་པ་དེ་གསུམ་པ་ལ་འགྱུར་བ་ནང་བཞིན། དུས་དེ་མི་རྟག་པ་རེད། ག་ལ་ན། ཉི་མ་གཅིག་ལ་ཡིན་དུས་ཨ་ནི། ཆུ་ཚོད་24། ཆུ་ཚོད་24དེ་སྐར་མ་60། སྐར་མ་60དེ་སྐར་ཆ་60། དེ་འདྲའི་ཕྱིན་བགོས་ཡོང་དུས་ནི་སྐད་ཅིག་ལ་མར་བབས་ཡོང་དུས་སྐད་ཅིག་གཅིག་དེ་གཉིས་པ་ལ་འགྱུར། གཉིས་པ་གསུམ་པ་འགྱུར། དེ་ཡིན་ཙང་དུས་ཚོད་ལ་ཡ་དེ་ཡང་བུམ་པ་དེ་འཇིག་པ་ནང་བཞིན་དུས་ཚོད་དེ་ཁོ་རང་ཁོ་རང་འཕོ་འགྱུར་འགྲོ་གི་འདུག་འགྱུར་བ་འགྲོ་གི་འདུག་དེ་འདྲའི་ཅིག་བཞག་གི་མེད་ན། ད་འདི་ང་ཚོ་ད་ལྟ་གི་སྐད་ཆ་དེ་ནས་ཡང་ག་ལ་ག་ཙམ་ཅིག་འཕྲོས་བྱས་ཡང་ཏོག་ཙམ་ཐག་རིང་པོ་འདྲ་ཅིག་སླེབས་རེད། ད་ལའང་འདི་ད་ལྟ་ཀརྨ་ལགས་དང་ད་ལྟ་ཨ་ཅག་ཟླ་བ་སྐལ་བཟང་ལགས་ཀྱིས་དང་པོ་སེམས་ཙམ་པའི་ལུགས་དང་པོ་ཁོ་རང་ལ་ད་འདི་ཅིག་འདུག་ཨ། གལ་སྲིད་བུམ་པ་འདྲ་བོ་ཅིག་ཕྱི་རོལ་དོན་ཁོ་རང་མེད་པ་ཡིན་ན་རོ། ཕྱི་རོལ་ཁོ་རང་མེད་པ་ཡིན་ན། ནི་འདི་ཁོ་རང་གི་ད་ག་ལབ་དགོས་རེད། བསམ་བློ་བཏང་སྟངས་ཀྱི་རྗེས་ཀྱི་བསམ་བློ་བཏང་སྟངས་དེ་ཡོང་ཡ་ཁག་པོ་འདྲ་བོ་ཅིག་ཆགས་ཀྱི་འདུག་ལབ་ནི། དེ་ཡིན་དུས་ང་ཚོ་ཐེངས་གཅིག་ཡང་ད་སེམས་ཙམ་པའི་མཚན་ཉིད་གསུམ་དེ་ཅིག་ཐེ་ཐུབ་ན་རེད་བ། དུས་ཚོད་ད་རྗེས་མ་ཕན་ནོ། ལགས་སོ། སེམས་ཙམ་པའི་གི་མཚན་ཉིད་གསུམ་དེ་དཀའ་ངལ་ག་རེ་ཤར་ལབ་ན་རེད་བ། ནི་ཁོ་ཕྱི་དོན་ཡོད་མ་རེད་ལབ་ན་ཨ་ནི་ཁོ་ནཱ་ཧི་ལི་ཛམ་ལབ་པ་རེད་བས། དེ་ནང་ལ་ལྷུང་གི་ཡོད་མ་རེད་བས། ག་རེ་ཟ། ཆད་ལྟ་ལ་ལྷུང་འགྲོ་གི་ཡོད་རེད་བ། ཨོ་ཆད་ལྟ་ལ་ལྷུང་འགྲོ་གི་ཡོད་རེད་བ། ཆད་ལྟ་ལ་ལྷུང་ཡ་དེ་འདྲའི་ད་ལྟ་རྗེ་རིན་པོ་ཆེ་རང་གིས་འདི་སྒང་དུ་བ་ཅག་འདི་བཀོད་ཡོད་རེད་བ། འདི་སྟོང་གཞི་ཆོས་ཅན་གྱི་གཞན་དབང་ཅིག་ཡོད་རེད། གཞན་དབང་མ་ཤར་བ་ཡིན་ན་ཨ་ནི་ཡོངས་གྲུབ་འདི་ག་འདྲས་ཤར་བ་རེད་ད། རེད་བ། རེད་རེད་རེད། སྟོང་གཞི་ཆོས་ཅན་གཞན་དབང་ཅིག་ནི་ཡོད་རེད་ཟེར་བ། དེ་མེད་པ་ཡིན་ན་ཡོངས་གྲུབ་ཀྱི་རྟེན་ཅིག་གཞན་དབང་རེད་ལབ་ནས་གསུང་གི་འདུག་བ། རེད་རེད་རེད། དེ་གཙང་མ་ཆགས་པ་ཡིན་ན་ཨ་ནི་སེམས་ཙམ་པའི་གི་ལྟ་གྲུབ་དང་རྨང་གཞི་ཁོ་རང་ཅིག་ཏིས་ཅིག་མཚན་ཉིད་གསུམ་དེ་གཙང་མ་ཆགས་པ་ཡིན་ན། ད་ལྟ་འདི་ནི་མ་ང་ཚོ་གི་སྔོ་འཛིན་མིག་ཤེས་དང་དེ་གའི་དེ་ཡང་ཏིས་གཙང་མ་ཆགས་ཀྱི་རེད་བསམ་གི་འདུག་ཡ། ཨ་ལས་ལགས་སོ། འདི་ཡག་པོ་འདུག་ཡ། དེ་རྣམ་པ་ལྷན་རྒྱས་ཚོ་མོས་མཐུན་ཡོད་ན་ང་ཚོ་རྗེས་མ་དེ་འདྲ་ཡང་ད་བགྲོ་གླེང་གི་འགོ་དེ་ལ་ནི་ད་ལྟ་ཐད་ཀར་དབུ་མ་འཇུག་པ་དེ་མ་འགྲོ་སྔོན་ནས་ནི་སེམས་ཙམ་པའི་ལུགས་ཀྱི་ཨ་ནི་གྲུབ་མཐའ་རིན་ཆེན་ཕྲེང་བ་སྦྱར་བྱས་བྱས་ན་འགྲིག་གི་རེད། འདི་ན་ཨ་ནི་ད་ལྟ་མཚན་ཉིད་གསུམ་གྱི་རྣམ་གཞག་དེ་ཡང་ང་ཚོས་བསྐྱར་སྦྱོང་འདྲ་བོ་ཅིག་རོབ་ཙམ་བྱས་ན་ཡང་ཐུགས་ཕན་གསོས་ས་རེད་གསུངས་འདུག་རྣམ་རྒྱལ་ལགས། འོ་དེ་འདྲ་བྱས་ན་འགྲིག་གི་འདུག་ལགས། ལགས་སོ། ཨ་ནི་ཕལ་ཆེར་ད་དེ་རིང་དེ་ལ་མཚམས་བཞག་པ་ཡིན་ན་ར། ག་ལ་གང་འཚམ་ཅིག་ལགས་སོ། ཡག་པོ་བྱུང་སོང་དྲན་གྱི་འདུག་ཨ་ནི་དེ་རིང་རྣམ་པ་ལྷན་རྒྱས་ཚོ་མང་པོ་ཅིག་མཉམ་ཞུགས་གནང་བྱས་འདི་ན་བགྲོ་གླེང་ག་ལ་གང་འཚམ་ཅིག་ང་ཚོ་ཡག་པོ་བྱུང་། ཨ་ནི་ཕེབས་གནང་བ་དེ་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་དེ་རིང་ད་ལྟ་མཇུག་གི་སྨོན་ལམ་དེ་འདོན་ཡིན། གངས་རི་ར་བས་བསྐོར་བའི་ཞིང་ཁམས་དེར། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཕྱིར། དགེ་བ་འདི་དག་ཐམས་ཅད་རབ་ཏུ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། སྟོང་ཉིད་ལྟ་བ་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། བདག་ཀྱང་ཚེ་རབས་ཀུན་ཏུ་འཇམ་པའི་དབྱངས། རྗེ་བཙུན་མཁྱེན་པའི་གཏེར་གྱིས་རྗེས་བཟུང་ནས། དམ་ཆོས་སྤྱི་དང་ཁྱད་པར་རྟེན་འབྱུང་དང་། སྲོག་གི་ཕྱིར་ཡང་མི་གཏོང་འཛིན་ནུས་ཤོག། སྨོན་ལམ་ལོག་པའི་དགེ་བས་བསྟན་པ་ལ། འཁུ་བའི་རྣལ་འབྱོར་གཟུགས་ཅན་མཚུངས་མེད་དེས། མཚམས་སྦྱོར་ངན་པའི་འཇུག་པ་མ་ལུས་པ། ཕྱོགས་མཚམས་བདུན་པའི་རྩད་ནས་གཅོད་གྱུར་ཅིག། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག། ལགས་སོ། རྣམ་པ་ལྷན་རྒྱས་ཚོ་ཐུགས་རྗེ་ཆེ། ཨ་ནི་སླར་ཡང་རྗེས་མ་དེ་འདྲ་མཇལ་ཡོང་། རིན་ཆེན་བཟང་མོ་ལ་འཚམས་འདྲི། ལགས་སོ། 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 ཐུགས་རྗེ་ཆེ་རབ་དགའ་ལགས། ཐུགས་རྗེ་གནང་རབ་དགའ་ལགས། ལ།